གི་མཚམས་ནས་འགོ་རྩོམ་མེད། མི་འདི་དུས་ཚོད་མང་འགོར་རྒྱུ་མེད་ཁ་རེད། ཁྱོད་ཚར་རྒྱུ་མ་རེད་གོ་ག་དེ་དང་དུ་ད་སྤྱིར་ཀུན་དེ་བྲག་དཀར་སྤྲེལ་རྫོང་གི་ད་གནས་ཡིག་ཟེར་ན་འདི་ཚིགས་བཅད་ཅན་པོ་འདི་ཅིག་མང་ཐལ་ཡ། སྤྱིར་ཀུན་ཚིག་ག་ཟིག་མང་ཐལ། སྔོན་གི་དེ་འཕྲོ་ད་འདི་ཡིག་རྙིང་ཟིག་འགོ་གི། འདི་གཞུག་ན་ཁོང་རིག་གི་རག་སོང་ཁ་འདྲ་ཟིག་ཡིན་ཐལ། ད་འདི་དག་བཅོས་ར་མང་མ་ཡིས་ད་ཆི་ཟིག་ན་བསམ་རྒྱུ་ར་ཡོད་གི། ད་ར་ཇི་མ་ཇི་བཞིན་བཞག་བཞག་ར་གི་ད་ཟིག་ཡོད་ཐལ་ཡ། འོ་དེ་ཡི་སྤྱིར་བཞག་ནོ་དེ་མོ་ཟིག་ཡིན་ཐལ། ད་གི་ད་ད་ནང་གི་ཁམས་འཕྲོ་དུ། ཤོག་གྲངས་219་གི་མགོ་ན་ཡོད་ཀ། མཐོང་བ་ཙམ་གྱིས་ཀླུ་དང་ས་བདག་སོགས། གདུག་པའི་ནད་རིགས་ཀུན་ལས་གྲོལ་བར་འགྱུར། ཁྱུང་གི་གཡས་ཕྱོགས་སངས་རྒྱས་སྟོང་སྐུ་བཞུགས། གཡོན་ཕྱོགས་འབྲི་གུང་འཇིག་རྟེན་གསུམ་མགོན་བཞུགས། དེ་ཡི་གཡས་ཕྱོགས་ཕུག་པའི་ལོགས་ངོས་སུ་ཞབས་ཀྱི་སྟེང་ནས་དཔལ་འབར་ཡར་ལ་བསྟན། དཀྱིལ་འཁོར་ཞབས་ནས་ཡར་ལ་མཇལ་བ་དང་། འོག་མིན་ཆོས་དབྱིངས་ཕོ་བྲང་ངོ་མཚར་ཆེ། ཕྱོགས་བཞི་དབུས་ལྔ་རྒྱལ་བ་རིགས་ལྔ་བཞུགས། དབུས་དང་ཕྱོགས་མཚམས་ཆེ་མཆོག་རིགས་ལྔ་བཞུགས། འདི་ལ་མཐོང་ཚུལ་སྣ་ཚོགས་འབྱུང་བར་འགྱུར། དེ་ཡི་ཕྱི་ལོགས་དངུལ་ཆུ་བྲག་ངོས་ལ། ཨོ་རྒྱན་པདྨ་འབྱུང་གནས་གསལ་བར་བཞུགས། དེ་ཡི་གཡས་ཕྱོགས་བཀའ་བརྒྱད་སྒྲོན་བའི་ཚུལ། ཆོས་འཁོར་གདུགས་དང་ཏོག་གིས་མཛེས་པ་ལ། ཞི་ཁྲོ་དམ་པ་རིགས་བརྒྱ་གསལ་བར་བཞུགས། དེ་གཡོན་ཁྲོ་བོ་བཅུ་སོགས་གསལ་བར་ཡོད། དེ་གཡོན་དཔལ་ལྡན་ལྷ་མོ་གསལ་བར་བཞུགས། ཟུར་གྱི་ཕུག་ལ་ཨོ་རྒྱན་སྒྲུབ་ཆུ་བཞུགས། འཐུང་དང་ཁྲུས་བྱས་ནད་གདོན་སྡིག་སྒྲིབ་འདག་ད་དེ་མོ་སྒྲུབ་ཆུ་ཟེར་རྒྱུ་དེང་སང་ར་ཡོད་ཡོད་ཐལ། ད་ཆི་ཟིག་དག་གོ་ནི་མི་ཤེས། འདི་ཉིད་ཕུག་ལ་གནས་སྒོ་འདག་གསུམ་གསལ། དེ་ནས་ཕྱིར་ཐོན་སྒོ་སྲུང་གཡས་གཡོན་གྱི། སྒོ་འགྲམ་ཕྱི་རིམ་རྒྱལ་ཆེན་སྡེ་བཞི་ཡོད། དེ་ཡི་ལོགས་གཅིག་གཡོན་གྱི་ལུང་བ་ལ། ཕུག་སྒོ་ཤར་ལྷོ་མཚམས་སུ་ལྟ་བ་ཡོད། དེ་ཡི་སྟེང་ནས་ཡར་ལྟོས་མཇལ་བ་ན། སྟག་སྒྲོལ་ཐིག་ལེ་བརྒྱད་ཀྱི་དཀྱིལ་འཁོར་བཞུགས། སྒོ་ངོས་གཡས་ལ་གླང་པོ་རིན་ཆེན་དང་། སྒོ་ཡི་སྟེང་ལ་ཇོ་བོ་11་བཞད། པདྨ་འབྱུང་གནས་བདུད་རྩི་འཁྱིལ་བ་དང་། རྗེ་བཙུན་མི་གཡོ་ལ་སོགས་གསལ་བར་བཞུགས། ཟུར་གྱི་ངོས་ལ་ཚེ་དཔག་མེད་མགོན་དང་། རྡོ་རྗེ་ཕག་མོ་ལ་སོགས་གསལ་བར་བཞུགས། སྒོ་ཟུར་ཡལ་གའི་ཚུལ་གྱིས་རྡོ་ལ་བརྡུངས། ལྷ་གནས་ཀུན་ཏུ་བསྒྲགས་པའི་མཇལ་དང་མཚུངས། ཟུར་ནས་གོས་གདུང་གོང་ལ་ཡར་མཇལ་ན། སྤྱན་རས་གཟིགས་དང་ཆོས་མཆོག་གསལ་བ་དང་། གཟའ་མཆོག་རཱ་ཧུ་ལ་ནི་གསལ་བར་ཡོད་ཟེར། ཕྱི་སོ་ཟིག་ག་ཅིག་སྐོར་ར་ཡེ་སོང་དུས་ད་ཟེར་ན་སྤྱན་རས་གཟིགས་ཟིག་ཡོད་ནི་རེད་ཟེར་རྒྱུ་དེ་མོ་ཅིག་མང་ང་གི་ལྟ་དགོས་ས་དེ་མོ་ཟིག་ཡོད་ཐལ། ད་སུས་ཀྱང་རིག་རྒྱུ་ནི་འདྲ་དེ་མོ་མེད་ཐལ། དེ་མོ་ཟིག་ཡིན་ཐལ། གནས་དེའི་སྒོ་རྣམས་སྐབས་ཤིག་དབྱེ་བར་འགྱུར། སྒོ་ངོས་མཐོང་ལ་མར་པ་ལོ་ཙཱ་དང་། དམ་པ་སངས་རྒྱས་ལ་སོགས་གསལ་བར་བཞུགས། སྒོ་འགྲམ་བར་མཚམས་སྟེང་ན་ཨུ་རྒྱན་གྱི་ཞབས་རྗེས་རྡོ་ཡོད། དེ་ལ་གུས་པར་མཛོད། དེ་ནས་སྲིབ་ཀྱི་ངོས་ལ་ཕུག་པ་ནི། ཞལ་གྱི་སྒོ་ཕྱོགས་བྱང་ལ་ལྟ་བ་ཡོད། དེར་སོང་མར་མེ་དཔལ་འབར་སོགས་ཁྱེར་ན། སློབ་དཔོན་པདྨ་འབྱུང་གནས་ལྷུང་བཟེད་ལ། རྒྱ་ཡིག་རང་བྱོན་མངོན་སུམ་གསལ་བར་ཡོད། བསྐལ་པ་ཡར་དར་ཁ་ཡར་བསྟན་ནས་ཡོད། དེ་འོག་བསྐལ་པ་བར་སྐབས་ཁ་བཟུར་ཡོད། ད་ལྟ་བསྐལ་པའི་སྙིགས་མར་བབས་ནས་བཞུགས། དུས་དང་བསྐལ་པའི་རྟགས་སོགས་དེ་ལས་བསྟན། དེ་ནས་སོང་དང་གཞུང་ལ་མཚོ་འཁྱིལ་ཡོད། དེ་ཡི་མཐུར་ནས་ཡར་ལ་སོང་བའི་དུས། མཁའ་འགྲོས་ཕུལ་བའི་ཚོགས་དང་མཆོད་པ་ཡོད། དེ་ཡི་མདུན་ངོས་ཨོ་རྒྱན་བཞུགས་ཁྲི་ཚུལ། དེ་ཡི་འོག་ཏུ་དཔལ་འབར་གསལ་བ་ལ། གཏེར་གྱི་སྒྲོམ་བུ་སྟེང་དུ་གཏེར་ཡིག་གསལ། དེ་ནས་ཕར་སོང་གཡོན་ཕྱོགས་ལོགས་ངོས་ལ། ཤེལ་གྱི་བྲག་ལ་གཡུ་མདོག་ཆགས་པ་ཡོད། དེ་དཀྱིལ་སྟེང་ལ་སངས་རྒྱས་སྨན་བླ་ཡིས། བཻ་ཌཱུརྱ་ཡི་ལྷུང་བཟེད་ངོས་བཞིའི་ནང་། རིན་ཆེན་སྣ་ཚོགས་སྨན་གྱིས་བཀང་ནས་ཕུལ། རིན་ཆེན་གསེར་དངུལ་སྒྲོམ་བུའི་ནང་དུ་རྫོང་། རྒྱ་ནི་རིམ་པ་བདུན་གྱིས་བཏབ་ནས་བཞུགས། རང་མཐོང་མུ་གེའི་ནད་ལས་གྲོལ་བར་འགྱུར། སྟེང་ཕྱོགས་གཡོན་ངོས་རང་བྱོན་འབུར་དོད་དང་། སངས་རྒྱས་སྨན་བླ་མཆེད་དང་གསལ་བར་བཞུགས། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླས། 404འི་ནད་ཀུན་གྲོལ་བར་བྱེད། དེ་ནས་ཡར་སོང་ཕུག་པའི་རྩེ་ངོས་ལ། ཕུག་པ་ཅུང་ཙམ་ཡོད་པ་དེར་སོང་ན། ཕྱོགས་རྣམས་ཀུན་ལ་ལྷ་ཚོགས་རང་བྱོན་བཞུགས། སྐྱེས་བུ་ལས་དག་རྣམས་ཀྱིས་མཐོང་བར་འགྱུར། ཕལ་པ་རྣམས་ཀྱིས་དེ་བཞིན་མཐོང་བར་དཀའ། དེ་ནས་ཕྱིར་ཐོན་གཡོན་གྱི་ངོས་ཕྱོགས་ལ། ཕུག་སྒོ་ཤར་ལྷོའི་མཚམས་སུ་ལྟ་བ་ཡོད། དེ་ལ་མར་མེ་དཔལ་འབར་གསལ་ཁྱེར་ན། ལམ་གྱི་གཡས་ཕྱོགས་བྲག་གི་ངོས་ལོགས་ལ། དྲག་པོའི་ཕུར་པ་ཕུར་སྲུང་16་བཞུགས། དེ་ནས་ཡར་ལ་རིམ་གྱིས་སོང་བའི་ཚེ། གཡོན་ཕྱོགས་ངོས་ལ་རྗེ་བོས་བལྟས་ན། གཙུག་ལག་ཁང་དང་གཞལ་ཡས་ཁང་གྲུབ་ལ། རྟ་བབས་སྒོ་ཁང་ཀ་བ་བཞི་སོགས་གསལ། ཆོས་འཁོར་གདུགས་དང་རྒྱལ་མཚན་གསལ་བའི་དབུས། ཐུབ་པ་གནས་བརྟན་16་ལྷུན་གྲུབ་བཞུགས། སྒོ་འགྲམ་རྒྱལ་ཆེན་སྡེ་བཞི་གསལ་བར་བཞུགས། ཕུག་ལམ་འདོད་འཇོ་བ་ཡི་ནུ་མ་ཡོད། འདོད་འཇོ་བའི་ནུ་མ་རེད་ཟེར་གྱི་དེ་མོ་ཟིག་ཡོད་ཐལ། ལུས་ཅན་རྣམས་ལ་འོ་མ་དངོས་སུ་ཡོད། འགྲོ་བ་གང་གི་ཁོངས་སུ་དེ་སོང་ན། ཚེ་འདི་འདོད་པའི་དོན་རྣམས་ཡིད་བཞིན་འགྲུབ། དེ་ཡི་ཕུག་སོང་གདོང་གསུམ་བབས་མཚམས་ན། དབྱར་གྱི་དུས་སུ་ཆུ་འཁྱིལ་ལམ་མི་ཐར། སྟོན་དང་དགུན་དུ་སོང་ན་ཐོན་ཙམ་ཡོད། དེ་ན་གནས་སྒོ་གཏེར་ཁ་འགའ་ཞིག་ཡོད། དེ་ནས་ཕྱིར་བུད་ལམ་གྱི་སྒོ་འགྲམ་ལ། ཡར་ཕྱོགས་བར་དོའི་འཕྲང་ལ་འཛུལ་བ་ན། ཕྱི་མ་བར་དོའི་དངངས་སྐྲག་ཞི་བར་འགྱུར། ཕར་ཚུར་བྲག་གི་ངོས་ལ་གནས་སྒོ་མང་ཟིག་ད་དེ་མོ་ཟེར་གྱི་ཟ་ཡོད་ཐལ། དེ་རྣམས་གཏེར་ཁ་མང་དུ་བར་དོའི་འཕྲང་དག་པོ་རེད་ཟིག་དེ་མོ་ཟ་ཡོད་ཐལ། མཇལ་བའི་སྐལ་བ་རང་རང་ལས་ཀྱིས་ཤེས། ཤར་གྱི་གནས་འདིའི་སྒོ་ལ་འོང་བའི་དུས། སྒོ་འགྲམ་གཡས་དང་གཡོན་གྱི་བྲག་རི་ལ། དར་དཀར་ཡོལ་བ་འཐེན་འདྲ་གཉིས་ཀྱི་བར། ནམ་མཁའ་མཐོང་ཙམ་ཡོད་པའི་གཡོན་ཕྱོགས་ངོས། ལྷོ་ངོས་ལུང་བ་མགོ་བྱང་བསྟན་པ་ཡོད། སོང་དང་བྲག་ཅིང་དར་ཕྱར་འདྲ་བའི་གནས། ཕུག་པ་ཁ་ནི་ལྷོ་རུ་ལྟ་བ་ཡོད། དཔལ་འབར་གསལ་བར་བྱས་ནས་མཇལ་བ་ན། རྒྱལ་བ་བྱམས་པ་ཉེ་བའི་སྲས་བརྒྱད་བཞུགས། དེ་ནས་ཕྱིར་ཐོན་ལྷོ་ཕྱོགས་ངོས་ལོགས་སུ། ལམ་ངོ་ཤེས་ཙམ་ཡོད་པ་དེར་སོང་ན། ནུབ་ཕྱོགས་བྲག་དཀར་དར་ཕྱར་ལྟ་བུ་ཡོད། དེ་ངོས་ཕུག་པ་ཁ་ཤར་ལྟ་བ་ཡོད། མར་མེ་གསལ་བར་བྱས་ནས་མཇལ་བ་ན། བདེ་བ་ཅན་གྱི་ཞིང་ཁམས་གསལ་བར་བཞུགས། དེ་ཡི་ངོས་ལ་རང་བྱོན་མང་དུ་ཡོད། དེའི་ཕྱིར་སྐོར་ལམ་ཞིག་ནས་གཡས་ངོས་ལ། མཐོ་རིས་ཐར་པའི་ཐེམ་སྐས་ཞེ་དགུ་ལ། གོམ་དོར་རེ་རེས་འཁོར་བ་རྒྱབ་ཀྱིས་ཕྱོགས། དེར་ཐོན་གཡོན་ཕྱོགས་བྲག་ངོས་སྤྱན་རས་གཟིགས། རིགས་ཀྱི་བུ་ཁྱོད་བདེ་བ་ཅན་དུ་འགྲོ། ཞེས་གསུངས་ལུང་བསྟན་མོད་ལ་གསོལ་བ་ཐོབ། རྒྱབ་ཕྱོགས་སྤང་དང་བྲག་གི་སྒོ་མཚམས་སུ། ཕུག་སྒོ་ཡོད་པ་མར་མེ་གསལ་བྱས་ན། བཅོམ་ལྡན་རྣམ་སྣང་སེམས་དཔའ་བརྒྱད་སོགས་བཞུགས། དེ་ནས་ཚུར་ཐར་ལམ་ལ་ཡོང་བའི་དུས། བྲག་ནག་འཇིགས་རུང་ཞིག་ཡོད། དེ་ཡི་སྟེང་ཨོ་རྒྱན་པདྨའི་ཞབས་རྗེས་དངོས་སུ་ཡོད། དེ་ནས་བྲག་གི་གོང་ནས་ཡར་སོང་ན། བྲག་སྟོད་མེ་ལྕེ་འབར་འདྲ་ཡོད་གཤམ་ལ། གཤིན་རྗེའི་ཕོ་དང་མོ་དང་འཇིགས་པ་ཡོད། འདྲེ་སྲིན་བསྒྲལ་བའི་རྗེས་ཤུལ་ལ་སོགས་ཡོད་ཟེར། འདི་མོ་ཟིག་ལྟ་ས་ཡོད་ད། དེ་ཡི་སྐོར་ལམ་མཐའ་ཡས་བྲག་ཕུག་གསུམ། ངན་སོང་གསུམ་གྲོལ་གདོན་སྲི་དེ་ལ་མཛད། ད་འདི་ཡ་མ་ཐར་ཁུང་ནས་ཅིག་ཟེར་གྱི་བཟོ་རྒྱུ་དེ་མཁར། དེ་ནས་ཡར་གོང་རྩེ་ལ་སོང་ཁྱེར་ནི། ཁྱད་པར་ཅན་གྱི་སྒྲུབ་གནས་མང་དུ་ཡོད། ཕུག་པའི་དབུས་ལ་ཨོ་རྒྱན་བཞུགས་པ་ལ། མཆོད་བཤམས་ཕྱག་ལྔ་སོགས་ཀྱི་རྗེས་རྣམས་ཡོད། བྲག་དམར་རིན་ཆེན་ཞལ་གཅིག་གཞལ་ཡས་ཁང་། རིགས་ལྔ་རིགས་གསུམ་དམ་པ་རིགས་བརྒྱ་བཞུགས། རང་སྣང་དག་པ་རབ་འབྱམས་གཞལ་ཡས་སུ། བཀའ་བརྒྱད་ལྷ་ཚོགས་720་བཞུགས། ཕུག་པ་གཞན་ལ་རིགས་ལྔའི་ཞིང་ཁམས་བཞུགས། ལྷ་ཚོགས་བཀོད་པ་དཔག་ཏུ་མེད་པ་བཞུགས། མགུར་མཚན་བརྒྱད་ལ་སོགས་གསལ་བར་བཞུགས། ཕྱི་ལ་རིགས་གསུམ་མགོན་པོའི་སྙིང་པོ་སོགས། རང་བྱོན་ཡི་གེ་ལ་སོགས་གསལ་བར་བཞུགས། སྒྲུབ་པ་བཀའ་བརྒྱད་དཀྱིལ་འཁོར་ཡོངས་རྫོགས་ལ། སྒྲོམ་བུ་དགུ་སྐོར་གཏེར་གནས་མང་དུ་བཞུགས། རྒྱུས་ཡོད་རྣམས་ཀྱིས་བལྟས་ནས་བླངས་གྱུར་ན། སིནྡྷུ་ར་ཞེས་བྱང་སེམས་དཀར་དམར་ཡོད། རང་རང་འདོད་པ་གང་དགོས་ལེན་རྒྱུ་ཡོད། ལོ་རྒྱུས་གསོ་རིག་བྱ་རྒྱུད་འགྲེལ་བར་གསལ། ནུབ་བྱང་མཚམས་སུ་ཐར་ལམ་འཐེན་པའི་སྐས། ལམ་གསུམ་བགྲོད་པས་སྒྲིབ་གསུམ་བྱང་བར་འགྱུར། དུས་མཐའ་མ་ལ་གཤིན་རྗེ་ཆོས་རྒྱལ་དང་། དམྱལ་བ་ཚ་གྲང་བདུད་སྲིན་སྐད་སྒྲ་སྒྲོག། བློ་གསར་སྐྱེ་བོས་བཤད་ན་གསལ་བར་ཡོད། འགྲོ་དུས་ཐལ་མ་གྱུར་པ་ཐོན་པར་བྱང་། གནས་སྒོ་གཡོན་ཕྱོགས་རི་ཟུར་ཟླ་བའི་གཤམ། སྨན་ཆུ་བདུད་རྩི་རོ་དྲུག་ནུས་ལྡན་འབབ། འཐུང་དང་ཁྲུས་བྱས་ཡོན་ཏན་17་སྟེར། ནད་གདོན་སྡིག་སྒྲིབ་འདག་པར་ཐེ་ཚོམ་མེད། དེ་ནས་རི་ཟུར་ཕྱག་རྒྱའི་ལ་སོགས་དང་། རང་བྱོན་ཡིག་འབྲུ་རང་གི་དུས་ན་གསལ། གཡས་ཀྱི་ཕྱོགས་སུ་ཆུ་བཟང་བྲག་དཀར་ཞེས། ཧོར་དཔའ་བོ་རྣམས་ཀྱི་བཞུགས་གནས་ཡིན། ལུང་བ་གཅིག་ལ་རྨ་ཆེན་འོམ་ར་དང་། ཞབས་རྗེས་གསལ་བ་མི་ཕྱུགས་ན་རིམ་གྲོ། གཡོན་གྱི་ཕྱོགས་ན་དཔལ་མོ་བྲག་ཞེས་པ། མོ་རུ་དཔའ་མོ་རྣམས་ཀྱི་བཞུགས་གནས་ཡིན། མདུན་གྱི་ཕྱོགས་སུ་ཞིང་སྐྱོང་ར་བ་ཅན། གཡོན་གྱི་ཕྱོགས་སུ་བཙུན་མོ་བྲག་དམར་མ། གཉིས་པོ་བཀའ་སྲུང་ཞིང་སྐྱོང་ཡབ་ཡུམ་ཡིན་ཞེས་འབྱུང་ལ། ཡིག་སྐྱོན་ཡིན་ནམ་དཔྱད་མི་བཟོད་པ་རེ་གཉིས་སྣང་བ་ཡང་སོར་བཞག་ཏུ་བཀོད་ཀྱང་ཟེར་གོ། ད་འདི་རེ་ནི་ཡོད་དེ། ཕྱོགས་བཞི་མཚོ་བཞི་དང་མཚམས་བཞི་ལྷ་རི་གཉན་པོ་བཞི་ནང་དུ་ཚུད་པའི་ཕྱི་སྐོར་བར་སྐོར་དཔག་ཚད་གསུམ། ནང་སྐོར་ད་ལྟའི་སྐོར་ལམ་འདི་ལ་རྒྱང་གྲགས་དྲུག་གི་དབང་དུ་བྱས་པའི་སྐོར་ཚན་དང་ཕན་ཡོན་སོགས་མང་དུ་བཤད་སྣང་ཡང་། ཚིག་ཚོགས་ལ་འཛེམས་ནས་མ་བྲིས་ཟེར་གོ། ད་འདི་བྲག་དཀར་དཔེ་རྫོང་རེད། འདི་འདྲ་གི་འདུག་དུས་ཐ་སོགས་གནས་ཁང་མ་གཏོགས་ཡོད་གི་མེད་གི། དེང་སང་བྲག་དཀར་དཔེ་རྫོང་གི་དགོན་པ་འདི་ན་ཡོད་གི་མོ་རེད་ཨ། དགོན་པ་འདི་འདེབས་ནོ་འདི་ད་ལྟ་གི་འདི་རེད། ཨ་རོ་ད་ལུང་རྟོགས་བསྟན་པའི་རྒྱལ་མཚན། ཨ་ལགས་བསེ་ཚང་ནང་ནག་ཤག་སོང་ནོ་དེ་བའི་དགེ་རྒན་དེ་རེད། དེ་བའི་རྣམ་ཐར་འདྲ་ཨ་ལགས་བསེ་ཚང་གི་གསུང་ཡོད་གི་མོ་རེད་ཨ། དེ་ག་ད་དེ་བའི་བྲིས་ནི་རེད། དེ་ག་ད་དེ་ཡི་དགོན་པ་རྫ་ནས་བཏབ་ནི་རེད། ད་འདི་གནས་བརྟན་འདི་གང་ཟིག་གི་ནས་ཡོད་ནི་དེ་མ་ཡིན་གོ། དེ་ནས་སྒོ་མེ་རྨ་ཆུ་རབ་རྒན་དང་ཉེ། བྱ་ཁྱུང་མན་དུ་ལ་མོ་ཚང་གི་འོབས་སོ་དགོན། ཁ་མང་བུ་རྒྱུད་དགོན། ཀ་མདོ་བཀྲ་ཤིས་ཆོས་རྫོང་ཟེར་གོ། ད་ཀ་མདོ་བཀྲ་ཤིས་ཆོས་རྫོང་འདི་ཀ་མདོ་གདོང་དམར་དང་འདི་གཉིས་འདྲ་གོ་ནི་ན་མི་འདྲ་ནི་ན་འདི་ས་བོ་ངོ་མི་ཤེས་གི། ད་དགེ་རྒན་སྐལ་བཟང་གི་ཤེས་ཀྱི་རེད། ཕལ་ཆེར་ས་ད་གི་རེད། ད་གི་ད་ཀ་མདོ་བཀྲ་ཤིས་ཆོས་རྫོང་འདི་ཀ་མདོ་གདོང་དམར་ཡིན་དུས་ད་སོང་ང་ན་ད་གི་ཀུན་མཁྱེན་འཇིགས་མེད་དབང་པོ་བཀག་བཞག་ས་གོ་རེད། ཨོ་དེ་མོ་ཡིན་ནི་རེད། ད་གི་ད་ཆོས་ད་གི་དེ་ནས་ད་གི་དགོངས་པ་རྫོགས་ནི་ཡིན་ནི་རེད། ཀ་མདོ་བཀྲ་ཤིས་ཆོས་རྫོང་ནི་སྔོན་གྱི་དགོན་རྙིང་ཞིག་ལ་ཀུན་མཁྱེན་བར་མ་དེ་ཉིད་ཀྱིས་འདུ་ཁང་དང་གཟིམ་ཁང་གསར་སྐྲུན་གྱི་འཛིན་བདག་མཛད་སྐབས་ཐམས་ཅད་ཀྱིས་ས་ངན་འདིར་འདི་འདྲ་ཅི་བྱེད་ཞུས་པར་ཨ་མདོ་སའི་ནང་གི་ལྷ་ས་ལྟ་བུ་འདི་ཡིན་ནོ་གསུངས་ཤིང་ཟེར་གོ། ཨོ་མང་ང་གི་ང་ན་འདི་དབང་བསྡད་དུ་བཞུགས་སོ་ཡི་ཀུན་མཁྱེན་འཇིགས་མེད་དབང་པོ། དེ་མོ་ཡིན་དུས་མང་ང་གི་ས་ངན་འདི་མོ་ཟིག་ནས་འདི་མོ་ཟིག་ད་གི་འདེབས་བདག་གིས་ཆི་ཟིག་ཡེད་རྒྱུ་ཟེར། གཟིམ་ཁང་ད་དེ་མོ་བསྐྲུན་དུས་ཐུབ་ཟིག་དུས་ཁོང་རེ་གི་ཕྱིར་ར་ཟེར། དུ་མ་ཟེར་ཟེར། ཨ་མདོ་སའི་ནང་ནས་ལྷ་ས་ལྟ་བུའི་ས་བཟང་ང་འདི་རེད་དེ་མོ་གསུངས་ཟིག་ཟེར་གོ། ཐུའུ་བཀྭན་རིན་པོ་ཆེས་རྒྱུ་མཚན་ཞུས་ཀྱང་། ཞུས་དུས་ཀྱང་འདི་ས་ཤིན་ཏུ་བཟང་། ང་ཡང་རྗེས་སོར་འདི་ནས་གཏན་སྡོད་ཅིག་བྱེད་བསམ་པ་ཡོད་ཅེས་དགོངས་གཞི་ཅན་གྱི་གསུང་ཕེབས་ཟེར། ཨོ་དེ་མོ་གི་དགོངས་གཞི་ཅན་གྱི་གསུང་ཕེབས། ཁོང་ག་ར་ད་བར་ཚིག་ས་འདི་གི་གཏན་སྡོད་ཡེད་ད་བསམ་འདི་ཡོད་ཟེར། ཨོ་དེ་མོ་གསུངས་ཟིག་ཟེར་གོ། མཐར་ང་ད་བྱ་ཁྱུང་གི་ཁྲི་ཡིན་དུས་ད་སོ་ཀ་མདོ་ཕེབས་པའི་དུ་ཡག་ཤག་སོང་ནི་རེད། ཨོ་དེ་ཅིག་རྣམ་ཐར་ད་དུ་སོང་ན་ཐུབ་པ་ད་གི་འདི་དགོངས་པ་རྫོགས་དུས་ད་སོ་རྩྭ་མཆོག་གྲོང་བ་གཤེགས་ནོ་བཞིན་དུ་ཀ་མདོ་ཕེབས་དུ་ཡག་ཤག་སོང་། ད་འདི་རྣམ་ཐར་ད་དེའི་ནང་ན་ཧོན་ད་ཡོད་ནོ་དེ་རེད། འཇིགས་མེད་དབང་པོའི་རྣམ་ཐར་ནང་ན་ར་ཡོད་ནི་རེད། བསྟན་པའི་སྒྲོན་མེའི་རྣམ་ཐར་ནང་ན་ར་ཡོད་ནི་རེད། བསྟན་པའི་སྒྲོན་མེ་ད་གི་ཚ་ཁོ་ནས་དུ་གོ་ནི་ར་འཇོག་བྱེད་གི་ཧེབ་དུ་ཡི་ད་བཀག་སྡོང་ད་དག་གདན་འདྲེན་ཡི་དེ་མོ་ཡོད་གི་མོ་རེད། འོ་དེ་ཡོད་ནོ་དེ་རེད། ད་གི་ད་ཐུགས་རྗེ་ཆེན་པོ་ལྷ་ལྔའི་དབང་གནང་སྐབས་གཟིམ་ཁང་སྟེང་དུ་ཟེར། ད་འདི་ཀུན་མཁྱེན་འཇིགས་མེད་དབང་པོ་ཐུགས་རྗེ་ཆེན་པོ་ལྷ་ལྔའི་དབང་གནང་ན་སོགས། གཟིམ་ཁང་སྟེང་དུ་འཇའ་ཚོན་སྣ་ལྔ་དབྱིབས་ཟླུམ་པོ་སོག་གར་ཆེ་བའི་ཚད་ཙམ་ཞིག་ཤར་བ་ཐམས་ཅད་ཀྱིས་མཐོང་། དེར་འདུས་རྣམས་ལ་ཚོགས་བསགས་སྒྲིབ་སྦྱང་ཉེས་སྤྱོད་སྣ་གཅིག་སྤོང་བ་ཚུན་ཆད་ཀྱི་དམ་བཅའ་རེ་བྱེད་དགོས་གསུངས་ཏེ་ཐབས་མཁས་ཀྱིས་དགེ་བའི་ལམ་ལ་སྦྱར་བའི་བཀའ་དྲིན་ཤིན་ཏུ་ཆེ་ཟེར། ཁྲི་པ་དང་པོ་མགར་རྩེ་རབ་འབྱམས་པ་ཐོག་མར་མགར་རྩེ་དགོན་དུ་བསྡུས་ར་བློ་རྟགས་ཕར་ཕྱིན་གྱིས་སྦྱངས། དགོན་པ་བཏབ་ནི་ར་ད་ཁྲི་པ་དང་པོ་མགར་རྩེ་རབ་འབྱམས་པ་ཟེར་རྒྱུ་འདི་བ་བཞུགས་ཟིག་ཟེར། མགར་རྩེ་ཁྲི་རྒན་ཚང་ལ་རྩིས་བཞག་ཉན། དེ་ནས་བཀྲ་ཤིས་འཁྱིལ་དུ་བསྡུས་ར་བློ་རྟགས་བཅས་ལ་དམ་བཅའ་རྩེ་ཐོན་བཞག་སྟེ་གཞུང་སར་གནས་བཞུགས། དབུ་ཕར་གཉིས་ཀའི་རིང་ལ་འཛིན་གྲྭའི་སྐྱོར་དཔོན་བྱས། སློབ་གཉེར་བའི་ཨང་དང་ཁྲིམས་གཙང་དང་དགེ་སྦྱོར་ལགས། ཁ་སྟབས་ཆེ་བས་ཚོགས་འདུའི་རྒན་པ་ལ་བཞག་ཅིང་སེམས་ལན་འགྲོ་བཞིན་འཇོག་པར་དགོངས་པ་ཞུས། མཛོད་ནས་རྒྱུད་ལ་ཕེབས། སྔགས་ཀྱི་དམ་བཅའ་ཡང་ཐོན། འདི་ཀའི་ཁྲིར་བསྡད་ཟེར། ད་ལྟ་གོང་ནས་བཤད་གོ་རྒྱུ་དེ་བའི་ལོ་རྒྱུས་མདོར་བསྡུས་ཟིག་གོ། ད་འདི་ན་ཆུ་མགར་རྩེ་རབ་འབྱམས་པ་ཟེར་གོ་ནོ་དེ་བ་རེད། ལོ་གསུམ་ནས་དགོངས་པ་ཞུས་ཏེ་གདན་ས་རང་དུ་ལོ་མཚམས་མང་བོ་དང་མགར་རྩེ་ཤེལ་དགོན་དུ་ཚེ་དང་སྒྲུབ་པ་ཉམས་ཟེར་གོ། དེ་ནས་རྔ་བ་གྲགས་པ་གུང་ཐང་འཇམ་པའི་དབྱངས་དང་འཛིན་གྲྭ་གཅིག་ཟེར། ད་རྔ་བ་གི་དགེ་བཤེས་ཟེར་ནི་ཡིན་གོ། དེའི་རྫ་ནས་ཁྲི་བ་བཞུགས་རྒྱུ་དུ་བ་ཡིན་གོ། དགེ་བཤེས་བཟང་སྤྱོད་ཀྱིས་འགྲོ་ཕན་ཆེ་བའི་ཟ་ལར་རྣམས་ཀྱང་བཀུག་ཟེར། ད་སྤྱོད་གི་སྒོ་ནས་འགྲན་བསྡུར་ད་ར་དེ་མོ་གི་ད་གི་འདི་ཡི་ད་གི་ད་ཨ་ཆེ་བོ་ད་གི་ནང་བ་སངས་རྒྱས་པ་ད་ནི་ཟིག་ད་ལུས་གོ་ད་ར་ཟ་ལར་ཆེ་བོ་ར་དད་པ་བྱེད་གི་ཟེར་གོ། དེ་མོ་ཟིག་ཡིན་ཟེར་གོ། ད་གི། དེ་ནས་ཧོར་ཚང་ཤེས་རབ་ས་ར་སྟོབས་ལྡན་འདིས་ཕན་ཐོགས་ཆེ་ཟེར་གོ། ཧོར་ཚང་ཤེས་རབ་འདི་ར་ས་ར་སྟོབས་ལྡན་གཉིས་ཀ། ད་གི་ད་རུང་ཡང་བཀྲ་ཤིས་འཁྱིལ་ནས་གདན་ས་བ་རིམ་བསྐོས་ཀྱི་མི་ཡོད་ཟེར། ད་སྐབས་ར་ད་བླ་བྲང་བཀྲ་ཤིས་འཁྱིལ་ནས་ཧ་ར་དེ་གདན་ས་བ་ད་ཁྲི་བ་ད་དར་ངོ་གོ་ནས་དེ་མི་རེད་ཟེར་གོ། སྐུ་ཞབས་གཟིམ་ཁང་དུ་བཞུགས་མལ་དང་གདུང་སྐལ་མཆོད་རྟེན་སོགས་བཞུགས་ཟེར་གོ། ད་ཀུན་མཁྱེན་འཇིགས་མེད་དབང་པོ་གཟིམ་ཁང་གི་ནང་ན་སྔོན་ན་བཞུགས་ས་བོ། ད་གི་ད་བཞུགས་ས་བོ་འདི་རེད་ཟེར་རྒྱུ་དེ་ད་ར་གདུང་སྐལ་གི་མཆོད་རྟེན་ཟིག་ག་ཡོད་ནི་རེད་ཟེར་གོ། རྨ་ཆུ་ཁའི་རྒྱ་བཞིར་བདེ་ཁྲོད་དུ་བླ་ཆེན་དགོངས་པ་རབ་གསལ་འཁྲུངས་པའི་ངག་རྒྱུན་སྣང་ཟེར་གོ། ད་དེང་སང་ད་གི་ཞུན་ཧྭ་རྫོང་ཡོད་ས་བོ། ད་གི་དེ་ན་རྒྱ་བཞིར་སྡེ་བ་ཟེར་རྒྱུ་དེ་ནང་ན་བླ་ཆེན་དགོངས་པ་རབ་གསལ་འཁྲུངས་ས་ཡིན་ཟེར་གོ། དེ་དུས་ཟིག་ག་འདི་ད་གི་འཁྲུངས་ས་བོ་འདི་ད་གི་རྗེས་དྲན་ཁང་དེ་མོ་ཟིག་ག་བཞེངས་གོ་ཟེར་ནི་རེད་ཟེར་གོ། དེང་སང་བཞེངས་ཡོད་མེད་ད་ད་ས་བོ་མ་ཤེས། རྒྱ་བཞིར་ར་འཁྲུངས་ནི་ཟེར། དེ་ད་གི་འདི་རེད་ཟེར་གོ། ཏན་ཏིག་ཤེལ་གྱི་ཡང་དགོན་ནི་རྒྱལ་བུ་དོན་གྲུབ་ཀྱི་མདོ་ལས་ཟེར། ད་ཏན་ཏིག་ཡང་ཏིག་ཟེར་གོ་རྒྱུ་དེ་ནང་ནས་ཏན་ཏིག་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་ད་གི་གདན་ས་ཅན་པོ། སྒར་བ་ཁ་སྒྲིག་ཅན་པོ་ཁ་སང་ཨ་ཆེ་བོ་བཤད་གི་འདུག་རྒྱུ་དེ་ཅན་པོ་རེད། དེའི་ནང་ནས་ཏན་ཏིག་ཤེལ་གྱི་ཡང་དགོན་དུ་རྒྱལ་བུ་དོན་གྲུབ་ཀྱི་མདོ་ལས། ཡུལ་ཡ་བའི་རྒྱལ་པོ་དགེ་བའི་སྲས་རྒྱལ་བུ་དོན་གྲུབ་ཀྱིས་བ་གྱི་གླང་བོ་ཆེ་རང་གི་དགྲ་སྡེའི་རྒྱལ་པོ་ལ་སྦྱིན་པར་བཏང་བས་ཡབ་རྒྱལ་པོའི་རྒྱལ་བུ་བཙུན་མོ་སྲས་སྲས་མོ་དང་བཅས་པ་ལོ་12ཀྱི་བར་དུ་རི་བོ་ཏན་ཏིག་གི་གནས་སུ་བཅུག་ཟེར། ད་ཆེ་བོ་ད་གི་གདུགས་དཀར་ཆེན་པོ་བརྒྱད་ཀྱི་ནང་གི་དྲི་མེད་ཀུན་ལྡན་གྱི་རྟོགས་བརྗོད་འདི། འདིའི་རྒྱལ་བུ་ཏན་ཏིག་གི་ལོ་རྒྱུས་འདི་གཞི་བཟུང་བའི་དེ་ཡི་ད། ཆེ་བོ་དེ་ད་གི་ཁ་སྣོན་འདི་དེ་ཡི་བྲིས་ནི་ཡིན། དེ་མོ་ཟེར་རྒྱུ་བཤད་སྲོལ་ཡིན། འོ་དེ་ཡིན་ནི་རེད། དེའི་ནང་ནས་ར་ད་གི། བདུད་རི་ཧ་ཤང་སྐེམ་སྐེམ་དེ་ལ་ནི་ལོ་ནི་12བར་དུ་ཆོས་གསུངས་ཤིག་དེ་མོ་ཟེར་ཡོད་གི་མོ་རེད། ཡུལ་བྲལ་དུས་ད་སོ་ལོ་12ཡ་དེ་ཡུལ་བྲལ་ནི་ཟེར། ད་འདི་ཏན་ཏིག་གི་ད་གི་དཀར་ཆག་ཟིག་ག་ཆེ་བོ་ད་གི་གནས་ཡིག་ཟེར་ན་འདི་ཨ་ལགས་ཚེ་ཏན་ཞབས་དྲུང་གི་གསུང་འབུམ་ན་ཡོད་ནི་རེད། དེ་ཡི་དུས་ཚིགས་གི་འདི་ཐ་སོ་གི་གནས་ད་དུ། ཆེ་བོ་ད་མང་ང་མཚམས་སྦྱོར་ཡིན་ནི་ཞིབ་མོ་ཡིན་དེ་ན་དེ་ན་ཡོད་ནི་རེད། ཨ་ལགས་ཚེ་ཏན་ཞབས་དྲུང་གི་གསུང་འབུམ་ན་ཡོད། འདི་ང་ན་སྦྲང་ཆར་ན་གཅིག་གི་སྟེང་འདི། ད་ཏན་ཏིག་གི་གནས་བཤད་འདི་གོ་ད་གོ་ནི་རེད། ད་རྫ་ནི་དེ་ཡི་ད་ཁོང་རིག་གི་ད་གི་གསུང་འབུམ་ད་དེ་ན་ཡོད་གི། རིའི་དྲུང་དུ་ཆུ་ཆེན་པོ་བརྒལ་བས་མི་ཐར་བ་དང་། རི་དེ་ལ་དགེ་སློང་ཨ་ཅི་ཏ་བྱ་བ་སྒོམ་ལ་ལོ་100གནས་པ་ཞིག་ཡོད་པ་དང་། གནས་དེ་ནས་ཀྱང་རྒྱལ་བུས་རང་གི་བཙུན་མོ་སྲས་མང་སྲིང་བཅས་སྦྱིན་པར་བཏང་བས། རྒྱལ་བུས་བདག་ཅག་གི་སྟོན་པ་དང་དགེ་སློང་གི་དགེ་སློང་ནི་མོའུ་འགལ་གྱི་བུ་ཡབ་ཡུམ་ཟས་གཙང་དང་སྒྱུ་འཕྲུལ་བཙུན་མོ་སོགས་གྲགས་འཛིན་མ་སོགས་དང་གསུངས་པའི་གནས་སུ་ངོས་འཛིན་ཟེར། ད་རྒྱལ་བུ་དོན་གྲུབ་བ་ད་གི་རྒྱལ་དུས་ཐ་སོ། རྒྱལ་བུ་དོན་གྲུབ་ཏུ་སྔོན་ལྷོ་བ་ལམ་གྱི་གནས་སྐབས་ཀྱི་བདག་ཅག་གི་སྟོན་པ། དེ་གི་དགེ་སློང་དང་མོའུ་འགལ་གྱི་བུ། རྒྱལ་བུ་གི་ཡབ་ཡུམ་སོགས་ཟས་གཙང་དང་སྒྱུ་འཕྲུལ་མ། དེ་གི་ད་ཁོང་རིག་གི་སྲས་དང་བཙུན་མོ་ལ་སོགས་པ་གྲགས་འཛིན་མ། ད་སྒྲ་གཅན་འཛིན་ལ་སོགས་པ་དེ་ངོས་འཛིན་ནི་རེད་ཟེར་གོ། འོ་དེ་མིན་གོ། ཡང་གནས་བསྟོད་ཞིག་ཏུ་སྔོན་རྒྱལ་བུ་དྲི་མེད་ཀུན་ལྡན་གྱིས་ལོ་12བར་དུ་སྒྲུབ་པ་མཛད་ཅེས་དང་། དུང་རིའི་གཡུ་མཚོ་རྒྱལ་བུ་དེའི་སྤྱན་ཆབ་འཁྱིལ་བ་དང་ཟེར། ད་དེང་སང་ཡོད་གི་མོ་རེད། དུང་རིའི་གཡུ་མཚོ་ཡོད་གི་མོ་ཡོད་ག་ཆོ་མིན་ད་ཐེན་ཁྲི་ཟེར་གོ་རྒྱུ་དེ་རེད། ད་ཆོ་དེ་ཡིན་འཇོག་གི་ཟེར་གོ་དེ་རེད། དེ་ལྟ་བུ་ཡིན་གྱི་ན་རྒྱལ་བུ་དེའི་སྤྱན་ཆབ་འཁྱིལ་བ་དང་། བདུད་རི་ཧ་ཤང་ཡང་ཏན་ཏིག་ཤར་ཕྱོགས་ཀྱི་རི་ལ། ཆི་ཟིག་ཡོད་གི། རི་ལ་ཆི་ཟིག་བཏབ་པར་སྣང་ཞིང་ཟིག་ཡོད་གི། འོ་ངོས་འཛིན་པར་ཟིག་ཡོད་གི། འོ་དེ་རེད། རི་ལ་ངོས་འཛིན་པར་སྣང་ཞིང་ཟིག་ཡོད་གི་རེད། ངས་འདི་ནས་ས་བོ་ཟིག་མི་ཟ། གང་ལྟར་དང་པོ་རྒྱལ་བུ་དོན་གྲུབ་ཀྱིས་བྱང་ཆུབ་ཀྱི་སྤྱོད་པ་རླབས་པོ་ཆེ་མཛད་པའི་སྒོ་ནས་བྱིན་གྱིས་བརླབས། མཁས་པ་མི་གསུམ་གྱིས་བླ་ཆེན་བསྙེན་པར་རྫོགས། གཉུག་མར་གནས་པའི་ཐེ་རང་དཔོན་གྱི་བྱ་བ་མི་མ་ཡིན་སྟོབས་ལྡན་རྣམས་ཀྱིས་བླ་ཆེན་པོ་ལ་གནས་ཕུད། པ་སྐོར་ཡེ་ཤེས་གཡུང་དྲུང་སོགས་དབུས་གཙང་མི་བཅུས་བླ་ཆེན་ཞབས་ལ་གཏུགས་ནས་ཕྱི་དར་གྱི་བསྟན་པའི་དབུ་བརྙེས། བརྒྱ་བྱིན་སོགས་འདོད་པ་ཁམས་ཀྱི་ལྷའི་གཙོ་བོར་གྱུར་པ་འཁོར་དང་བཅས་པ་མང་པོ་མཚན་མོར་ལྷགས་ཏེ་འོད་ཀྱིས་སྣང་བར་བྱས། མཆོད་པ་བྱས་ཏེ་ཆོས་ཉན་པས་དེ་དག་ཡིད་ཚིམ་པར་མཛད་པའི་གནས་དང་། རྒྱལ་བ་བསོད་ནམས་རྒྱ་མཚོ་ཕེབས་ཏེ་སྐུ་མཚམས་ཡུན་རིང་གནང་ཟེར། ད་དེ་ལྟ་ག་ནས་ཆི་ཟེར་ཟེར་རྒྱུ་ན་མཁས་པ་མི་གསུམ་དེ་ཕེབས། དེ་ག་ད་རྒྱལ་བ་བསོད་ནམས་རྒྱ་མཚོ་ལ་སོགས་པ་ཕེབས། དེ་ག་རྒྱལ་བ་བསོད་ནམས་རྒྱ་མཚོ་འཁོར་ལོ་བདེ་མཆོག་གི་ཞལ་གཟིགས་ས་བོ་ཡང་དེ་ཡིན་ཟེར་གོ། བདེ་མཆོག་ལྷ་ལྔའི་ཆོས་ཚན་འགའ་ཞིག་ཐུགས་རྩོམ་གནང་། རྒྱལ་བའི་སྒྲུབ་སྦྱོང་གི་གནས། བདེ་མཆོག་གི་ཕོ་བྲང་ཡིན་ཟེར་བའི་སྒྲུབ་ཁང་། གྲུབ་པའི་རྒྱལ་མོའི་ཚེ་ཆུ། ཕྱག་རྡོར་གྱི་ཀླུ་རྒྱལ་གདུག་པ་ཅན་བཏུལ་བའི་གནས་དང་། ཀླུའི་གཟུགས་རང་བྱོན། རྒྱལ་བ་བསོད་ནམས་རྒྱ་མཚོའི་སྒྲུབ་ཁང་། ད་འདི་གི་ད་གི་ཀླུའི་གཟུགས་རང་བྱོན་ཡོད་ས་བོ་འདི་ཡིན་རྒྱུ་རེད། ཀླུ་རྒྱལ་གི་ལྷ་ཁང་ཟིག་ཡོད་ནི་རེད་ཟེར་གོ། དེ་ང་འགྱོ་མ་མྱོང་དེ། ཅིག་འགྱོ་དགོས་གོ་བསམ་མི་འགྱོ་མ་ཐུབ་པ་དེ་ཡི། དེ་ཡི་ད་གི་བསྡད་འདུག་དེ་གི་ད་འཕྲོ་མ་ཅིག་འགྱོ་དགོས། ད་དེང་སང་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། འདི་ན་ད། ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་རྗེས་དྲན་ཁང་ཟིག་ག་ད་ཡ་མཚན་ཟིག་བཞེངས་ཡོད་ནི་རེད་ཟེར་གོ། དེ་རིགས་དང་མཇལ་རྒྱུ་ཡོད་གོ་གི། ད་འཕྲོ་ནས་ད་དབྱར་ཐོག་ད་དེ་མོ་ཁོམ་པ་ཡོད་ན་འདི་སོ་འགྱོ་རྒྱུ་ན་ཞིག་འགྲིག་ནི། འོ་དེ་མོ་རེད། རྒྱལ་བ་བསོད་ནམས་རྒྱ་མཚོའི་སྒྲུབ་ཁང་འདིའི་ནང་དུ་བདེ་མཆོག་ཞལ་གཟིགས་པའི་ཐུགས་དབུར་བ་ལྟ་བུའི་བཞུགས་མལ་ནས་བྲག་ལ་ཉེ་བའི་སྐུ་རྒྱབ། དབུ་ཞྭ་སྣེ་རིང་བཅས་ཀྱི་རྗེས། ད་རྒྱལ་བ་བསོད་ནམས་རྒྱ་མཚོ་སྒྲུབ་ཁང་གི་ནང་ན་འདི་ན་བཞུགས་སྡོད་དུས། འདི་ཡི་བཞུགས་སྡོད་དུས་བདེ་མཆོག་གི་ཞལ་གཟིགས་བཏང་ངས། ད་ག་ད་ཐུགས་དབུར་ཉམས་ལྟ་བུའི་ཞལ་གཟིགས་ནི་ར། ད་ཁོང་རིགས་དབུར་ལངས་ནོ་ཚིག་ག་ཡི། དེ་ཡི་འདི་ཡི་བཏང་ནོ་གི་ད་ཕྱི་སོ་རྒྱབ་གི་རྗེས་ད་ར་ནས་རང་ད་འདི་ཁ་ཚང་བའི་རྗེས་བྲག་ངོ་ན་ཡོད་དུ་ཟེར་གོ། དེ་གི་བྲག་ལ་ཕྱག་མཛུབ་དང་རྡོ་སྟེང་དུ་ཞལ་དཀར་ཡུན་རིང་བཅས་ཀྱི་རྗེས་གསལ་བར་བཏོད་པ། བྱམས་པ་རང་བྱོན་གྱི་བྲག་རི། དགེ་སློང་ཨ་ཅེ་ཏའི་སྒྲུབ་ཁང་། མཁན་པོའི་བླ་བྲང་དུ་རྒྱལ་བུ་དོན་གྲུབ་ཅེས་ཡང་ཟེར་ཟེར་གོ། དེ་གི་ད་རྗེ་བསོད་ནམས་རྒྱ་མཚོས་ཡང་ཟེར། ཆབ་ཡོབ་དང་ཞབས་ལྷམ་དུ་གྲགས་པའི་རྡོ། སངས་རྒྱས་སྟོང་སྐུ་བཞུགས་པའི་མཁས་པ་མི་གསུམ་གྱི་སྒྲུབ་ཁང་དུ་བླ་ཆེན་བསྙེན་པར་རྫོགས། ཨ་རིག་དགེ་བཤེས་ཀྱི་མཚམས་ཁང་། ཇོ་ཁང་། བྱམས་ཁང་། ཀླུ་རྒྱལ་ཁང་སོགས་བཞི་སྐོར་དུ་ཡོད་པའི་འདུ་ཁང་། གྲྭ་གྲངས་100་ལྷག་གི་ཞག་གསུམ་གྱི་ཕྱག་ལེན་བྱུང་། དན་ཏིག་ནས་གནས་མཐིལ་དུ་འགྲོ་བའི་ལམ་དུ་གནས་བརྟན་16། སྒྲོལ་མ་21། རིགས་གསུམ་མགོན་པོ་སོགས་རང་བྱོན་དུ་ངོས་འཛིན་པའི་བྲག་རི་ཡོད། ལྷ་སའི་ནང་དུ་ཉི་ཟླ་རང་བྱོན། འོད་སྲུང་གི་དུས་སུ་བཞེངས་པར་གྲགས་པའི་ལྷ་སྐུ་ཤིན་ཏུ་མང་བོ་བཞུགས་པ་བླ་ཆེན་རྣམ་ཐར་དུ། ཅིག་ཅར་འཇུག་པའི་རྣལ་འབྱོར་བ་ཞེས་བྱ་བ་དགེ་བའི་ཕྱོགས་ཅི་ཡང་མི་བྱེད་པའི་ལོག་རྟོག་ཅན་མང་བས། དེ་དག་དགག་པའི་ཆེད་དུ་ལྷ་ཁང་མཆོད་རྟེན་དཔག་ཏུ་མེད་པ་བཞེངས། ཚོན་རྩི་ཡང་ཡུལ་དེར་བྱུང་། བཟོ་ཡང་རང་ཉིད་ཀྱིས་མཛད་དེ། འདུས་བྱས་ཀྱི་དགེ་བའི་རྩ་བ་ལ་བརྩོན་པར་མཛད་གསུང་བ་དེ་ཡིན་འདྲ་ཞེས་ཞུ་དོན་འགའ་ཞིག་གླེང་ཚེ། ད་འདི་བླ་ཆེན་གྱི་རྣམ་ཐར་ཟེར་གི་འདུག་རྒྱུ་འདི་ཐུགས་དགའ་འགག་སོང་ཟིག་ནོ། ཕལ་ཆེར་དེ་ལྟ་གི་ངོས་འཛིན་དགོས་རྒྱུ་རེད་བསམ་གི། རྗེས་སུ་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་ར་བླ་ཆེན་གོང་མ་རབ་གསལ་གྱི་རྣམ་ཐར་དུ་ཡོད་ནི་རེད། འོ་དེ་མོ་རེད། གནས་མཐིལ་དུ་ཨོ་རྒྱན་སྒྲུབ་ཁང་འདག་སྦྱར་ཅན། མཆོད་རྟེན་ལ་ས་ལ་གནྡྷ། མཆོད་རྟེན་གནམ་འབབ་ཏུ་གྲགས་པ་བང་རིམ་དང་པད་འདབ་གསལ་བར་བཏོད་པའི་བྲག་རི། རྒྱལ་བ་གོང་མའི་བཞུགས་ཁྲི་བཅས་དང་། ཐོས་པ་རི་ཁྲོད་ནི་སྔོན་དར་རྒྱས་ཆེ་ཡང་ད་ལྟ་སྟོང་ཟེར་གོ་གི། ད་བྲག་དགོན་པའི་རང་གི་ནས་ཐོས་པ་རི་ཁྲོད་ཟེར་རྒྱུ་འདི་སྟོང་སོང་ཟིག། བླ་ཆེན་བསྙེན་རྫོགས་ཀྱི་ཁ་སྐོང་རྗེ་སློབ་དཔོན་གཉིས་ཀྱང་འདི་ནས་ཡིན་ཟེར་བ་སྣང་མོད། དེང་སང་བོད་ཡིན་ནོ་ཟེར་གོ་གི། ད་ཧར་འདི་ཅི་ན་ཐོས་པ་རི་ཁྲོད་ཟེར་ས་བོ་ད་ག་རེད་དུ་ཟེར་གི། ད་དེང་སང་ད་འདི་ན་ཡོད་རྒྱུ་བོད་རེད་ཟེར་གོ་གི། ཡང་ཏིག་ཏུ་འགྲོ་བའི་ལམ་ཁར་ཟེར་ནི་རེད། ལམ་ཁར་ཟེར་ནི་མ་རེད། ཡང་ཏིག་ཏུ་འགྲོ་བའི་ལམ་ཁར་རྒྱལ་བའི་བཞུགས་ཁྲི་ཟེར་ནི་རེད། འདི་ཡི་གེ་ནོར་སོང་ནི། ཁྱེད་ཆོ་འདི་ངོ་ན་ནོར་ཡོད་མེད་མི་ཤེས་གི། ང་འདི་ངོ་ན་ནོར་འདུག། ཡང་ཏིག་གི་གནས་སྒོ། རྒྱལ་བ་བསོད་ནམས་རྒྱ་མཚོས་གསར་དུ་ཕྱེས་ཟེར། ད་ཡང་ཏིག་འདི་ཙི་གེ་ཟིག་ཅིག་ས་ཙི་གེ་ཟིག་ས་རོང་དོག་ས་ཉེན་ཁ་ཆེ་ས་དེ་མོ་ཡིན་གོ་ག་ནི་འདྲ་ཟིག་རེད། འདི་སོང་ན་ཅང་པོ་དེ་མོ་ཟེར་ནི་ཡོད་གི། ད་འདི་ག་འཇོམས་མྱོང་ང་ཡང་ཏིག་ག་ད་ག་ད་ཉེན་ཁ་ཆེ་ནི་རེད་མ་སོང་ཟིག། འོ་དེ་མོ་ཟེར་གོ་ནི་ཡོད་གི། ད་དེང་སང་མི་ཤེས། ཡང་ལམ་ད་ད་ཇེ་བདེ་སོང་ན་ཐང་། འོ་དེ་མོ་ཡིན་གོ་གི། ཡང་ཏིག་འདི། བསོད་ནམས་རྒྱ་མཚོ་གསར། རྒྱལ་བ་བསོད་ནམས་རྒྱ་མཚོ་གནས་སྒོ་གསར་དུ་ཕྱེས་ནི་རེད་ཟེར་གོ། དེར་སངས་རྒྱས་བྱང་སེམས་ཀྱི་སྐུ་དང་བཀྲ་ཤིས་རྟགས་བརྒྱད་སོགས། རང་བྱོན་མང་དུ་སྣང་ཟེར། ད་ཡིག་ཐོག་ན་འདི་རེད། ཏན་ཏིག་ཡང་ཏིག་ཟེར་དེ་ཡོད་ནོ་རེད། འུ་སུ་ཡོངས་གྲགས་ཁ་སྐད་ད་ཏན་ཏིག་ཡང་ཏིག་ཟེར་ག། ཨ་ད་ཟེར་གི། དེ་མོ་ཟེར་གི། དེ་ད་རེད། ཨོ་རྒྱན་གྱི་ཞལ་གཟིགས། གཏེར་སྲུང་གཏེར་དང་བཅས་པའི་སྣང་བ་ཤར་ཏེ། བྲག་ངོས་སུ་ཆོས་གཏེར་དང་འཆི་མེད་ཚེའི་བུམ་པའི་གཏེར་ཡོད་པ་བཞེས་རྩིས་ལ་འགའ་ཞིག་གིས། བྲག་ཡང་ཆེ་བས་མི་འགབ་ཚུལ་ཞུ་བས་ཐུགས་འཕེན་གྱི་དབང་གིས་བཏང་སྙོམས་སུ་མཛད་པ་རྣམ་ཐར་དག་གསལ་ཟེར་གོ། འདིའི་རྣམ་ཐར་འདི་རྒྱལ་བ་བསོད་ནམས་རྒྱ་མཚོའི་རྣམ་ཐར་དུ་ན་ཟབ་མོ་ཡོད་ནོ། གཞན་ཡང་སྤྲུལ་སྐུ་བསོད་ནམས་ཡེ་ཤེས་དབང་པོ་ཟེར་གོ་གི། པཎ་ཆེན་བསོད་ནམས་གྲགས་པའི་ད་གི་སྤྲུལ་སྐུ་རེད། རྒྱལ་སྲས་དོན་ཡོད་ཆོས་རྒྱ་མཚོ་ཟེར་གོ་གི། རྒྱལ་སྲས་རིན་པོ་ཆེ་ང་ན་མདོ་སྨད་ད་ཕེབས་གི་འདུག་རྒྱུ་རེད། བདེ་བ་ཆོས་རྗེ་ཟེར་གོ་གི། བདེ་བ་ཆོས་རྗེ་ཟེར་རྒྱུ་འདི་ད་རྫ་ནས་རོང་བོ་སྐལ་ལྡན་རྒྱ་མཚོའི་བླ་མ་དུ་བ་རེད། རྣམས་ཕེབས། ཨོ་རྒྱན་སྒྲུབ་ཁང་ཚེ་ཆུ་བུམ་པ་བཀའ་འགྱུར་རང་བྱོན་དུ་གྲགས་པའི་བྲག་རི་ཡ་མཚན་ཞིག་ཟེར་གོ། དེ་ག་ད་ཐོས་པ་དགོན་ཟེར་གོ། འདི་ར་འདི་ཐོས་པ་དགོན་ཨེ་ཡིན་ན་འདི་ད་ས་བོ་མི་ཤེས། ཀ་ཐོ་དགོན། ཐོ་རྗེ་དགོན། བཀྲ་ཤིས་བསམ་གཏན་གླིང་། བི་ཇ་དགོན། དགའ་ལྡན་དར་རྒྱས་གླིང་། ནོར་བ་དགོན། འདི་གསུམ་ཁ་ཐུག་གི་དགོན་ལག་ཟེར་གོ། ཕྱི་མ་ད་ལྟ་ཡང་སྨོན་ལམ་ལ་འགྲོ། ཚེ་བརྟན་དགོན། འདི་དང་ཏན་ཏིག་སོགས་སྒར་བ་ཁག་དྲུག་གི་འཛིན་བདག་ཚེ་བརྟན་མཁན་པོ་དང་ཞབས་དྲུང་སྐུ་ཕྲེང་གི་བདག་བྱེད་ཟེར། ད་དེ་རེད། ཚེ་བརྟན་མཁན་པོ་ཟེར་རྒྱུ་ཟེར་ད། ཚེ་བརྟན་ཞབས་དྲུང་གཉིས་ཀ་བླ་མ་གཉིས་ཀའི་འཛིན་བདག་ཡིན་ནི། འོ་དེ་མོ་ཡིན་གོ་གི། ད་ཨ་ལགས་ཚེ་བརྟན་ཞབས་དྲུང་གི་རྣམ་ཐར། ད་ག་ད་འཇིགས་མེད་དམ་ཆོས་རྒྱ་མཚོའི་རྣམ་ཐར་དེ་མོ་ཡ་ལྟ་རྒྱུ་ན། འཇིགས་མེད་དམ་ཆོས་རྒྱ་མཚོ་འདི་ཧེ་བའི་ད་གི་ལམ་རིམ་ཆེན་མོ་གི་ཞལ་ལུང་སོགས་གནང་ནོ་དེ་མོ་མང་ཡོད་ནོ་དེ་རེད། དེ་རེད། དེ་གི་གནས་ཁྱད་པར་བ་ཡིན་གོ་གི། ད་ག་ད་སྔ་མ་བོད་སྐུ་སྐྱེ་དཔལ་ལྡན་རྒྱ་མཚོ། བློ་བཟང་རབ་བརྟན་སོགས་རིམ་པར་བྱོན་པ་ལས་ད་ལྟ་ར་ལོ་ཐང་ནས་འཁྲུངས་པ་བློ་བཟང་འཇིགས་མེད་རབ་བརྟན་ཆུ་བཟང་དུ་ཐུགས་གཉེར་གྱི་སྐབས་ཟེར་གོ། ད་འདི་ར་ལོ་ཐང་ནས་འཁྲུངས་པ་ད་གི་འཇིགས་མེད་རབ་བརྟན་ཟེར་རྒྱུ་དེ་ཆུ་བཟང་ན་སློབ་གཉེར་གོ་ནས་སྐབས་རེད་ཟེར། ཁོང་གི་འདི་རྩོམ་འདི་དུ་ཟེར་གོ། སྐུ་ཐོག་དང་པོ་བོད་ཚུལ་གྲགས་པ་ཡིན་ནམ་སྙམ། ཕྱི་མ་སྟག་གྲུབ་ཆེན་གྱི་སྐྱེ་རྒྱུད་ཡིན་ཟེར། དེ་གི་ད་ཀོང་ཇིའི་དགོན་འདི་ཡང་བོད་ཡིན་ཟེར་གོ། རྒྱ་ཧོར་གྱི་ས་ཆར། པ་ཅུའི་དགོན་ལག་ཆི་ལི་སའམ་རྨ་ཆུ་དར་རྒྱས་རི་ཁྲོད། མ་ནི་བའི་མེ་འབྲུག་ལ་བཏབ་ཞེས་བྱ་ཟེར་གོ་གི། འདི་དེང་སང་ཡོད་གི། ཧར་འདི་ཅི་ན་ཨ་ཆོ་ད་གི་རྨ་ཆུ་ཁ་མ་ཐོན་ས་བོ་དེའི་གཞུང་ན་ཆི་ལི་སི་ཟེར་དེ་ཡི་ད་གི་སྒོ་བྱང་དང་བཅས་པ་ཡོད་གི། ང་དེ་ནང་ཅི་འཇུག་དགོས་གི་ཟེར། ད་སྒོ་ཕྱེ་ནི་ཅང་མེད་གི། རྒྱ་རྒན་ཟིག་མི་ཅང་ཡོད་ད་མེད་གི། ད་གི་རྒྱ་ལོ་ལོན་ཟིག་ག་དེ་མི་བཟོ་གི། ད་ཕྱེ་ནོ་མེད་གི་ཟེར་དེ་ཅང་མ་ཕྱེ། ད་དེ་ཆི་ལི་སི་ཟེར་རྒྱུ་འདི་ཡོད་རྒྱུ་ཡོད་གི། རྒྱ་ཡིག་གི་མྱིང་དང་བཅས་པ་ཡོད་གི། ཡུ་གི་ཡང་གི་རྨ་ཆུ་གི་ཁ་ན་ཡོད་རྒྱུ་དེ་ཡིན་གི་མེད་ཁ་ན་འདྲ་ཟིག་རེད། མར་ནང་ན་དེ་མོ་ཟིག་ཡོད་གི། མ་ནི་བའི་མེ་འབྲུག་ལ་བཏབ་ཞེས་བྱ་ཟེར་གོ། དེ་ག་ད་འབུམ་ཁང་ཐང་དགའ་ལྡན་བཤད་སྒྲུབ་གླིང་ནི་ཝང་རྒྱ་བཀའ་བཅུ་བློ་བཟང་བརྩོན་འགྲུས་ཀྱིས་བཟུང་ཟེར་གོ། ཤིང་དཔར་སུ་ཟེར་གོ། ད་འདི་ཆི་ལི་སི་ཟེར་གོ་ནོ། ཤིང་དཔར་སུ་ཟེར་གོ་ནོ་འདི་ཚང་མ་ད་གི་ཡིན་རྒྱུ་རྒྱ་སྐད་ཡིན་དགོས་ག་འདྲ་ཟེར། བཀའ་མ་ལོག་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་དེའི་སྲས་བཞི་བ་ཁྲི་ལྡེ་སྲོང་བཙན་རྒྱལ་པོའི་སྐུ་རིང་ལ་མཐའ་དམག་དགག་ཕྱིར་བོད་ཡུལ་གྱི་ཕྱོགས་བཞིར་སྒོ་སྲུང་བསྐོས། བོད་དམག་ཁྲི་ཕྲག་མང་བོ་ཁྱེར་ནས་སྦ་ཏ་ཧོར་གྱི་སྒོམ་གྲྭ་བཅོམ་སྟེ་གཡུལ་འགྱེད། གནང་བཅད་ནས་ཕྱིར་བྱོན་དུས་དམག་གི་ནང་ནས་སྐྱེན་པོ་བཏུལ་བའི་དཔའ་བོ་མི་དགའ་དམག་མང་བོ་དང་བཅས་ཧོར་བོད་ཀྱི་མཚམས་སུ་བཞག། ངེད་རྣམས་ཇི་ཙམ་ནས་ལོག་ཡོང་ཞུས་པར། རྒྱལ་པོའི་ལུང་གིས་ངེད་ཀྱི་བཀའ་མ་བྱུང་བར་དུ་ལྡོག་ཏུ་མེད་གསུངས་པས། དེ་ཕྱིན་ཆད་དཔའ་བོ་མི་དགའི་བརྒྱུད་པ་ལ་བཀའ་མ་ལོག་ཏུ་ཐོགས་ཟེར། ད་ཁ་སང་ར་གོང་ན་ཚིག་གི་ཟེར་ནོ་དེ་རེད། ད་སྦ་ཏ་ཧོར་གྱི་སྒོམ་གྲྭ་བཅོམ་ནོ་ད་འདི་ཅང་པོ་ད་གི་ས་སྐྱ་ངག་དབང་བསོད་ནམས་རིན་ཆེན་གྱི་གསུང་འབུམ་ན་འདིའི་སྐོར་ཚིག་གི་ཟིག་རྒྱས་སེ་ཟིག་ཡོད་གི། ད་ག་དེ་རྒྱལ་པོ་དམག་དྲངས་ནོ་ད་རུ་འདྲེན་ད་འདི་ཁ་ཚང་གི་སྐོར་གོ་ག། ཚིགས་བཅད་ཡི་ཚིག་གི་ཟིག་རྒྱས་སེ་ཟིག་ཡོད་གི། འཕྲོ་ནས་བལྟས་ན་དེ་མོ་ཟིག་རེད། དེར་ཡུན་རིང་ནས་བཀའ་མ་ལོག་གི་བོད་འབྲོག་སྐོར་སྡེ་མང་དུ་བྱུང་། སེང་ཆེན་གྱི་བློན་པོ་སེང་གེ་ཆང་ཡང་། སེང་གེ་ཆང་ཡང་སེང་རུ་བ་བཀའ་མ་ལོག་ཡིན་ཟེར་ནའང་ཟེར་གོ། འདི་སེང་ཆེན་གྱི་བློན་པོ་ཟེར་ནི་མིན་ཁ་རེད། འདི་ཡི་གེ་ནོར་སོང་ནི་ཁ་རེད། སེ་ཆེན་གྱི་བློན་པོ་ཟེར་གོ་ཁ་རེད། ཨ་གོ་ག། སེ་ཆེན་ཡན་གྱི་ན་ཧོར་གི་རྒྱལ་པོ་རེད་ཨ། ད་ག་ཕལ་ཆེར་ད་ཨ་ཡིན་ན་བསམ་སྐྱ་ཟིག་རེད། འདི་ད་གི་དོགས་པ་ཆེ་གི། ད་ལྕགས་མོ་ལྕགས་མོ་མཁས་པ་ཆེན་པོ་གི་གསུང་རེད། བཅོས་བསྒྱུར་ར་དཀའ་མོ་རེད། ད་ར་ཅི་བོ་འདི་རྟག་དུས་ནོར་སོང་ན་ཡིན་ན། སེ་ཆེན་གྱི་བློན་པོ། སེང་གེ་ཆང་ཡང་སེང་ཟེར་རུ་བཀའ་མ་ལོག་གི་ཡིན་ཟེར་རེད་ཟེར་གོ། དེ་རྣམས་ཀྱི་ཆེ་རྒྱུད་ལས་ཆད་པ་ཤར་ཙོང་ཁ་མཚོ་སྔོན་གྱི་མཐིལ་ན་ཡོད་པར་བཤད་པ་དེའི་ལེ་ལག་ཡིན་ལ། གནས་འདིར་རྒྱལ་དབང་བཀའ་བཞིན་གཅེར་བུ་བའི་བཀོད་ཁྱབ་དང་། གཅེར་བུ་བའི་བཀོད་ཁྱབ་དང་། དར་ཁན་ཆོས་རྗེ་ངག་དབང་དཔལ་འབྱོར་སོགས་ཀྱིས་སྟག་ལོར་དད་པ་བསམ་གཏན་དར་རྒྱས་གླིང་། བླ་མ་མི་ཉག་པ་སོགས་ཀྱི་འཆད་ཉན་བཙུགས་པའང་ཡོད། དེ་ག་ད་སན་སྒྲོན་ཕྱག་རྡོར་ཐང་དུ་ལྕམ་ཕུག་རི་ཁྲོད་ཟེར། སན་སྒྲོན་ཕྱག་རྡོར་ཐང་ཟེར་གོ་ནོ་འདི་ཕལ་ཆེར་ཕྱག་རྡོར་ཐང་ཟེར་གོ་རྒྱུ་ཡིན་ཁ་ནི་འདྲ་ཟེར། ཨ་རྒྱ་ཡོངས་འཛིན་འཁྲུངས་ས་བོ་དེ་ཡིན་ཁ་ནི་འདྲ་ཟེར། འོ་ཡ། དེ་ཡིན་ཁ་ནི་འདྲ་ཟེར། སྐུ་འབུམ་ན་རབ་ད་ཐ་ན་དེ་ཕྱག་རྡོར་ཐང་ཟེར་དེ་ཡོད་ད། ད་ལྟ་ཕལ་ཆེར་འདི་ཡིན་གོ་ན་ཨེ་ན་བསམ་སྐྱ་ཟེར། ལྕམ་ཕུག་རི་ཁྲོད། ཨ་ཤ་བྲག་ནི་ཡུལ་དབུས་དང་མཐའ་འཁོབ་ཀྱི་མཚམས་འཛིན། རྩྭ་དྲི་མའི་རིའམ་ཨ་ཤ་རི་འདོད་མཁན་སྣང་མོད། མིང་མཐུན་པ་ཙམ་ལ་བསམ་ན་རུང་གི། དངོས་ལ་འདི། དངོས་ལ་གོ་རེ་ན་ནི་འདུལ་འཛིན་གོང་མ་དག་གི་བོད་ས་ཚིགས་ཀྱི་མཐའ་འཁོབ་སུ་ངོས་བཟུང་སྟེ་རྣམ་གཞག་མང་བོ་མཛད་པ་དང་འགལ་བར་འགྱུར་ཞིང་། རི་ཁྲོད་བཀྲ་ཤིས་དར་རྒྱས་གླིང་ནི་དབུས་ཚུལ་དྲག་པོས་དད་པར་བྱ་ཟེར་གོ་གི། ད་འདི་རྒྱུས་ཀྱང་ཆེན་པོ་མེད་གི། དེ་ནི་ཨང་དཀར་ཞབས་དྲུང་གི་གནས་བསྟོད་དུ། ཆེས་ཁྱད་འཕགས་མཁས་གྲུབ་ཟླ་མེད་པ་རྗེའི། སྨོན་ལམ་བསྟན་འཛིན་གྲགས་པ་ཞེས། བྱང་ཧོར་ཡུལ་མུན་པའི་གླིང་ཆེན་དུ། ཆོས་བསྟན་པའི་སྒྲོན་མེ་སྤོར་ནུས་པའི། མགོན་ཚད་ལྡན་དམ་པ་དེ་རུ་འཁྲུངས། ཞེས་བསྔགས་པ་ལྕང་སྐྱ་གོང་མའི་དངོས་སློབ་སྨོན་རམས་པ་བསྟན་འཛིན་གྲགས་པ་དང་གཅིག་གམ་སྙམ། དེ་ཐུབ་སྐུ་རང་བྱོན་དང་ཐུབ་པ་མྱང་འདས་ཀྱི་སྣང་བརྙན་བཞུགས། ད་ཐུབ་པ་མྱང་འདས་ཀྱི་སྣང་བརྙན་ཟེར་དུས་མྱ་ངན་ལས་འདས་དུས་གི་སྐུ་རེད་མོ་རེད། ཨ་སུ་ཡོངས་གྲགས་ཀྱི་ཁ་སྐད་ད་བྱམས་པ་ལོ་ཉ་ན་ཅི་ཟེར་གོ་གི་མོ་རེད། ཨོ་དེ་རེད། ད་ལོག་བའི་ད་དོ་ནོ་དེ་གི་ཟེར་གོ་གི་རེད། ད་མང་གི་ཡིན་འཇོག་ཐུབ་པ་མྱ་ངན་ལས་འདས་ནོ་གི་སྣང་བརྙན་རེད། ཨ་དེ་རེད། དེ་ག་ད་ཚོགས་གྲོལ་ལོ་རྒྱུས་ཅན་ཞིག་ཡོད་ཟེར་གོ་གི། ད་ཅི་བོ་ད་གི་ཚོགས་བཟང་ཟེར་གོ་ནི་རེད། ཐིགས་པ་ཁུ་སེའོ། ཨ་ཞབས་བྲག་དགོན་ཆེན་བཤད་སྒྲུབ་ཆོས་འཁོར་གླིང་ནི་བསམ་བློ་ཨ་ཞང་མན་ཛི་ཤྲཱི་རྒྱལ་བ་བསོད་ནམས་རྒྱ་མཚོས་ལུང་བསྟན་ཞུས་ཏེ་དར་བ་ཟེར། བསམ་བློ་ཨ་ཞང་མན་ཛི་ཤྲཱི་ཟེར་རྒྱུ་འདི་རྒྱལ་བ་བསོད་ནམས་རྒྱ་མཚོ་ལུང་བསྟན་ཞུས་ཡི་དེ་ཡི་དར་ནི་ཟིག་ཡིན། ཨ་ཞབས་བྲག་དགོན་ཆེན་ཟེར་གོ། བླ་རབས་དྲུག་གི་རིང་དགོན་པ་ཡར་འཕེལ་དུ་གྱུར་ཏེ་སྔར་ཕྱིར་དུ་མ་ཤོང་བར་ཁྲི་སྦྱིན་པ་རྒྱ་མཚོའི་དངོས་སློབ་ཨ་ཞང་ཤྲཱི་རེ་ཐུ་དང་པ་ཅུ་ནང་སོ་གཉིས་ཀྱིས་རྒྱལ་དབང་ལྔ་པར་ཞུས་ཏེ་དགོན་པ་ལུང་བའི་ཧུག་ཏུ་སྤོས། དེ་ནས་ཐང་རང་རིན་ཆེན་ཤེས་རབ། གྲོ་ཚང་ཤེས་རབ་རིན་ཆེན། པ་ཅུ་ཕུན་ཚོགས་རྒྱལ་མཚན། ཏ་ཞིག་ངག་དབང་ཕུན་ཚོགས། ཕུན་ཚོགས་རྒྱལ་མཚན། ཤི་ར་ཚུལ་ཁྲིམས་གྲགས་པ། རྒྱ་བློ་བཟང་འོད་ཟེར། མདོ་སྨད་ངག་དབང་ཆོས་འཕེལ། པ་ཅུ་ལྷུན་གྲུབ་ཆོས་འཕེལ། ཡིག་ཆ་སྒོ་མང་དང་མཐུན་ཞིང་འབེ་སེར་དུ་བཤད། ཨ་ཞང་ཤྲཱི་རེ་ཐུ་ནི་ལྔ་པ་རྒྱ་ནག་ཏུ་ཕེབས་དུས་ལྷ་ཁང་སེར་པོའི་བླ་མ་མཛད་མཁན་དེ་ཡིན་འདྲ། དུག་རྒྱ་ཞབས་དྲུང་། སོ་རྒྱ་ཆོས་རྗེ། ཀམ་ཕུང་ཧ་ཐོག་ཐུ། གཟན་དཔང་ཞབས་དྲུང་རྣམས་ཀྱིས་རྒྱ་བསྐྱེད་དུ་གནང་ཟེར། ད་འདི་ཚ་འདི་ཨ་ཅོ་ཁ་ཐུག་ག་ད་འདི་ཚ་ཡང་འབྲེལ་བ་ཡོད་ནི། དེང་སང་ར་འདི་མི་དགོན་པ་འགའ་རེ་ཡོད་གི། གསེར་ཏོག་ཡོད་ས་ད་འཇོ་མ་མྱོང་ངར་ཅི་འདི་དུ་སུ་ལ་ལ་ཡིན་དགོས་རྒྱུ་རེད་བསམ་གི། ད་འདི་དུག་རྒྱ་ཟེར་གོ་ནོ་འདི་དེང་སང་ཨ་ལགས་དུག་རྒྱ་ཚང་ཟེར་རྒྱུ་ཁ་ཐུག་ག་བདག་ཡོད་ནོ། ང་ན་བླ་བྲང་ནས་ཚོགས་ཞུགས་གནང་གི་འདུག་རྒྱུ། ཨ་ལགས་རྡོ་རྗེ་ད་གི་རིག་མ་གི་ཉེ་ས་ཟིག་ནོ་ད་རེད་ད། དེ་བར་ཟིག་གློག་བརྙན་གི་ཚིག་དེ་མོ་ཟིག་བརྙན་འཕྲིན་ཟིག་བཙུགས་ཡོད་ད་མོ་རེད། ཨ་ལགས་དུག་རྒྱ་ཚང་གི་དེ་མོ་ཟིག་ཡོད་ནི་རེད་ད། ད་རེད། ཁ་ཏི་ཀར་རྗེའི་དངོས་སློབ་མི་དབང་གཙུག་ན་མཛེས་པའི་ཏི་ཤྲི་གཉིས་ཀྱི་ནང་ཚན་ཞང་བླ་མ་ཆོས་ཀྱི་རྒྱལ་པོས། ད་མང་ཡེ་དབང་རྒྱལ་པོའི་ཏི་ཤྲི་མཛད་དེ་དགོན་འདི་བཏབ་ཟེར། ད་དེང་སང་མང་ཆེ་བ་གི་ད་ཅི་བོ་ད་གི་ཁ་ཏི་ཀ་ངོ་སྤྲོད་ཡེད་དུས་ར་ད་བྲིས་ཡོད་རྒྱུ་ཕལ་ཆེར་འདི་རེད། འདི་མདོ་སྨད་ཆོས་འབྱུང་ནང་ན་ཡོད་ནོ་ད་ཕལ་ཆེར་འདི་བོ་མི་མང་མང་འབྲི་རྒྱུ་ཆི་གི་མེད་གི། གཞན་ཡང་གླིང་གི་ཕྱོགས་སུ་ཆོས་སྡེ་འགའ་དང་དབུས་སུ་བཙུན་མོ་ཚལ་དགོན་པའི་གཞི་དང་། རྒྱལ་པོ་གཤེགས་ནས་ཆོས་ལ་མི་བཀུར་བའི་བློན་པོ་རྣམས་ཀྱི་སྐུ་ལ་མཚོན་བསྣུན་ཏེ་བཀྲོངས་པ་ན་ཁྲག་འོ་མར་བབས་ཞེས་གྲགས། རྗེ་རིན་པོ་ཆེས་རྒྱལ་བའི་དམ་ཆོས་འཛིན་པའི་རྒྱལ་སྲས་མཆོག་དགོངས་པ་གསལ་དང་དེ་སྲས་ཐུ་བོ་ནི་ཡེ་ཤེས་རྒྱལ་མཚན་ཞེས་བྱའི་ས་ཕྱོགས་དེར་སྔོན་ཆད་བསྟན་པ་ཤིན་ཏུ་རྒྱས་མཛད་ནའང་དུས་ཀྱི་དབང་གིས་ཤིན་ཏུ་ཉམས་པར་གྱུར། ཚུལ་དེ་གཟིགས་ནས་བསྟན་པ་སྤེལ་སླད་དུ། བཀའ་ཉན་གདུལ་བྱ་གཞུང་ལུགས་རྒྱ་མཚོ་ལ། སྦྱོར་བའི་ཐུགས་ཁུར་ནམ་ཞིག་བླང་བ་ཐུགས་བཞེད་དང་། མདོ་སྨད་ཅེས་བྱའི་རྒྱལ་ཁམས་དེར། ལྷ་མིའི་བསོད་ནམས་ཞིང་གི་མཆོག་ཐུབ་པའི་བརྟུལ་ཞུགས་ལེགས་བཟུང་ནས། ལུང་གི་བསྟན་པ་འཛིན་པའི་གཞི། ཆོས་སྡེ་ཆེན་པོ་རྣམ་པ་ལྔ། ཉིད་ཀྱིས་ལེགས་པར་བཙུགས་སོ་ཞེས། བཀའ་སྩལ་གསུང་ཡིག་འཕྲོད་པའི་ཚེ། ཡིད་ནི་དགའ་བའི་སྤྱོད་པ་ལས། སྙིང་ནས་ངོ་མཚར་ཆེན་པོ་སྐྱེས། ཞེས་བསྔགས་བརྗོད་དང་ཟེར་གོ་གི། ད་རྗེ་དངོས་སློབ་མི་དབང་གཙུག་ན་མཛེས་པའི་དུ་ཤར་བ་གཉིས་ཟེར་གོ་ནི་ནང་གི་བྱང་བླ་མ་ཆོས་ཀྱི་རྒྱལ་པོ། རྟ་མང་ཡེ་དབང་རྒྱལ་པོ་གི་ད་དེའི་སྲས་ཡིན་ནོ། དེའི་དགོན་པ་བཏབ་ནི་རེད་ཟེར། དེ་རྗེ་རིན་པོ་ཆེ་དངོས་སློབ་ཡིན་གོ་གི། དེ་ཆབ་ཤོག་གནང་གོ། མི་དབང་གཙུག་ན་མཛེས་པའི་དུ་ཤར་བ་གཉིས་ཟེར་དུས་ཁ་རི་ཟིག་གང་རེད་ཟེར་གྱི་ན་བྱམས་ཆེན་ཆོས་རྗེ་རེད་མོ་ར། འོ་དེ་ཡི་དོ་གི། ད་རུང་ཡང་ཆོས་སྡེ་བཙུགས་པ་ལྔ་བོ་ལ། ངང་ཚིག་ལ་གཞི་བྱས་པའི་རྣམ་པར་དག་པའི་གཞུང་ལ་ཐོས་བསམ་བྱེད་པ་རྣམས་ཡར་འཕེལ་དུ་གྱུར་པའི་ཕྱོགས་ཀུན་ཏུ་སྙན་པ་རྒྱས་པའི་ཐབས་ལ་ཐུགས་ཀྱིས་བསྙེལ་བ་མི་མངའ་བའི་ཁུར་ཆེན་པོ་བསྣམས་དགོས་ཀྱི་ཞག་དམ་གྱིས་གནང་བའི་ཡི་གེ་གཉིས་བཀའ་འབུམ་ཐོར་བུར་བཞུགས་ཟེར། ད་རྗེ་རིན་པོ་ཆེ་བཀའ་འབུམ་ཐོར་བུ་གི་ནང་ན་དེ་གཉིས་ཀ་གནང་ནོ་གི་ཡི་གེ་གཉིས་ཡོད་གི་ཟེར། རྗེ་དབུས་ཕེབས་སྐབས་དང་ཕྱིས་སུ་ཡུམ་གྱི་ཞུ་ཡིག་འབུལ་མཁན་འབྲི་གུང་གི་འཕྲིན་ལས་པ་དེ་ཡིན་པས་ཡུམ་ལ་བསྐུར་བའི་ཞལ་ཐང་ངོ་མ་འདི་བར་བཞུགས་པའི་ངག་རྒྱུན་འདུག་ཟེར། ད་ཁ་ཐུག་གི་རྗེའི་ཞལ་ཐང་གི་ལོ་རྒྱུས་ཟེར་རྒྱུ་ཟིག་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གིས་བྲིས་ཡོད་ཀ། འོ་དེ་ལྟ་རྒྱུ་ཟིག་གི་འདིའི་རྒྱུ་མཚན་འདི་ཡོད་ནི་རེད། རྗེའི་སྐུ་གཡས་གཡོན་དུ་རྒྱལ་ཚབ་འདུལ་འཛིན་གྱིས་བཞུགས་པ་རྩྭ་ཐང་གཞན་ཕན་ཆེན་མོ་ཞེས་པའི་ཁ་བྱང་ཅན་རྗེ་རང་གི་ཤིང་ཚལ་གྱིས་བྲིས་པར། ཤིང་ཚལ་གྱིས་བཞེངས་པར་གྲགས་པ་དེང་སང་མཇལ་རྒྱུ་སྣང་ཟེར། ཤིང་ཚལ་ཟེར་གོ་ནི་ཤིང་ཞེས་པ་འདི་སྣ་མདོ་གི་ཞེ་ས་གི་ཚིག་རེད་ཨ་གོ་ག། ཤིང་ཚལ་ཞེས་པ་སྣ་བྲག་རེད་ད། འདི་དང་ནི་དེའི་ཞེ་ས་གི་ཚིག་འདི་དང་ནི་རེད། དེ་རེད། ཡང་འགའ་རེས་སྐུ་ཞབས་བསོད་ནམས་བཟང་པོས་ཇོ་སྐུ་བྱིན་ཅན་ཞིག་གདན་དྲངས། གཙུག་ལག་ཁང་དུ་གང་དུ་བཞེངས་པར་དགོངས་པའི་ཕྱི་ཉིན་ཁ་བ་བབས་པའི་སྟེང་དུ་བྱིས་པའི་རྐང་རྗེས་གསལ་བར་རྗེས་འདེད་ཀྱིས་ཕྱིན་པས་ཙན་དན་སྡོང་བོ་ཞིག་གི་རྩར་སླེབས། རྩེ་མོ་ལ་ཁྭ་ཏ་ཞིག་གི་སྐད་སྙན་པར་སྒྲོགས་ཤིང་ཁ་ནས་ཆུ་གསེར་སྐུ་ལྟ་བུ་བ་དན་དང་དར་དིའི་རྣམ་པར་ཐོན་པའི་ལྟས་བྱུང་བས་དེར་གཙུག་ལག་ཁང་དང་དགོན་པ་བཏབ་པས་ཁྭ་ཏའི་ཁར་གྲགས་ཤིང་། བསོད་ནམས་སེང་གེ། དཔལ་འབྱོར་བཟང་པོ། བསོད་ནམས་རིན་ཆེན། བསོད་ནམས་དཔལ་བཟང་། བསོད་ནམས་དོན་གྲུབ་སོགས་རིམ་པར་བསྐྱངས་ཏེ་རྟེན་བཞེངས་ཚུལ། གོང་མ་རིམ་བྱོན་གྱི་བཀའ་ཤོག་དང་རྡོ་རིང་རྣམས་སུ་གསལ་ཟེར། སུམ་པའི་ཞང་དར་མའི་གཞུག་ནས་ཕྱིས་སུ་བུ་ཚ་གྲགས་པས་བཟུང་བ་ཁ་ཐུག་གི་མཁར་ནང་གི་གསང་འདུས་དགོན་གྱི་བཤད་ལ། ད་མཁར་ད་ལྟ་ཆེ་ནོ་དེང་སང་ར་སོང་ན་ཨ་ཆོས་ཤེས་ཐུབ་ད་ཅང་ད་དེ་བལྟས་ན། འབེ་སེར་དུ་རྒྱ་ནག་རྒྱལ་པོ་ཧི་ལ་ཨ་ལིའི་དྲུང་ཆེན་ཆོས་རྒྱལ་ལ་ཏ་ཤི་རིའི་ལུང་ལི་དང་དགོན་གནས་འདེབས་ཡུལ་ཤེས་ཚུལ་གྱི་བཀའ་དང་རྒྱལ་བ་བསོད་ནམས་རྒྱ་མཚོ་ཕེབས་ཏེ་དགོན་གནས་བྱིན་གྱིས་བརླབས། མགོན་ཁང་ལ་རབ་གནས་མཛད། དུ་ཀི་ཤི་བསོད་ནམས་རྩེ་མོ་ལ་བཀའ་གནང་སྟེ་སེ་ར་རྒྱལ་གསུམ་པའི་ཡིག་ཆའི་སྟེང་ནས་འཆད་ཉན་བཙུགས། གདན་སར་རིམ་བཞིན་ཀླུ་རྒྱལ་ཤེས་རབ་མཆོག་ལྡན། ཁ་ཏི་ཀ་ཤེས་རབ་གྲགས་པ། ལིན་ཐོ་བ་འཕྲིན་ལས་རྒྱ་མཚོ། ཁ་ཏི་ཀ་ཤེས་རབ་རྒྱལ་མཚན། སྐད་ཆ་ཤེས་རབ་རིན་ཆེན། དགོན་རྙིང་ཤེས་རབ་ཡོན་ཏན། འཕྲིན་ལས་རྣམ་རྒྱལ། སྐད་ཆ་ཤེས་རབ་མཆོག་ལྡན་བར་བཤད་ལ། རྗེ་སྐལ་ལྡན་གྱིས་སྐུ་ཕུང་རབ་འབྱམས་པའི་འཆད་ཉན་མཛད་བཞིན་པའོ་གསུངས། སྡེ་པ་ཆོས་རྗེའི་རྣམ་ཐར་དུ་ནང་སོ་བསོད་ནམས་རྒྱ་མཚོའི་དགོངས་རྫོགས་སུ་ནང་སོ་བསོད་ནམས་དོན་གྲུབ་དང་གཉེར་པ་སངས་རྒྱས་རིན་ཆེན་སོགས་དཔོན་གཡོག་རྣམས་གདན་དྲངས། སྤྲེའུ་100སོགས་ཕུད། འདོད་ཆོས་ཀྱི་ཆར་ཕབ། དེ་ཀའི་བླ་མཆོད་ཕྱག་རྡོར་གྱི་རྣལ་འབྱོར་བ་གཙང་པ་རབ་འབྱམས་པ་ལ་ཆོས་ཞུས། ཁ་ཏི་ཀ་དང་ཨ་ཞབས་བྲག་དཀར་རྟེན་མཇལ་མཛད་གསུངས། ཁ་ཏི་ཀའི་ཚོང་དཔོན་གྱིས་གདན་དྲངས་པའི་རྗེ་གླང་འཕུར་མའི་སྐུ་པར་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་ཕྱག་པར་དུ་གྲགས་པ། རི་བོ་པོ་ཏ་ལའི་རྡོ་ལ་སངས་རྒྱས་གཙོ་འཁོར་གྱི་སྐུ་རང་བྱོན། རི་བོ་རྩེ་ལྔའི་རྡོ་ལ་མཐོང་སྣང་སྣ་ཚོགས་གཟུགས་བརྙན་འཆར་བ། ཙན་དན་གྱི་མཆོད་རྟེན་ཆེ་ཆུང་ལྔ་ལ་སངས་རྒྱས་1000གི་སྐུ་བཞུགས་པའི་ཁྱམས་ཕག་སངས་རྒྱས་འོད་སྲུང་གི་ཚེམས་རི་བོར་བཞུགས་པའི་མཆོད་རྟེན་ཆེན་པོ། སྔོན་དུས་བཟང་རྣམས་སུ་འོད་འཕྲོ་བའི་བྱིན་ཅན་རྟེན་དང་། བྱིན་ཅན་གྱི་རྟེན་མང་། བཀའ་འགྱུར་བ་སྤྲུལ་པའི་སྐུའི་དགོན་ལུས་ཅ་སི་ཟེར། ད་འདི་ཁ་ཐུག་ཁ་ན་ཚོང་དཔོན་ནོར་བུ་བཟང་པོ་ལྷ་ཁང་ཟེར་རྒྱུ་དེ་མོ་ཟིག་ཡོད། ཚོང་དཔོན་ནོར་བུ་བཟང་པོ་ཟེར་རྒྱུ་ར་དེ་མཐའ་དུ་ཟིག་གི་ཡིན་ཟེར་གོ་གི་མོ་རེད། འོ་དེ་མོ་རེད། བཀའ་འགྱུར་བ་སྤྲུལ་པའི་སྐུའི་དགོན་ལ་ཅ་སི། ཅང་ཅ་སི་ནི་སྡེ་པ་ཆོས་རྗེའི་རྣམ་ཐར་དུ་ཁ་ཐུག་ཁར་ཕེབས་དུས་རྗེ་བཙུན་འཇམ་པའི་དབྱངས་ཀྱིས་དངོས་སུ་རྗེས་བཟུང་བའི་ཀླུ་ཆུ་དཔོན་སློབ་ཤེས་རབ་སེང་གེས་རང་གི་གཞིས་དགོན་ཅང་ཅ་བྲག་ལ་གདན་དྲངས། གཙུག་ལག་ཁང་གསར་བཞེངས་ལ་རབ་གནས་དང་ཟབ་ཆོས་མང་དུ་གསན་པར་གསུངས་པ་དེར་མངོན་ཟེར། སྨོན་ལམ་ཧོ་ཐོག་ཐུའི་དགོན་ཀྲུའུ་ཅ་སི། གླིང་ཕན་ཞབས་དྲུང་གི་དགོན་ཧུའུ་ཅ་སི། ཕེ་ཅ་བླ་མའི་དགོན་ཝང་ཅ་སི། ཤིན་ཅ་སི། འདི་གཉིས་ཝང་ཅ་ཞབས་དྲུང་གིས་སྐྱོང་། འབུམ་ཁང་ཞབས་དྲུང་གི་དགོན་མི་ཅ་སི། ཀན་ཅ་སི་སྟེ་སིན་དུ་ར་དགོན། འདི་མཛོ་མོ་མཁར་ལས་ལོགས་སུ་ཆད་པར་བཤད་སྣང་ཟེར། དེ་གི་སེང་གེའི་རི་ཁྲོད་འདིར་སྤྲུལ་སྐུ་ཞིག་བཞུགས། མདོ་བ་དགོན་དགའ་ལྡན་ཆོས་འཁོར་གླིང་། ཀན་ཅ་དཔོན་གྱི་དགོན། ཧ་ཙི་སི། ཧན་ཅ་སི། འབུམ་གླིང་ཕུར། རྒྱ་བཟའ་ཀོང་ཇོ་ཡུན་རིང་དུ་བཞུགས་པའི་བྱིན་རླབས་ཀྱི་མཚན་འདིའི་སྒྲོན་སྐུ་རང་བྱོན་ཕེབས་ཤིང་ཟེར། ད་བྱམས་པ་འབུམ་གླིང་གི་ཡུལ་གི་འབུམ་གླིང་སྟོད་ཅན་པོ་དེ་རེད། དེང་སང་ཧྲང་སི་དག་པོ་ཟེར་གོ་ག། དེ་ན་ད་གི་སྒྲོལ་མ་རང་བྱོན་ཟེར་གོ་ནི་རེད་ཟེར་གོ། ང་འདི་འགྱོ་མ་མྱོང་། ལྷ་ཁང་གི་ཕྱི་རོལ་དུ་སེང་ལྡེང་གི་ནགས་ཚལ་གྱིས་མཛེས་པ། སྔོན་ཡི་གེ་ལུང་བར་བླ་མ་གྲུབ་ཆེན་ཞིག་བཞུགས་པའི་ཉེ་གནས་ཀྱིས་ཆུ་ཚགས་གཉིས་རིམ་པར་བོར་ཏེ་ཐེ་ཚོམ་གྱིས་མུར་ཡོད་ཐོག་ནང་གཅིག་ཁ་བའི་སྟེང་དུ་རི་བོང་གི་རྗེས་བབས་པ་དེད་པས་བྲག་ཕུག་འདིར་སླེབས། སྒྲོན་སྐུ་ཞིག་གི་དྲུང་དུ་སྔར་གྱི་ཆུ་ཚགས་གཉིས་ཀྱང་སྣང་། བླ་མ་ལ་ཞུ་བས་ཁོང་ཕེབས་ཏེ་སྒྲོན་སྐུ་རྟེན་སྒམ་དུ་བཞུགས་ཏེ་བསྣམས། ཚ་ཆུ་ཁའི་བཞག་སར་གནང་དུས་སྒྲོན་སྐུ་མི་བཞུགས་པ་བཙལ་བས་འདིར་རྙེད། དེ་ལྟར་ལན་ཁ་ཤས་གདན་འདྲེན་ཞུས་ཀྱང་ཕྱིར་ཕེབས་པས་འདིར་བཞུགས་སུ་གསོལ་ཞེས་དཀར་ཆགས་སུ་བཤད། ཡི་གེ་ལུང་ནི་གཡོ་དགེ་ལུང་བ་དང་བླ་མ་གྲུབ་ཆེན་གཡོ་དགེ་འབྱུང་ཡིན་ནམ་ཟེར་མཁན་སྣང་། ཐུའུ་བཀྭན་རིན་པོ་ཆེས་གྲུབ་དབང་སྐལ་ལྡན་རྒྱ་མཚོས་ཡིག་དྲུག་གི་རི་སྒྲུབ་མཛད་ཚེ་ནམ་མཁའི་ཁྱོན་གང་བའི་སངས་རྒྱས་ཞལ་གཟིགས་བསྟོད་བསྔགས་མཛད་པས་ནི། སྒྲོལ་མ་ཕུག་གི་གནས་བརྟན་མཇལ་ལགས་སམ་ཞེས་གསུངས་ཟེར། ད་གྲུབ་དབང་སྐལ་ལྡན་རྒྱ་མཚོ་དེ་ནས་མང་བཞུགས་གདན་སོགས་ཀྱི་ཐུའུ་བཀྭན་རིན་པོ་ཆེ་གནས་བསྟོད་ན་དེ་ཡིག་གསུང་ངོ་གི་ཟེར། ལྷ་ཁང་རི་ཁྲོད་དང་བཅས་ཡང་རྒྱ་ཞབས་དྲུང་རིམ་བྱོན་གྱིས་སྐྱོང་། དེའི་ལེ་ལག་གན་ཀུ་སི། ཀོ་ཅ་སི། ཕིན་ཅ་སི་ཞེས་སུམ་པས་བཤད། ཕྱི་མ་འདི་ཆེས་ཧར་ཁ་ན་ཡོད། མི་ལའི་སྒྲུབ་ཕུག་ཟེར་བའི་དབེན་གནས་སུ་མི་ལའི་སྐུ་རང་བྱོན་བཞུགས། བྱམས་པ་འབུམ་གླིང་གི་བྱམས་ཆེན་འདི་ངག་རྒྱུན་འགར་ཀོང་ཙེས་བཞེངས་པ་ཡིན་ཟེར་ཞིང་། རྒྱུ་མཚན་གྱིས་ཀོང་ཙེའི་མིང་ལ་བཟོ་ཀོང་ཙེ་དང་ཀོང་ཙེ་འཕྲུལ་གྱི་རྒྱལ་པོ་སོགས་བཤད་ཟེར། ད་སུ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་ཟེར་རྒྱུ་ད། མང་ང་གི་ད་གི་བོན་པོ་གི་ད་གི་འདི་ཟིག་ཡིན་ཟེར་གོ་གི་མོ་རེད་ཨ། འོ་སྟོན་པ་གཤེན་རབ་གི་ད་གི་བུ་ཟིག་ཡ་དེ་མོ་ཟིག་ཡིན་དེ་ཟེར་གོ་གི་མོ་རེད་ཨ། འོ་ད་གི་སྟོད་ཕྱོགས་དེ་ཡིན་ནམ་མཁའི་ནི་དེ་མོ་ཟིག་ཡིན་ཟེར་བཤད་སྲོལ་ཡོད། ཡང་ཐུའུ་བཀྭན་དང་ལྕང་སྐྱ་ལ་སོགས་པས་ཀོང་ཙེ་ཞེས་པ་ཁོང་ཙི་ཞེས་པའི་བརྡ་འགྱུར་སོང་ནི་ཟེར། ཁོང་ཙི་རེད་ཟེར། ཨ་ཅོ། རྒྱ་གི་ཁོང་ཧྥུ་ཙི། ཁོང་ཙི་དེ་ངོས་འཛིན་ནི་དེ་མོ་ར་ཡོད་གི། ད་ར་ད་ཧར་འདི་རྒྱུ་ན་ཁོང་ཙི་ད་མིན་ནོ་རྒྱ་ཆུ་རྒྱ་འདི་འདི་བཞེངས་ནོ་ཡིན་གྱི་མ་རེད། ད་གི་ད། འགའ་ཞིག་གིས་བོན་པོ་ཞིག་ཡིན་པར་གཞིར་བཞག་ནས་དང་པོ་སྟོན་པ་གཤེན་རབ་ཀྱི་སྐུ་ཡིན་པ་ལ་ཕྱིས་སུ་གཙུག་ཏོར་སོགས་བསྣན་ཏེ་བྱམས་སྐུའི་རྣམ་པར་བསྒྱུར་ཟེར་ནའང་། དེ་དང་མཐུན་པར་ཐུའུ་བཀྭན་རིན་པོ་ཆེས་གནའ་དུས་གཤེན་རབ་ལོ་ཆེན་རྣམ་པ་དེ་ཟེར། ད་ཐུའུ་བཀྭན་རིན་པོ་ཆེ་ཡིན་གྱི་ན་ཆུ་སྤྱིར་གི་རྒྱ་གི་ཏོ་ཅོ་དེ་ད་གི། ཆུ་ད་གི་བོན་པོ་གི་ཚིག་ག་དེ་མོ་ཟིག་ངོས་འཛིན་གོ་གི་མོ་རེད་ཡ། འོ་དེ་ཡོད་ནི་རེད། ཧར་ཅིག་ངོས་བཟུང་གི་ཐུའུ་བཀྭན་གྲུབ་མཐའ་ད་དེ་ན་ར་དེ་ཟིག་ཡོད་ནི་རེད། ད་ཧར་ཅིག་ད་གི་ཏོ་ཅོ་འདི་ཆུ་བོན་པོ་ལྟ་བུ་དེ་མོ་ཟིག་འདི་ཡོད་ནི་རེད། གནའ་དུས་གཤེན་རབ་ལོ་ཆེན་རྣམ་པ་དེ་ཟེར། ད་ལྟ་མཆོག་གི་སྤྲུལ་སྐུའི་ཆ་བྱད་དུ། བསྒྱུར་ལ་རྒྱལ་བའི་བྱིན་རླབས་ཞུགས་པ་ཡི། འབུམ་གླིང་བྱམས་ཆེན་སྐུ་བརྙན་མཇལ་ལགས་སམ། ལྷ་སྐུ་མཆོད་རྟེན་སྤྱི་བླུགས་རྡོར་དྲིལ་སོགས། རྣམ་པ་སྣ་ཚོགས་བྲག་ལ་རང་བྱོན་དུ། བྱུང་བའི་ཕྱོགས་མཚམས་ཁོར་ཡུག་ཀུན་གང་བའི། གནས་ཀྱི་ངོ་མཚར་ལྟད་མོ་གཟིགས་ལགས་སམ་ཞེས་དང་། སྐལ་ལྡན་ཆོས་འབྱུང་དུ། ཀོང་ཙེ་འཕྲུལ་རྒྱལ་གྱིས་བྱམས་སྐུ་ཆེན་མོའི་ཐོག་དྲངས་པའི་ཐོག་དྲངས། བྱམས་སྐུ་འབུམ་གཏེར་བཞེངས། འདི་ལ་རྒྱལ་བ་བསོད་ནམས་རྒྱ་མཚོ། སྤྲུལ་སྐུ་བསོད་ནམས་ཡེ་ཤེས་དབང་པོ། སྟོང་སྐོར་ཡོན་ཏན་རྒྱ་མཚོ། རྒྱལ་བ་རྒྱ་མཚོ། སྡེ་པ་ཞབས་དྲུང་རྣམས་ཆོས་གཉེར་གྱིས་མཇལ་བར་ཕེབས། སྟག་ལུང་ཆོས་རྗེ་འཕྲིན་ལས་དཔལ་བཟང་གིས་གནས་འདིར་མཆོད་རྟེན་གསར་བཞེངས་ཀྱི་ཚེ། མཆོད་རྟེན་རྩེའི་ནམ་མཁའ་དང་ནང་དུ་མར་མེ་འབར་བ། སྟག་ལུང་ཚོགས་དཔོན་ཐོག་མཆོད་རྟེན་ལ་འཇའ་འོད་གཟིགས་ཞེས་གསུངས་པ། གནས་ཀྱི་ཆེ་བ་ཀིརྟི་གདན་རབས་པས་མེ་རྟ་ལོ་ནང་རྣམ་རྒྱལ་གླིང་དུ་མཛད་པ་སོགས་དཀར་ཆག་ལེ་ཚན་གསུམ་མཐོང་ཟེར་གོ་གི། ད་འདི་ཀིརྟི་བསྟན་པའི་རྒྱལ་མཚན་གྱི། གསུང་འབུམ་ན་ཡོད་ནི་རེད། འདི་དེང་སང་ར་ཡོད་ནི་རེད། ཀོང་ཙེ་ནི་ཙི་ནའི་ཡུལ་གྱི་སྐྱེས་མཆོག་རྣམ་བཞིའམ། བོད་ཀྱི་ནག་རྩིས་དག་ལ་ལེན་པ་མི་བཞིར་གྲགས་པའི་ནང་ཚན་ཁོང་ཧྥུ་ཙིའམ་ཁོང་ཙི་ཞེས་པ་ཟུར་ཆག་པ་ཡིན་ཞིང་། དེ་ནི་སངས་རྒྱས་འཇིག་རྟེན་དུ་བྱོན་ནས་ལོ་ཧ་ཅང་མི་རིང་ཙམ་ན། ཀྲི་ཝང་རྒྱལ་རབས་ཀྱི་མཇུག་ཙམ་ལ་ཀྲུའུ་ཝུན་ཝང་གི་དུས་སུ་རྒྱ་ནག་ཞིང་ས་13གྱི་ཡ་གྱལ་ཤན་ཏུང་གི་ཡུལ་དུ་བྱུང་ཟེར། ད་འདི་ན་ཁོང་ཙི་ཡིན་ཤག་ཤག་གིས་དེ་ཡག་སོང་བོ་ག། དེ་ཡག་སོང་བོ་ག། ད་འདི་དེ་ཡག་སོང་ཅད་པོ་དུ། ཐུའུ་བཀྭན་འདི་ར་ལྕང་སྐྱ་སོགས་སོང་གི་རྗེས་སུ་འབྲང་བཏང་ནོ་དེ་རེད། མི་འདི་ད་ཁོ་འདི་ལྟ་གི་བཤད་རྒྱུ་མང་གི། ཀོང་ཙེ་ཞེས་པ་དེ་ལ་བཤད་རྒྱུ་མང་གི། ཨ་ཆོ་ད་གི་བོན་པོ་གི་ད་གི་མདོ་གཟེར་མིག་ལ་སོགས་པ་འདི་ཚོའི་ནང་ན་ཀོང་ཙེ་འཕྲུལ་རྒྱལ་འདི་རྒྱ་ཡིག་རྒྱ་འོད་མ་ལག་དྲུག་དག་པོ་དེ་ཟིག་ག་ད་གི་འདི་ཡིན་ནི་ཟེར། འདི་ཕྱིར་གི་རྒྱ་མིན་ཟེར། བོན་པོ་ཡིན་ཟེར། དེང་སང་དེ་འབྲི་གོ་ནི་མང་ཡོད་ནི་རེད། ད་བོན་པོ་གི་ད་གི་འདི་ནང་ན་དཔྱད་རྩོམ་འདི་དེ་མོ་འབྲི་གོ་ནི་མང་ཡོད་ནི་རེད། ད་ག་ད་སྤྱིར་གི་ཁོང་ཚོ་ཡིན་གྱི་ན་ར་སློབ་གསོ་བ་ཟིག་རེད་མི་ཅང་རྒྱ་གི་འདི་ནས་ར་ཅིག་རྩིས་པ་ད་གཏོ་བ་དེ་མོ་ཟིག་ནི་རྒྱུ་ཅང་མེད་ཀ། ཨ་ཆོ་འོག་གི་ད་རུང་བཟོ་བ་ཟིག་ཡིན་ཟིག་གི། སྔ་ན་ཅིག་བཟོ་གསོ་ཡིན། ང་ཚོ་ཆུང་དུས་ད་གི་ཅིག་རི་ནང་དུ་སོ་ནས་རྩག་པ་སོ་བཟོས་དེ་མོ་ཡིན་ན་ཅིག་གྲ་རིས་ད་དེ་མོ་ཐང་ཧང་བཟོ་ཀོང་ཙེ་རྒྱལ་པོའི་སྐུ་སྐལ་ཡིན་སོ་ཟིག་དེ་མོ་ཟེར་གི། ཨོ་དེ་མོ་ཟེར་གྱི་འོག་གི་བཟོ་བ་ཟིན་ཟེར་གྱི་དེ་མོ་ར་འོག་གི་ད་མི་ཤེས་གི། དེ་དེ་མོ་ཟེར་འགོ་གི། ད་དེ་མོ་བཤད་རྒྱུན་ཡོད་ནི་དེ་མོ་ཟིག་རེད། མཐའ་གཅིག་ཏུ་འདི་རེད་ཟེར་ཐག་བཅད་ནོ་ད་ད་དཀའ་མོ་རེད། ད་གི་ཨ་ཆོ་དེ་འདི་ཀྲུའུ་ཝུན་ཝང་ད་རྒྱ་རིགས་དེ་རྒྱུ་ན་ཨ་ཆོ་ད་གི་དཔེར་འཇོག་རྒྱུ་ན་ཞི་ཅན་རྒྱ་གི་ཧོར་ཐང་ཟེར་གོ་ནོ། འདི་གི་ད་ཨ་ཆོ་ད་གི་པ་ཀ་གི་གཞུང་ལུགས་འདི་ཀྲུའུ་ཝུན་ཝང་གི་གསར་གཏོད་ཡིན་ནི་ཟེར་གོ་གི་མོ་རེད། འདི་བཀའ་ཤང་ང་ད་རྒྱུ་ད་ལིའུ་ཧྲི་སི་ཀ་ཟེར་རྒྱུ་དེ་མོ་ཡོད་ཀ་རྒྱ། དེ་བཀའ་ཤང་ང་དེའི་མོ་འདེབས་རྒྱུ་དོན་ཚིག་གསུམ་གི་འདི་ཡོད་རྒྱུ་དུ་སྒྲིག་རྒྱུ། དེའི་སྟེང་གི་ད་བཀའ་ཤང་མང་ཡང་འདི་ཡོད་སུ་ད་ཁ་ཚང་ཡོད་གི། འདི་ར་ད་ཧ་ཆེར་ཁོང་ཚན་འབྲེལ་བ་མེད་ག་འདྲ་ཟེར། ཨོ་ཀྲུའུ་ཝུན་ཝང་ང་ད་གི་འདི་འབྲེལ་བ་ཡོད་གི་མ། ཁོང་ཚོ་ཧར་ཆེར་ནག་རྩིས་པ་ཟིག་ཡིན་ནོ་གི་ལོ་རྒྱུས་ཧར་ཆེར་མེད་ནི་འདྲ་ཟེར། རྒྱ་གི་ལོ་རྒྱུས་ནང་ནས་ཨོ་དེ་མོ་རེད། ད་གི་ད་དེ་མོ་ཟེར། མི་དྲག་ཞན་འབྲིང་གསུམ་གྱི་མི་ཆོས་བྱེད་ལུགས་ཐམས་ཅད་འདིས་བརྩམས་པའི་ཤེའུ་ཞེས་པའི་ལུགས་ཀྱི་བསྟན་བཅོས་ཁོ་ན་ལ་ཟེར། ད་མི་ཆོས་གི་གཞུང་ལུགས་ད་ཡིན་ནི་རེད། ཨོ་ཁོང་ཚོ་གི་ད་གི་གཞུང་ལུགས་ཡིན་ནི་རེད། རྒྱ་གི་འདི་ལྟ་རྒྱུ་ཟིག་གི། ཨ་ཆོ་ད་གི་ཐུའུ་བཀྭན་གྲུབ་མཐའ་གི་མཇུག་ན་ད་གི་ཤེའུ་ཞེས་པ་སྐར་མ་ལྟ་བུའི་ད་གི་གྲུབ་མཐའ་བྱུང་ཚུལ་ཟེར་གོ་ནོ་ད་ཧར་ཆེར་འདེབས་རྒྱ་ནི་རེད། རུས་ཅོ་རེད་ད། གོ་ག། དེ་ཡི་ད་གི་འདི་ཡོང་ནོ་རེད། ཤེའུ་ཟེར་གོ་ནོ་འདི་ར་ད་ངང་གི་རུས་ཟེར་ནོ་དེ་སྒྲ་ཧར་ཆེར་དུ་སྒྲ་བསྒྱུར་ཡོང་ནོ་དེ་ཡིན་ཁ་འདྲ་ཟིག་རེད། ལུགས་ཀྱི་བསྟན་བཅོས་ཁོ་ན་ལ་ཚད་མར་མཛད་པའི་རྒྱལ་སྲིད་ཀྱི་སློབ་དཔོན་ཡིན་ཞིང་ཀོང་ཙེའི་གཟུགས་དང་མིང་བྱང་ལ་རྒྱལ་པོ་ན་རིམ་གྱི་ཕྱག་བྱེད་པའི་སྲོལ། ད་ལྟའི་བར་དུ་ཡང་ཡོད་ཟེར། ད་རྒྱལ་པོ་ན་རིམ་ཟེར་རྒྱུ་ར་མེད་གི། དེང་སང་སློབ་གྲྭ་ཆེ་བོ་ལ་སོགས་པའི་ནང་རྒྱ་གི་ ཕྱིར་ར་ད་གི་སྔོན་གི་ཕྲན་ཐུང་གི་བོན་དཔའ་དེ་འདི་ཡི་གོ་གི་ཟིག་ཁོང་ཚོ་གི་གཟུགས་རིས་ད་དེ་འཇོག་གོ་གི་མོ་རེད། སློབ་གསོ་བ་ཡིན་ཟེར་གོ་གི་མོ་རེད། དེ་ཡིན་ནི་རེད། ཆུ་བོ་ཐོན་མི་སམ་བྷོ་ཊ་བཞག་ནི་ཙི་ག་ནི་འགྲོ་རེད་ད། འདིའི་རིགས་རྒྱུད་ལ། གོང་མའི་ད་ལྟ་ཡང་གོང་གི་ལུས་ཚང་ནང་བཞིན་པ་ཡིན་ཞིང་མི་རབས་70་གྲངས་སོང་བ་གྲགས་ཟེར། ད་དེ་ཐད་སོ་ཟེར་གོ། འདིའི་རྣམ་ཐར་རྒྱ་ཡུལ་དུ་གྲགས་ཆེ་ཡང་རྒྱལ་པོ་རྫུ་འཕྲུལ་ཅན་དང་བཟོ་ལ་མཁས་པའི་ལོ་རྒྱུས་མི་སྣང་ཟེར་གོ། ད་དེ་རེད། ཁོང་རིག་གི་ར་དེ་ས་བོ་ཡག་སོང་དང་། གུང་ཐང་འཇམ་པའི་དབྱངས་ཀྱིས་རྒྱ་བཟའ་ཀོང་ཇོ་བོད་དུ་ཕེབས་པའི་ལམ་ཁར་མགར་ལ་སྒུག་སྡོད་མཛད་དེ་བྲག་ལ་བྱམས་ཆེན་བརྐོས་ཟེར་བ་དང་། འགའ་ཞིག་ཏུ་རྫུ་འཕྲུལ་གྱིས་ཤ་བ་བཟུང་ཞིང་ཞིང་རྨོས་པ་དང་། བྲག་ལ་བྱམས་ཆེན་ཁྲི་80་པ་བཞེངས་པར་བཤད་ཅིང་གཞན་དེ་འདྲ་སྟོན་རྒྱུ་མི་སྣང་། དེ་དུས་གོང་མའི་ཕོ་བྲང་ཤིང་ཨན་ཧྥུ་ཡིན་པས། དེར་ཇོ་བོའི་བཞུགས་ཁྲི་ད་ལྟའི་བར་དུ་ཡོད་ལ་ཟེར། ད་འདི་དེང་སང་ར་དེ་མོ་ཟིག་ཡོད་གི་མོ། ད་ཅི་ཆོ་ཧར་ཆེད་དུ་སོང་བ་ནི་ཡོད་ཀྱི་རེད། ཆོ་ད་གི་ཤི་ཨན་ན་འགྱོ་རྒྱུ་ཟིག་གི་ཤི་ཨན་གི་ལྕགས་རི་གི་མཆོག་ཚ་ན། ལྷོ་ཕྱོགས་ཚ་གི་ལྕགས་རི་གི་མཆོག་ཚ་ན་ཀོང་རིན་སི་ཟེར། བོད་རྒྱ་གི་ནང་བསྟན་གི་དགོན་པ་བཟོ་ག་དེའི་ནང་སོང་ན་དེ་མོ་རྡོ་ནི་འདྲ་གི་ཁྲི་ཟིག་འདི་ད་གི་སྔ་ན་ཇོ་བོ་བོད་གདན་འདྲེན་ཡེད་རྒྱུ་གི་ཁྲི་རེད་ཟེར་དེ་མོ་ཟིག་སྟོན་རྒྱུ་ཡོད་ག་ད་ལྟ་དག་པ་ཅི་ད་འདི་ནས་བཤད་གོ་རྒྱུ་ར་དེ་ཡིན་རྒྱུ་རེད་བསམ། དེ་ནས་ཀོང་ཇོ་སྟོང་འཁོར་དུ་ཕེབས། རྡོ་ཉི་ཟླ་ནས་མགར་གྱིས་ཕེབས་རྗེས་ཟིན་པ་གྲགས་ཆེ་བས་འདི་ཕྱོགས་དུ་ཕེབས་ལམ་འཁྲུལ་མེད་དུ་བྱས་པས་ཀོང་ཇོ་ལ་དགྲ་ནོར་བ་འདྲ་གསུངས་ཟེར་གོ། ཨོ་ད་ག་ད་ཀོང་ཙེ་བཞེངས་ནི་རེད་ཟེར་ནོ། གུང་ཐང་རིན་པོ་ཆེ་གུང་ཐང་བསྟན་པའི་སྒྲོན་མེ་ཕལ་ཆེར་ཀོང་ཇོའི་ལམ་ནས་མགར་དགོས་གི་ད་སྡོད་དུས་དེའི་ལམ་ནས་བཞེངས་ནི་ཡིན་རྒྱུ་རེད། ད་ཕལ་ཆེར་ཀོང་ཙེ་དང་ཀོང་ཇོ་གཉིས་ཀ་གཅིག་མྱིང་འདྲ་ཟེར་ཟེར་ནོ་དགྲ་ནོར་སོང་ནི་ཨེ་ན་དེ་མོ་གསུངས་ཡོད་གི་ཟེར་གོ། དཔྱོད་ལྡན་འགའ་ཞིག་གིས་མ་ཎི་བཀའ་འབུམ་དུ། རྒྱ་ནག་གེ་ཤང་ཁྲི་སྒོ་ནས་རྒྱལ་གྱི་ཀོང་ཙེ་འཕྲུལ་གྱི་རྒྱལ་པོའི་སྲས་ཀོང་ཙེ་འཕྲུལ་ཆུང་བྱ་བའི་སྲས་མོ་ལྷ་གཅིག་ཀོང་ཇོ་གསུངས་འདུག་པས། སྲས་མོ་བཞེངས་པ་ལ་ཡབ་ཀྱི་མིང་བཏགས་པ་འདྲ་ཡང་ཟེར་ཟེར། ད་འདི་གཞི་འཛིན་གྱི་ཆེ་ཆེ་མེད་གི། ད་ང་ན་ཅི་བོ་ད་གི་རྒྱ་ད་དེ་ཧར་འདི་ཅི་ན་རྒྱུས་མེད་ནོ་དེའི་རྟགས་རེད་མ། ཧར་འདི་ཅི་ན་ཅི་བོ་ཝུན་ཁྲིན་ཀོང་ཀྲུའུ་ར་ཕོ་བྲང་གི་ནང་གི་ཞྭ་ད་མ་ཅན་པོ་གཡོག་མོ་གི་རིགས་ཅན་པོ་གསོས་ནི་དེ་མོ་ཟིག་ཟེར་གོ་གི་མོ་རེད། མཐར་ང་ད་གི་ཀོང་ཀྲུའུ་གི་མྱིང་ད་དུ་བཞིན་ནི་བོ་ད་བཞིན་ནི་དེ་མོ་ཟིག་གོ་གི་མོ་རེད། ཅིན་ཁྲིན་ཀོང་ཀྲུའུ་ཡིན་གྱི་ན་རྒྱལ་གཅིག་ངོ་མ་ཟིག་ཡིན་གོ་གི། མ་གཏོགས་ཝུན་ཁྲིན་ཀོང་ཀྲུའུ་ཕལ་ཆེར་དེ་མོ་ཟིག་ཡིན་གི་མེད་གི། ད་ག་ད་ལྟ་ཡིན་ན་ཡིན་གྱི་རེད། དེ་ཐ་སོ་ཡིན་གྱི་ན་རྒྱལ་པོ་གི་ཐང་རྒྱལ་པོ་གི་ཀོང་ཀྲུའུ་ཟེར་བཞག་ན་བོད་དེ་མོ་གི་ས་ཆ་ཐག་རིང་། ད་དེ་མོ་གི་རིག་གནས་དར་མེད་ས་དེ་མོ་ཟིག་རྒྱལ་པོ་གི་སྔོག་རྒྱུ་ར་དཀའ་མོ་ཡིན་གྱི་རེད་མོ་རེད། ད་གི་མགོ་གཡོག་བཞག་དེ་མོ་ཟིག་གོ་གི་མོ། ད་ཡི་རྩོམ་བྲིས་ཡོད་ན་ར་ཡོད་གི་ཁོ་ག་དེ་མོ་གི་མང་ཡོད་གི་དེ་རེད། ད་འདི་ནི་ཀོང་ཙེ་འཕྲུལ་ཆུང་གི་བུ་མོ་ཡིན་ཅན་པོ་འདི་ཅན་པོ་ཁེ་རེ་ད་ང་ན་བོད་གི་ལོ་རྒྱུས་ནང་ན་དེ་མོ་ཟེར་སྲོལ་ཡོད་གི། ད་ར་ད་ཁེ་རེ་ད་གི་འདི་ཡིན་གྱི་མེད་གི། ཡང་ཁམས་ངོས་འབུམ་ལྷ་མདུན་དུ་རྣམ་སྣང་ཆེན་པོའི་སྐུ། རྡོ་སྐུ་ཁྲི་18་ཡོད་པ་ཀོང་ཇོས་བཞེངས་པར་བཤད་པ་ཡང་སྣང་། གང་ལྟར་སྣང་བརྙན་ངོས་བཞི་བཟང་བོའི་བཞུགས་སྟངས་ཅན་ལ། ས་གནོན་མཉམ་བཞག་གི་སྟེང་ན་ལྷུང་བཟེད་ནང་དུ་འཁོར་ལོ་ཅན། སྲིད་དུ་ཁྲི་18་ཟེར་བ་སྟོད་སྨད་གང་ཡང་མ་འཛོལ་བའི་ཐུགས་ལྡན། ཤིན་ཏུ་བྱོན་ལེགས་པ་ཡ་མཚན་ཅན། གཞན་ཐུབ་པ་མྱང་འདས་སོགས་བྱམས་སྐུ་རིགས་མི་འདྲ་བ་འབུམ་ཕྲག་དང་སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་མཐའ་ཡས་ཟེར། སྤྱན་རས་གཟིགས་རང་བྱོན་དང་སྒྲུབ་ཆུ་བཞུགས་ཟེར། ད་འདི་ཐ་སོ་གི་རྩོམ་པ་པོ་ལྟ་བུ་ཡིན་གྱི་ན་རྒྱ་གི་ཡི་གེ་ད་དེ་རྒྱུས་མེད་གི། རྒྱ་གི་ལོ་རྒྱུས་ད་དེ་འདི་མེད་གི། དེང་སང་ཡིན་གྱི་ན་སྤྱིར་གི་ད་གི་འདི་པིན་ལེན་སི་གི་དེ་རྒྱུ་མཚན་ཡོད་གི་མོ་རེད། བྲག་ག་ཆུ་ཡིས་བརྐོས་ནི་རྒྱལ་རབས་ཆི་མོ་ཟིག་གི་རིང་ང་བརྐོས་བཏང་ནི་དེ་མང་ཡོད་གི། ད་འོ་ད་འབྲེལ་བ་ཡོད་ནོ་རྒྱ་ཆེ་རྒྱ་རེད། ད་ཆི་ཟིག་གི་རྒྱ་ཆེ་རྒྱ་རེད་ཟེར་གྱི་ན། དེ་བྱམས་པ་ཆེ་བོ་དེང་སང་གི་ད་བྱམས་སྐུ་ཟེར་གོ་གི་རེད། འབུམ་ལང་གི་བྱམས་སྐུ་ཟེར་གོ་གི། འདི་ད་གི་དབུ་ད་འདི་ཆག་སྐྱོན་འོ་ཡོང་བས། ད་འདི་ལོ་ཆ་ཙིག་གི་སྔོན་ན་དེའི་ནང་གི་ཟུང་འཇུག་ལང་དུས་ད་སོ་ནང་ན་བོད་ཡིག་ཅན་ཏག་ཏག་རེད་མོ་རེད། དེ་ཡི་ཙིག་གི་ད་སྔ་ན་བོད་ད་འབྲེལ་བ་ཡོད་ནོ། སྔ་ན་བོད་གི་བླ་མ་མང་ང་གི་ད་གི་དེ་ཟུང་འཇུག་ད་དུ་འབུ་ནོ་དེ་འབྲེལ་བ་ཡོད་ནོ་ད་ད་རྒྱ་ཆེ་རྒྱ་རེད། རྗེས་སུ་འདི་རེད་མོ། ད་སྔ་ན་བྲག་ཁུང་བཞེངས་ནོ་ད་དེ་ཅན་པོ་ཕྱོགས་ནས་ཡང་ད་དེང་སང་སྔ་ན་ད་ཅི་ཟིག་གི་ད་དེང་སང་ཡིན་གྱི་ན་རྒྱ་ཡིག་གི་སྟེང་གི་མང་ང་ཡ་ད་ཐུབ་གི། དེའི་ལོ་རྒྱུས་ར་ཡོད་གི། དེ་ཡི་བྲིས་བ་ནི་མང་ང་ཡོད་གི། དེ་མེད་ཟེར། སྤྱན་རས་གཟིགས་རང་བྱོན་དང་སྒྲུབ་ཆུ་བཞུགས། དེ་དང་ཉེ་བར་ལྷ་མདུན་དགོན་སུས་བཏབ་མ་ངེས་ཟེར་གོ། ཕྱིས་སུ་དར་རྒྱས་ཆེར་སོང་བ་བླ་མ་རིན་ཆེན་རྒྱ་མཚོ། ཤེས་རབ་རྒྱ་མཚོ། ཚུལ་ཁྲིམས་རྒྱ་མཚོ། ཚེ་དབང་རྒྱ་མཚོ་སོགས་དང་། དེང་སང་གཡུང་སྐུ་སྐྱེ་འཕྲིན་ལས་ཚུལ་ཁྲིམས། འཇམ་དབྱངས་བློ་གྲོས་དཔལ་འཛིན། ཞབས་དྲུང་རྒྱལ་མཚན་སོགས་ན་རིམ་གྱིས་སྐྱོང་ཞིང་ཆོས་སྤྱོད་འཕེལ་བར་ཡོད། མཁར་ནག་ཆོས་འབྱུང་དུ་ཟེར་གོ། ད་མཁར་ནག་ཆོས་འབྱུང་འདི་ཅག་ཆེ་ནི་རེད། ཆེ་བ་ང་ན་དགེ་ལུགས་པའི་ཆོས་འབྱུང་གི་ནང་ནས་མཁར་ནག་ཆོས་འབྱུང་འདི་ང་ཟིག་ཅག་ཆེ་ནི་རེད། དེང་སང་འདི་གསེར་རྩིག་གི་དཔར་སྐྲུན་འདྲ་ཡི་བཞག་གོ་ཀ་མཁར་ནག་ཆོས་འབྱུང་། འོ་དེ་རེད། རྨ་ཆུའི་འགྲམ་དུ་སྤྲུལ་པའི་ལྷ་ཁང་བཟོ་ཀོང་ཙེ་འཕྲུལ་རྒྱལ་གྱིས་བཞེངས་པའི་བྱམས་པ་འབུམ་ལང་དུ་རྗེ་རིན་པོ་ཆེའི་བསྟན་པ་དར་ཞིང་ཁྲི་ཐོག་དབོན་པོའི་སྨོན་ལམ་ཆེན་མོ་བཙུགས་ཞེས་བཤད་ལ། ལོ་ཅ་ཏོང་ནས། ཀན་ནོ་ཐན་བར་ཕལ་ཆེར་འབུམ་ལང་གི་ལེ་ལག་ཡིན་ཡང་གཡུང་སྐུ་སྐྱེ་རིམ་བྱོན་གྱིས་འཛིན་བདག་བྱེད་ཟེར་གོ། ད་གཡུང་སྐུ་སྐྱེ་ཟེར་གོ་ནོ་འདི་ར་གཡུང་ཟེར་གོ་ནོ་འདི་ར་ཕལ་ཆེར་རུས་ཡིན་ན་ལ་ཐང་ཡོད་ཀྱི་མ་རེད། དེ་མོ་མང་གི་འདི་ཚ་བདག་གིས་བསྡད་དོ་གི་ཟེར་གོ། དཔལ་བླ་མ་ཟེར་བའི་གྲུབ་ཐོབ་ཞིག་གིས་བཞེངས་པ་བདེ་བ་ཅན་གྱི་ཞིང་བཀོད་དུ་གྲགས་པའི་རྫོང་ཐོག་ལྷ་ཁང་དུ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན། སྐུ་དངོས་ཀྱི་མཆོད་རྟེན་དཀར་པོ་སོགས་སུ་ཟངས་ཀྱི་སྟེང་ནས་ལོ་ལྟར་གདན་འདྲེན་གྱིན་ཡོད་པར་སྔ་མ་ཞིག་གླུས་སྤྱན་དྲངས་ཏེ་འདི་སྐུ་ཚབ་ཡིན་ཟེར་མཁན་ནང་བཞིན་འཇམ་པའི་དབྱངས་སོང་ཟེར། ད་གུང་ཐང་བསྟན་པའི་སྒྲོན་མེ་དེ་ཡག་གསུང་གི་ཟེར་གོ། གཞན་ཡང་ལྷ་ཁང་མང་བོ་དང་བྲག་རི་ཤིན་ཏུ་ངོ་མཚར་ཅན་ལ་ལོ་རྒྱུས་མང་། དེ་གི་ད་ལི་ཅ་སི་ཤལ་ཅ་སི་པེ་ཐ་སིའམ་མཆོད་རྟེན་དཀར་བོ་མཐོང་བ་ཀུན་འདྲེན་ནི་བཀའ་བཅུ་ངག་དབང་དགེ་འདུན་གྱིས་བསྒྲིགས་པའི་དཀར་ཆག་ཏུ་ཚེ་ལོ་20འི་དུས་རྒྱལ་པོ་ཀྲི་ཀྲིས་སྦྱིན་བདག་བྱས། རྒྱུ་རིན་པོ་ཆེ་སྣ་ཚོགས་ལས་དུས་མཚན་མོ་གཅིག་ལ་མཆོད་རྟེན་བྱེ་བ་ཕྲག་གཅིག་བཞེངས་པ་སངས་རྒྱས་འོད་སོགས་ཀྱིས་རབ་གནས་མཛད། རིམ་གྱིས་ལྷ་ཀླུ་གཉན་གསུམ་གྱི་ཡུལ་སོ་སོར་བྱོན་ཏེ་བསོད་ནམས་ཀྱི་ཞིང་དུ་བཞུགས་པའི་ནང་ཚན་ཡིན་ཞེས་ཐུའུ་བཀྭན་རིན་པོ་ཆེས་འབུམ་གླིང་ཁྲི་རིན་པོ་ཆེར་གསུང་ཚུལ་སྣང་། ལོ་རྒྱུས་འགར་སྟོན་པ་མྱ་ངན་ལས་འདས་ནས་ལོ་200ལྷག་ཙམ་ནས་དགྲ་བཅོམ་པ་མ་ཏང་ཀི་བས་སངས་རྒྱས་ཀྱི་རིང་བསྲེལ་བུམ་པ་གང་། ཐེག་པ་ཆེ་ཆུང་གི་གླེགས་བམ་མང་བོ། དེ་ག་ད་སངས་རྒྱས་ཀྱི་སྐུ་བརྙན་རིས་བྲིས་བཅས་བསྣམས་ཏེ་ཕེབས་པར་ཧན་མེན་ཏི་གི་རྒྱལ་པོ་འཁོར་དང་བཅས་པ་དད་པ་སྐྱེས་ཏེ། མཆོད་ཡོན་རྣམས་ཀྱིས་རིང་བསྲེལ་སྙིང་པོ་ཅན་གྱི་མཆོད་རྟེན་མང་བོ་བཞེངས་པའི་ནང་ཚན་དང་། དེ་གི་འདི་ལས་འོད་ཟེར་འཕྲོས་པ་སོགས་ཀྱི་མཐོང་སྣང་ལས་རྒྱལ་རབས་རྗེས་མ་འགའ་ཞིག་གིས་དད་པའི་སྒོ་ནས་ཞིག་གསོ་ཕུལ་བ་བཤད། བོད་ཀྱི་ས་མཚམས་རྗེའི་མཆོད་རྟེན་དཀར་ཆུང་དུ་ངོས་འཛིན་མཁན་སྣང་མོད། གཞན་དུ་ཡང་ངོས་འཛིན་ཡོད་པས་གཅིག་ཏུ་མ་ངེས་པ་འདྲ་ཟེར། ད་འདི་དག་དེང་སང་ཆུ་མཛོད་ཀྱི་ཁ་བ་ཤོར་སོང་ནི་རེད་ཟེར་གོ་གི་ཡོད་གི་མེད་གི། དུས་ཆ་ཆ་གི་ཆུ་མཛོད་ཀྱི་ཁ་བ་ཤོར་སོང་ནི་ཅན་པོ་ཡིན་གོ་གི། ཨ་དེ་ཡིན་གོ་གི། ད་ག་ད། ལོ་བརྒྱ་སྟོང་བདེ་མཆོག་རང་བྱོན་འདི་ལ། དེང་སང་བཀའ་བཅུའི་མཆོད་རྟེན་དཀར་བོ་ཟེར་རྒྱུ་མཇལ་ས་ཡོད་ག། འོ་ད་འདི་ཡིན་གི་མེད་གི། འདི་ཡིན་གི་མེད་གི། ངོ་མ་བོ་འདི་དེང་སང་ཆུ་མཛོད་འདི་ན་ཡོད་ནི་རེད་ཟེར་གོ་གི། ད་ཆུ་མཛོད་ཀྱི་ང་བ་ཤོར་སོང་ནི་རེད་ཟེར་གོ་གི། ལོ་བརྒྱ་སྟོང་བདེ་མཆོག་རང་བྱོན་འདི་ལ་ལོ་རྒྱུས་འདྲ་མིན་འདུག་ཀྱང་ཟེར་གོ། བ་སོ་རྗེ་དྲུང་གིས་མཛད་ཟེར་བའི་དཀར་ཆག་དང་། འདིའི་བ་སོ་རྗེ་དྲུང་འདི་བ་སོ་རྗེ་དྲུང་དཀོན་མཆོག་ཉི་མ་མདོ་སྨད་ད་ཕེབས་གི་འདུག་རྒྱུ་དེ་རེད། དེས་མཛད་ནི་དཀར་ཆག་དེ་མོ་ཟིག་ཡོད་དང་ཟིག་ད་དེ་ནས་ཁོང་རིག་གི་གཟིགས་ཟིག་འདི་རིག་མ་མྱོང་། དཀར་ཆག་དང་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་གསུང་མཐུན་པར། ཕམ་ཐང་བ་ཆུང་བའི་ལས་རྒྱ་བརྟེན་ནས་ཟེར། འདི་དག་གི་རྒྱལ་ཟེར་རྒྱུ་མ་རེད་ལ་འདི་ནོར་སོང་ནི་རེད། ཨ་གོ་གི། ལས་རྒྱ་བརྟེན་ནས་ཟེར། ལས་རྒྱ་ཟེར་གོ་ནོ་འདི་རིག་མ་བརྟེན་ནོ་གི་དོན་རེད། གསང་སྔགས་ཀྱི་ནང་ན་ཨ་ཆུ་སྔགས་ཀྱི་སྟེང་ནས་ཟུང་འཇུག་གིས་སྒྲུབ་རྒྱུ་རིག་མ་བརྟེན་ནས་སྒྲུབ་རྒྱུ་དེ་མོ་མང་ཡོད་ནི་རེད། དེ་ག་ད་ལས་རྒྱ་བརྟེན་ནས་ཟེར་གོ་ནོ་དེ་གོ་དགོས་ནི་རེད། ད་ཧར་འདི་རྒྱུ་ན་ལས་རྒྱ་བརྟེན་ནས་མཆོག་གི་དངོས་གྲུབ་བརྙེས་པ་ཡབ་ཡུམ་གཉིས་ཀྱི་སྐུ་མ་ཉམས་པར་བཞུགས་པ་ལ་བདེ་མཆོག་རང་བྱོན་དུ་གྲགས་པར་གསུངས་པ། རྗེའི་གསུང་ཟུར་དང་མཐུན་པའི་འཁྲུལ་བ་མེད་ལ་ཟེར་གོ། དེ་ཡང་བོད་རྣམས་ཀྱིས་བལ་པོ་ཕམ་ཐང་བར་འབོད་ཅིང་བལ་ཡུལ་དུ་ཨ་འདས་པ་ཆེན་པོར་གྲགས་པ། དེའི་གཅུང་བལ་པོ་མེ་སྤྲུལ་བའམ་དུས་འཁོར་བ། དེའི་གཅུང་ཐང་ཆེ་བའམ་ཐམས་ཅད་མཁྱེན་པའི་བཤེས་གཉེན་ཟེར། འདི་གསུམ་སྐུ་མཆེད་ནཱ་རོ་པའི་སློབ་མ་ཡིན། གཅེན་ཕམ་ཐང་བ་ཆེ་བའི་སློབ་མའི་གཙོ་བོ་སུ་མ་ཏི་ཀིརྟི་སྟེ་བློ་གྲོས་བཟང་པོ། ཡོངས་གྲགས་བལ་པོ་བ་དན་ཏ་ཟེར་བ་དེ། ཐང་ཆེ་བས་ངག་གི་དབང་ཕྱུག་སྒྲུབ་པའི་དངོས་གྲུབ་ཀྱི་རྫས་ཀྱི་ལྷག་མ་བཞེས་པས་ཐོས་པ་འཛིན་པའི་མཆོག་ཏུ་གྱུར། ཐང་ཆེ་བ་བོད་དུ་བསོད་སྙོམས་ལ་ཕེབས་དུས་རོང་ངུར་སྨྲིག་ཏུ་སྤྲང་ཏི་ལས་མངོན་པ་གསན། སྒྲུབ་པའི་སྒོ་ནས་བསྐྱེད་རིམ་ལ་བརྟན་པ་ཐོབ། ཐུན་མོང་གི་དངོས་གྲུབ་ཅི་རིགས་པ་ཡང་གྲུབ། ཕྱིས་སུ་མུ་སྟེགས་ཀྱི་པཎྜི་ཏ་གཅིག་དང་རྣལ་འབྱོར་མ་གཅིག་གི་རྩོད་པས་ཕམ་པར་མཛད་པས། ཆུ་བྱའི་རྒྱ་མཚོ་ལ་ཐུག་གི་བར་དུ་སྐྲག་ཅི་ཟེར། ང་བདེ་མཆོག་གི་རྣལ་འབྱོར་བ་ལ་གང་ཡང་མི་རྟོགས་གསུངས་ཏེ། སྲུང་བ་མ་བྱས་པར་བཏང་སྙོམས་སུ་བཞུགས། ཁོང་གཉིས་ཀྱིས་སྐྲག་པའི་འཁོར་ལོ་བྱས་པས་ལན་ཀྱང་ཟེར། གང་ལྟར་རྒྱ་ནག་རི་བོ་རྩེ་ལྔར་དངོས་གྲུབ་ཀྱི་རྫས་འགའ་ཞིག་འཚོལ་དུ་འགྲོ་གསུངས་པས་སུས་ཀྱང་བྱོན་མ་ཐེག་པར་བོད་ནས་ཚུར་བྱོན། མི་ཉག་རྒྱལ་པོ་ལ་དབང་བསྐུར་བས་བླ་མ་མཛད་ཅིང་རེ་ཞིག་བཞུགས། ལྗོངས་རྒྱུ་བས་རྒྱ་ནག་གི་ཡུལ་མཐར་རི་དཀར་པོ་གནམ་ལ་ལངས་པ་འདྲ་བ་ཞིག་གཟིགས། ཅི་ཡིན་དྲིས་པས་བྱའི་རྒྱ་མཚོ་ཡིན་ཞུས། སྔར་གྱི་དེ་དྲན་ནས་ངས་དེ་དུས་སྲུང་བ་ཞིག་བྱས་ན་བཟློག་པ་ལ་ཚེགས་མེད་དེ། ད་ང་བལ་པོ་སྒམ་པོས་རང་ཡུལ་མ་མཐོང་བ་ཡིན་འདུག་གསུངས། སླར་ལོག་ཐུགས་ཕམ་ནས་རྒྱ་ནག་གི་ཕྱོགས་ཀུན་ཏུ་བ་དན་ཏའི་གཙུག་ལག་ཁང་ཞེས་པའི་བདེ་མཆོག་གི་ལྷ་ཁང་བཞེངས་ཏེ། དེར་བཞུགས་ནས་འགྲོ་བ་དཔག་ཏུ་མེད་པ་ཤུ་རུ་ཙཀྲ་འམ་སྦ་རིའི་སྒོ་ནས་སྨིན་ཅིང་གྲོལ་བར་མཛད། དེང་སང་གི་བར་དུ་དཔལ་བདེ་མཆོག་གི་ཆོས་དར་ཞིང་རྒྱས་པར་གྲགས་ཞེས་བདེ་མཆོག་ཆོས་འབྱུང་དུ་གསུངས་པའི་ཕམ་ཐང་བ་ཆུང་བ་འདི་ལ་ངོས་འཛིན་དགོས་པ་འདྲ་ཟེར་གོ་གི། ད་ལྟའི་ཡོང་རྒྱུ་འདི་འདི་ཕམ་ཐང་བ་འདི་ད་ཕལ་ཆེར་ཡིན་དགོས་གི་ཟེར་གོ། ཕམ་ཐང་ས་ཆའི་མིང་ཡིན་ཞིང་དགོན་པའི་མིང་ལ་བ་ད་སི་ཟེར་བས་ཀྱང་ཤེས་སམ་སྙམ། ཡང་ཆོས་འབྱུང་དེ་ཉིད་ལས། ཕམ་ཐང་བ་སྐུ་མཆེད་བཞིའི་ཆེ་བ་ཆོས་ཀྱི་བློ་གྲོས་ལ་བླ་མ་ནཱ་རོ་པས་རྒྱ་ནག་རི་བོ་རྩེ་ལྔར་སོང་ན་དངོས་གྲུབ་ཐོབ་པར་ལུང་བསྟན་པ་བཞིན་དེར་བཞུད་དེ། ཕྱིས་འདིར་སོང་ཆ་མེད་ཅིག་བྱུང་ཞེས་ཀྱང་གསུངས། རྗེའི་ཡིག་རྙིང་ངག་རྒྱུན་དཀར་ཆག་ཏུ་བཀོད་པར་བལ་པོ་ཕམ་ཐང་བ་ཆུང་བ་ལ་རྗེ་བཙུན་རྣལ་འབྱོར་མས་ལུང་བསྟན་ཏེ་ཕྱོགས་འདིར་ཕེབས། ཟས་ཚོང་གི་བུ་མོ་ཞིག་ཕྱག་རྒྱར་བསྟེན། ལོ་12ཀྱི་བར་དུ་བྲག་སྒོ་བཅད་དེ་སྒྲུབ་པ་མཛད་པས་ཟུང་འཇུག་བརྙེས། དེ་མིང་ཁྲིམས་དཔའ་རྒྱལ་པོའི་ཁྲིར་བཞུགས་ལོ་གཉིས་པ་མེ་ཁྱིའི་ལོའི་སྟོན་དུས། ལོ་ཡིན་ཟེར་བའི་རྒད་པོ་ཞིག་གི་གཡོག་པོ། གནས་དེར་ཞིང་རྨོ་དུ་ཕྱིན་པའི་མདུན་དུ་རི་བོང་གཉིས་ཧར་རྒྱུག་ཚུར་རྒྱུག་བྱེད་པ་དང་བྲག་སྒོ་འབྱེད་དམ་ཞེས་པའི་སྒྲ་ལན་གསུམ་གྲགས་ཟེར། ད་དེང་སང་འདིར་ལོ་བརྒྱ་དང་གི་སྒོ་ཁ་ན་རྒྱ་ཡིག་གི་ཅིག་བྲིས་ཡོད་རྒྱུ་དེ་ད་ཧར་ཅིག་ཐོ་ཐུག་གི་གོ་ག་ཧར་འདི་ཅི་ན་བླ་མ་དེ་ཡོང་བྲག་ཁུང་ནང་ན་སྒྲུབ་པ་ཡིས་དེ་ཡུལ་ད་སྡོད་དུས་ད་གི་དེ་ད་ས་ཆ་གི་དཔོན་པོ་ནས་འགྲོ་ད་གི་ཞི་མོ་ཡིན་ནི་ཟེར་གོ་གི། མྱིང་ང་ལོ་ཅན་དཔའ་དག་གོ་ཟེར་ཟེར་གོ་གི། འོ་དེ་མི་ཆུང་ཆུང་ཟིག་དེ་ཡིས་སོང་ཁ་ཚེ་ད་དེ་ད་གི་སྒྲུབ་པ་མཛད་གོ་ནི་གྲུབ་ཆེན་དེ་ཟ་མ་ད་དུ་བཅའ་ནི་རེད་ཟེར་གོ། ཉིན་ཚིག་ཟིག་ག་ད་ཟ་མ་ཅི་ཞོ་ར་སྙིགས་ཆུ་ཟིག་ཡོང་བའི་ཟིག་ད་ནང་ཁ་ག་ནི་མོ་ནི་ཡང་འཇུག་དགོ་ནི་རེད། ནང་ཁ་ཅི་ནི་ཡོད་ནི་མ་རེད། ད་དུ་ཟིག་ནི་རེད་ཟེར་གོ། དུ་ཟིག་དང་དུ་ཐ་སོ་ད་ཆི་ཟིག་རེད་ཟེར་གྱི་ན་དེ་སྒོ་གི་དེ་ཡི་གེ་དེ་ངོ་ན་དེ་ཡོད་བྲིས་ཡོད་གི། དུ་ཟིག་དུ་ད་ད་གི་ཁྱོད་གང་ང་འཇུག་དགོ་ནི་རེད་ཟེར་དུ་ད་མ་ཅི་ཧར་སྐད་ཟིག་ག་འཇུག་དགོ་ནི་རེད་ཟེར་དུ། ནང་ཁ་ད་ཆུ་ད་གི་ད་ཅོ་ཙི་བོ་གི་མོ་རེད་ཨ། བག་མ་སར་ཅེ་གི། དེའི་ནང་ནས་ད་གི་འཇོག་གོ་དུས་ཐ་སོ་ཡིན་ད་མིན་ད་ད་གི་ཕྱི་རབས་བྲག་ཁུང་བ་དུ་ཡ་གསོལ་འདེབས་ཟིག་བྱས་ཟིན་རེད། ད་ཡི་ད་ཕྱི་ཉི་མ་ཆེ་ནང་བ་བཟོ་ཡི་ད་རྔ་བརྡུང་བུ་བརྡུང་རྒྱ་དེ་མི་ཡ་ཇི་བ་གོ་མ་རེད་ཡ། མང་ང་སུ་ནི་མང་ང་གི་ཆེ་རེད་དྲི་ནང་ང་ཆེ་རེད་ད་ཡི་འཇོག་གོ་དུས། གློ་རྒྱག་ག་དེ་ཡི་གསོལ་འདེབས་པའི་ཕྱིར་ལྟས་ཟིག་དུ་རླུང་འཚུབ་ཟིག་ཡོང་བས། དེའི་ནང་ཁྱེར་ཡོད་སོང་ད་མཐའ་གི་ཁ་ཚང་བ་ཧར་རྫོགས་སར་རྫོགས་བས་ད་གི་གང་སོང་བ་མ་ཤེས། ད་གི་བྲག་ཁུང་དུ་རྡིབ་སོང་ནི་རེད་ཟེར། བྲག་ཁུང་དུ་རྡིབ་སོང་བས་ད་ལོ་མང་འགོར་ནི་ར་ད་དེའི་ཞང་ནང་ཟིག་ནས་རོགས་འོང་ཟིག་གི་ད་ད་གི་འདི་ན་བཞག་གོ་རྒྱུ་འདི་དག་ཅིག་རེད། འདི་ན་དེ་ཟེར་གོ་གི་མོ་རེད་ཨ། ད་གི་ད་མང་ཁྲིམས་དཔའ་རྒྱལ་པོ་ཁྲི་བཞུགས་ལོ་གཉིས་པ་མེ་ཁྱིའི་སྟོན་དུས་ལོ་ཡིན་ཟེར་བའི་རྒད་པོ་ཞིག་གི་ད་འདི་ལོ་ཅག་གི་དེའི་རྒྱུད་པ་ཟིག་ནན་གོ་ཁར་འདྲ་ཟིག་གཡོག་པོ་གནས་དེར་ཞང་མོན་དུ་བྱོན་དུས་འདི་ན་རོང་འོང་གཉིས་འཇིགས་ཞོར་ར། དེ་གོ་ནོ། བྲག་སྒོ་འབྱེད་རྒྱུ་མི་འབྱེད་ཟེར་དེ་ཡི་དགྲ་ལངས་སམ་ར་ཞིབ་ཏུ་ཉན་དུས། དེ་ཡི་ད་བྲག་སྒོ་ཕྱེ་ཡ་གཏོང་ཟེར་དུས་བྲག་དམར་དུ་ད་ལྡིར་སྒྲ་ཞིག་གནམ་ས་ར་སོང་ནི་ལྟ་བུ་དེ་མོ་ལྕགས་ཡི་སྒོ་ཕྱེ་དུས་ཐ་སོ་ད་སྔོན་གི་གྲུབ་ཆེན་འདི་ར་ད་གི་དེ་ཟས་བཙོང་ནོ་གི་རྒྱ་མོ་ཆུང་ཆུང་བོ་དེ་གཉིས་ཀ་ད་གི་བདེ་མཆོག་གི་ལྷ་ཡབ་ཡུམ་གཉིས་ཀ་གི་ལོག་གི་སྐུ་འདྲ་ཡི་དེ་ཡི་ནང་ན་ཡོད་ཟེར་གོ་གི་དམར་གདུང་གི་ལོག་དེ་གི་བཟུང་ངི་ད་དེ་འཇའ་ནས་སོང་ནོ་བདེ་མཆོག་གི་གནས་དངོས་ཡིན་ཟེར་ར་ཟེར། དེ་མོ་བཤད་སྲོལ་ཡོད་ནི་རེད་ཟེར་གོ་གི་ད་དེ་རེད། འདི་ནས་བཤད་གོ་རྒྱུ་ར་དེ་རེད། བྲག་དམར་ལྕགས་ཀྱི་སྟག་སྒྲ་འབྱུང་བའི་བྲག་དེ་ཁྱིམ་དུ་ལོག་པར་བྱེད། ལོ་ཡན་གྱི་ཆོག་གཉིད་ལོག་པའི་རྨི་ལམ་མིན་ན་ཡང་། ཡང་ཡང་དྲན་ཡོང་། དེ་དུས་བྱིས་ཞེས་ལན་ཐོབ་ཞུས་པས། དེ་བྱིས་པས་འབྲུག་ལྡིར་བ་ལྟར་བའི་འུར་སྒྲའི་ས་གཡོས། འཇའ་ཚོན་གྱིས་བྲག་སྒོ་ཕྱེ་བའི་ནང་ན་ཡབ་ཡུམ་ཞབས་སྦྱོར་དུ་བཞུགས་པའི་སྐུ་ཉམས་སྐུ་མ་ཉམས་པར་ཐོན། ལོ་དེ་ནས་ད་ལྟའི་སུད་སི་ཁྲི་བཞུགས་11པ་ལྕགས་ཡོས་ལ་367སོང་ཟེར་གོ་གི་ད་ལྟ་རེད། དེའི་ད་གི་དོན་དག་ཏུ་བྱུང་ངས་ད་གི་ལོ་367ལ་སོང་ཟེར་གོ། ཟས་ཚོང་གི་བུ་མོ་ནི་ཕམ་ཐང་བ་ཡིན། འདིར་སླེབས་དུས་བུ་མོ་ལོ་12ཅན་ཞིག་གི་དཔྲལ་བར་སྒྲུབ་པའི་སིནྡྷུ་རའི་སྒ་ཆེན་ཕུལ་བའི་མཚན་ལྡན་དུ་དགོངས། དེའི་མ་རྒན་མོ་ལ་སྦྱིན་བདག་བཅོས་ཏེ་ཉེ་ལོག་དེར་སྒྲུབ་པ་མཛད། ཉིན་གཅིག་བུ་མོའི་འཚོ་བ་ཕུད་དེ་སང་ཉེ་བ་རྣམས་ཀྱིས་མོ་མ་ཧར་ཀའི་གྲོང་ཞིག་ཏུ་བག་མར་ཕྱིན་པས་འགྲོ་བའི་སྐར་མ་ལ་སླེབས་སོང་། ཨ་མ་རྒས་ནས་འོང་མི་ནུས། སྦྱིན་བདག་གཞན་ཞིག་བཙལ་དགོས་འདྲ་ཞུས་པས། ཁྱེད་སང་ཐན་འདིར་སླེབས་དུས་བཞོན་པ་ལས་བབས་ནས་ང་ལ་ཕྱག་འཚལ་ན་རྟེན་འབྲེལ་བཟང་སོང་། ཕྱི་ཉིན་སྐྱེས་མ་རྣམས་ཀྱིས་བུ་མོ་རྟ་ལས་འབབ་མ་བཅུག་ཅིང་མོའི་ཡིད་ཀྱིས་ཕྱག་འཚལ་བའི་མོས་པ་དང་བཅས་གསོལ་བ་བཏབ་པས་དེ་འཕྲལ་རླུང་ཆེན་པོ་གཡོས་ཏེ་བུ་མོ་གར་སོང་ཆ་མེད་དུ་གྱུར་ཟེར། པཎ་ཆེན་དཔལ་ལྡན་ཡེ་ཤེས། ལྕང་སྐྱ་རིན་པོ་ཆེ་སྐུ་ཕྲེང་སྔ་ཕྱི། ཐུའུ་བཀྭན་རྡོ་རྗེ་འཆང་། ཀུན་མཁྱེན་སྐུ་ཕྲེང་སྔ་ཕྱི་བཅས་ཀྱིས་ཡབ་ཡུམ་གྱི་སྐུ་ལ་ན་བཟའ་རུས་རྒྱན་ཕྱག་མཚན་སོགས་ཆ་ཐམས་ཅད་ནས་ཕུན་སུམ་ཚོགས་པ་དང་། བྲག་ཕུག་སྒོ་ལ་ལན་འགན་ཡོལ་བ་ལྷ་ཁང་ཞིག་གསོ་གང་དགོས། དགོན་པར་བདེ་མཆོག་གི་སྒྲུབ་མཆོད་བཙུགས། གུང་ཐང་འཇམ་པའི་དབྱངས་ཀྱིས་ཡབ་ཡུམ་གྱི་སྐུ་ལ་གསེར་ཆབ་བྱུགས་པའི་རྫས་ལས་གསང་རྫས་ཤུལ་དུ་གསོལ་བའི་རེག་བྱ་ཅན་ཞལ་དུ་གསོལ་བའི་ཟད་མི་ཤེས་པའི་ཕྱག་ཏུ་བབས་ཚུལ་རྣམ་ཐར་དུ། མཁའ་དབྱིངས་དུད་གང་ལྟར་བཞུགས། རྒྱལ་རྣམས་ཀྱི་ཐུགས་རྗེ་དྲོད་ཀྱིས་དབང་ཐང་རྟོགས་པའི་ཁམས། བཞུ་བའི་བཏུང་བ་རིན་ཆེན་འདི་གསོལ་བས་རྡོ་རྗེའི་ལུས་ཀྱི་གྲོང་ཁྱེར་མཐོན་པོར་འཕགས་ཞེས་གསུངས་པ་བཞིན་དཔག་དཀའ་ལ། སྡེ་ཁྲི་རིན་པོ་ཆེ་འཇམ་དབྱངས་ཐུབ་བསྟན་ཉི་མས་ཀྱང་རྨི་ལམ་ལ་བསྙད། བལ་པོ་ཁ་ཤས་དང་གསུང་འཕྲོས་བྱུང་ཚུལ་ཟུར་ཙམ་ཐོས་ཀྱང་སྨྲ་ག་ལ་ནུས་ཟེར་གོ། སྔོན་གྱི་ཆོས་འབྱུང་འགར་ཐོག་མར་འགོང་སྨྱོན་པ་མང་བོ་རི་ལ་བཞུགས་པའི་ས་བརྐོས་པས་ཐོན་ཏེ། སངས་རྒྱས་འོད་སྲུང་གང་ན་བཞུགས། རྒྱལ་པོ་ཁྲི་ཁྲི་གང་ན་བཞུགས་ཞེས་གསུངས་ཕེབས་ཚུལ་སྣང་ལ་ཟེར། ད་ལྟ་རེད། འདི་ར་འདི་སྤྱིར་གི་སྔ་ན་སྒོམ་སྒྲུབ་ཡེད་གི་འདུག་ས་ཟིག་ཡིན་གོ་གི། རྫ་ནས་ས་བརྐོས་དུས་ད་སོ་སྒོམ་རྒྱབ་བས་ད་ལོ་མང་ང་བསྡད་བཏང་ནི་དེ་མིན་ས་འོག་ནས་ཐོན་བཏང་དུས་ད་སོ་སྒོམ་དུ་སད་བཏང་དུས་ད་སོ་སངས་རྒྱས་འོད་སྲུང་གང་ན་ཡོད་གི། རྒྱལ་པོ་ཁྲི་ཁྲི་གང་ན་ཡོད་གི་ཟེར། ད་ལྟ་སྐར་བ་ཟིག་གི་མྱི་ཟིག་རེད་མོ་རེད་ཡ། ཨོ་དེ་ཡིས་ད་གི་སད་བཏང་ནི་རེད་ཟེར། དེ་མིན་བཤད་རྒྱུ་ཡོད་གི་ཟེར་གོ། ད་ཧར་འདེད་རྒྱུ་ན་དེ་རེད། བདེ་མཆོག་གི་གནས་ཡ་ངོས་འཛིན་འདི་རེད། ད་འདིའི་དགོན་བདག་འདི་ཆུ་ད་གི་བླ་བྲང་ཨ་ལགས་བདེ་ཐང་ཞབས་དྲུང་ཟེར་གྱི་བཟོ་ཀ། ཨོ་ཡ་བདེ་ཐང་ཞབས་དྲུང་རེད། ད་བདེ་ཐང་ཞབས་དྲུང་ཚང་འདི་ཕམ་ཐང་བ་གི་སྐྱེ་རྒྱུད་ཡིན་དུ་ཟེར་ནི་རེད། ཨོ་ད་གི་ས་ཆ་ད་གི་མྱི་རེད། གི་གོང་མ་མཚོན་རྒྱུ་ན་དེ་ནས་འདི་ཡིན་ནི་དེ་མིན་ཡིན་གོ་གི། ད་གི་དེ་བས་ཀྱང་ད་ནི་བདེ་མཆོག་གི་གནས་ཡ་ངོས་འཛིན་ནི་ཡ་མཚན་གི་གནས་ཁྱད་པར་ཅན་ན་ངོས་འཛིན་ནི་དེང་སང་ར་སོང་བས་བླ་བྲང་དགོན་པའི་སྐུ་ཚབ་གདན་དུ་སོང་བས་བདེ་མཆོག་གི་སྒྲུབ་མཆོད་གདན་དུ་སོགས་ཀྱི་ཡོད་ནི་རེད། ད་ཆུ་བོ་སུ་ཁ་ཚ་ཟིག་ཧ་ཅི་འཇོག་གོ་ནི་ཡ་ད་སུ་གཉིས་ཀྱི་མཚམས་ཟིག་ད་གི་དེའི་ཐ་སོ་ད་ཅིག་ཁིར་ཆུ་བོ་ད་གི་ས་ཆ་གི་ཉན་རྒྱུ་ན་རྒྱ་དེ། མེའོ་ཧུའེ་ཟེར་གྱི་ཡོད་ཀ། ཨོ་དེའི་ཐ་སོ་དེ་མིན་ཚོགས་དེ་ཡི་ད་ཁ་ཚང་མྱི་མང་ང་ཚོགས་སི། ཨོ་དེ་མིན་གོ་གི། ད་ག་ད་འདི་མང་ང་འཇོ་ནི་འཇའ་ནི་འཇོ་ནི་དེ་མི་ཟེར། དེ་བཞིན་དུ་གཞན་དོན་དུ་བསྐལ་པའི་བར་དུ་འགོག་པ་ལ་སྙོམས་པར་འཇུག་པའི་བྱང་འཕགས་ཀྱང་ཡོད་པ་དང་། དེ་ལས་ཀྱང་བསྐལ་པ་བསྐལ་པ་སྟོང་དུའང་ཡེ་ཤེས་མངོན་གྱུར་གྱིས་གནས་བྱ་ཞེས་པ་ལྟར། ཡེ་ཤེས་ཞེས་སོགས་ཇི་ཙམ་འཕེལ་སྟོབས་ཆེ་བ་བཞིན་བསོད་ནམས་ཀྱི་ཚོགས་འཕེལ་བར་འགྱུར་བ་སྔགས་བླ་མེད་ཀྱི་ཁྱད་ཆོས་ཡིན་པས། དག་མ་དག་གི་སྒྱུ་ལུས་ཐོབ་ནས་རྣམ་སྨིན་གྱི་ལུས་རགས་པ་དང་རྟེན་བརྟེན་པའི་འབྲེལ་བ་ཆད་མ་ཆད་ཀྱི་ཁྱད་པར་ཡོད་ཅིང་། རྟེན་དེ་ལ་གང་འདོད་དུ་འབྱུང་འཇུག་བྱེད་པ་འདྲ་ལ། སྟོན་པ་སངས་རྒྱས་པའི་ཚེ་རྟེན་གྱི་ལུས་རགས་པ་ཡང་རྣམ་སྨིན་གྱི་ཆ་དག་ནས་འཚང་རྒྱ་བར་གསུངས་ཤིང་། སློབ་མི་སློབ་གང་ལྟར་ཡང་སྐུ་གདུང་དུ་གྲགས་པ་ཙམ་ལས་ཟུང་འཇུག་གི་དཀྱིལ་འཁོར་རྒྱལ་མཆོག་གི་ལྷའི་སྤྲུལ་པ་ཡིན་པས་གསང་སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་ཚེ་གཅིག་ལ་འཚང་རྒྱ་བར་འདོད་པའི་སྒྲུབ་པ་པོ་རྣམས་ཀྱི་དམིགས་རྐྱེན་དུ་ཆེ་ཞིང་མཐོང་ཐོས་དྲན་རེག་དོན་ལྡན་དུ་ཐེ་ཚོམ་མེད་པ་ནི། གུང་ཐང་རིན་པོ་ཆེས་ཟུང་འཇུག་ས་ཕྱོགས་གྲུབ་མཆོག་ཕམ་ཐང་བ་རགས་པའི་ཟ་མ་ཏོག་གི་བཀོད་པའི་ལུས། དཔའ་བོ་རྣལ་འབྱོར་མར་གྱིས་སྐུ་བཞེངས་ཏེ། སྐྱེ་དགུའི་མགོན་པོར་སྒྱུ་མའི་གར་གྱིས་རྩེན་ཞེས་དང་རྗེ་ཆོས་ཀྱི་ཉི་མས། ལོ་བརྒྱ་སྟོང་དུ་དཔའ་བོ་ཕམ་ཐང་བས་རྡོ་རྗེ་ཕག་མོ་རྒྱལ་མོའི་རྣམ་པ་ཅན། ཕྱག་རྒྱར་བྱས་ཏེ་ཟུང་འཇུག་བརྙེས་པ་ཡི། སྐུ་གདུང་ཡིད་བཞིན་ནོར་བུ་མཇལ་ལགས་སམ། དེ་ཡི་དྲུང་དུ་ཕྱི་ནང་གསང་གསུམ་དང་། ཚོགས་ཀྱི་འཁོར་ལོ་རྡོ་རྗེ་གླུ་གར་གྱིས། དཔའ་བོ་མཁའ་འགྲོའི་ཚོགས་རྣམས་མཉེས་བྱས་ཏེ། མཁའ་སྤྱོད་སྤྲུལ་པའི་གསོལ་བ་བཏབ་ལགས་སམ་ཞེས་གསུངས་སོ། གནས་ཀྱི་ངོ་བོ་ཡང་དང་པོ་བྲག་ཁུང་གཅོད་བྱེད་ཀྱི་བྲག་རི་རྩར་ལྷུང་བ་ལ་ཡབ་ཡུམ་ཞལ་སྦྱོར་གྱི་རྣམ་པ་དང་། སྒྲུབ་ཁང་གི་མདུན་ངོས་གཡས་གཡོན་ན་དབང་ཕྱུག་ཡབ་ཡུམ་གྱི་རྟགས་ཀྱི་རྣམ་པ་ཐད་སོར་གནས་ཤིང་། དུར་ཁྲོད་ཀྱི་མི་རོའི་གཟུགས་སོགས་བདེ་མཆོག་གི་གནས་ཀྱི་ཁྱད་ཆོས་ཚང་བ་དང་། མདུན་གྱི་ལུང་བ་གཡས་གཡོན་དང་རྨ་ཆུ་ཡང་ཐུར་དུ་འབབ་པ། གཞིར་བཞག་ཅིང་སྣང་ཚོད་ལ་གྱེན་དུ་འགྲོ་བའི་ཉམས་འཆར་ལ། རི་ཀླུང་དམར་ཧང་ངེ་བ་སོགས་ཀྱི་ནང་རྡོ་རྗེའི་ལུས་ཀྱི་གནས་ལུགས་མཚོན་ཞིང་ཕྱི་ནང་གི་རྟེན་འབྲེལ་ལས་གནས་ཀྱི་གང་ཟག་བྱིན་གྱིས་རློབ་ནུས་པར་སྣང་ངོ་ཟེར། ད་སྔ་ན་བཤད་སྒྲུབ་རྒྱ་མཚོ་ཟེར་གྱི་ཟིག་གིས་བྲིས་ནས། དེང་སང་གི་ར་འདི་ཨ་ཆེ་བོ་ད་གི་ལོ་བརྒྱ་སྟོང་གི་རྒྱུ་མཚན་བྲིས་ནི་ཟིག་ཧ་ཅང་མང་ཚོགས་སྒྱུ་རྩལ་ཟིག་ན་ཅིག་གི་ངོ་སྔ་ན་གོ་མྱོང་ནི་རེད་གོ་ག། དེ་མོ་ཟིག་ག་ཡོད་གི། དེ་མོ་གི་གནས་བཤད་ཟིག་ག་ཡོད་གི། དེའི་འཕྲོ་ནས་ད་གི་འདི་བདེ་སྟོང་ཞབས་དྲུང་ཚང་ད་འདི་བླ་མ་རེད། ད་གི་ད་འདི་སྐུ་འདྲ་ད་འདི་འཇིག་སོང་ནི་རེད། ད་སྔོན་གི་དམར་གདུང་ད་དུ་སྤྱིར་གི་ཨ་ཆེ་བོ་ད་གི་རིག་གནས་གསར་བརྗེ་ད་སོ་འཇིག་ན་ར་ཡོང་གི་མེད་གི། སྔ་ན་མྱེ་ད་དུ་འདི་ཡིན། དེའི་སྟེང་ཀ་ནས་ད་གི་དཀར་གདུང་གི་ལོག་སོང་། ད་གི་རྐྱེན་ཡིས་བཞེངས། དེའི་རྫ་ནས་རྐྱེན་འཇིག་དུ་ཡིས། ད་དེང་སང་གི་སྐུ་འདྲ་ད་འདིའི་ནང་ན་ར་སྔོན་གི་གདུང་རུས་ད་དེའི་ཆ་ཤས་ཡོད་ནི་རེད་ཟེར་གོ། འདི་ཨ་ལགས་བདེ་སྟོང་ཞབས་དྲུང་ཚང་གིས་བཞེངས། ད་ག་ད་བླ་བྲང་ནས་སོང་བའི་རབ་གནས་དེ་མོ་ཡིན་ནི་ཡིན་ནི་རེད། ད་བྱིན་ཅན་ཡིན་ནི་རེད། དེ་མོ་ཡིན་ནི་རེད། འདི་ད་གི་དེ་ཟེར་གོ། ད་ང་སློབ་གྲོགས་ཟིག་ག་ད་ང་ཁར་སང་ཅི་ཆོ་བཤད་གོ་ནོ། མཆོད་རྟེན་ཐང་གི་དེང་སང་གི་སྔ་ན་ཀྲུའུ་རིན་ད་དེ་བཞུགས་ནི་དེ་མོ་ཟིག་ཡོད་ད་ར། སྔ་ན་ཁོ་ད་གི་ཧུ་གི་གནམ་འཕང་ས་ཟིག་གི་དེ་གི་རྒྱ་གི་སྦྱིན་བདག་ཟིག་གི་འདི་ཡིས་དེ་སོང་ནི་དེ་དུས་ཨ་ལགས་བདེ་སྟོང་ཞབས་དྲུང་ཚང་ཕེབས་འདུག་གི་ཟེར་གི་ཡ། དེ་དུས་ཨ་ལགས་བདེ་སྟོང་ཞབས་དྲུང་ཚང་རྒྱ་སྐད་དེ་ད་ཧུན་ད་ད་གི་རྒྱ་ནང་གི་རྒྱ་སྐད་དེ་ད་ཧུན་ད་ཤེས་གི་མེད་ག་རེད། དེ་ཡིས་ད་ཁོང་གཉིས་ན་མེད་ནོ་ཅན་དོང་དུས་ལྷན་འདྲེ་ལྕགས་མི་དགོ་གི། དེ་ཡིས་ད་ཁོ་ཨ་ལགས་དེ་ཡིས་འདྲ་མིན་བྲིས་ཁ་བརྡ་ཡིས་དེ་ཡིས་དུས། ཁྱེད་ཀ་དེ་ད་སྐྱེ་རྒྱུ་ད་དེ་ཆི་ཟིག་ཡིན་ནི་རེད། སྐུ་ཕྲེང་གོང་མ་ཆི་ཟིག་ཡིན་ནི་རེད་ཟེར་དུས་ད་ཨ་ལགས་ཚང་ཞིག་གི་ཧུན་ད་ཁང་སྐྱོང་དེ་མོ་ཟིག་རེད་མོ། ད་ག་ད་ང་ད་བ་བོ་ཕམ་ཐང་བ་ཡིན་ཟེར་གོ་ནི་རེད། ད་ཕམ་ཐང་བ་ད་གང་ང་ཅིག་ཡིན་གྱི་དེ་མོ་སོང་གི་ཟེར་གི། ད་ཁོང་རིག་གི་ཁང་སྐྱོང་བའི་དེ་མོ་སོང་གི་ཟེར། ཡིན་རྒྱུ་བ་བོ་ཕམ་ཐང་བ་ཡིན་ཟེར་གོ་ནི་རེད་ཟེར། ད་ཡིན་རྒྱུ་ད་གི་འདི་བདེ་མཆོག་གི་ལོག་རྒྱུ་རྒྱུ་དེ་སྤྲུལ་སྐུ་དེ་ཡིན་ཟེར་གོ་ནི་སོ། དེང་སང་ད་གི་འདི་ཆུ་བོ་དཔའ་རིས་ཕྱོགས་འཁྲུངས་ནི་ཟིག་བླ་མ་ཟིག་དེ་ཆུ་བོ་དེ་མོ་ཟིག་གི་ད་གི་བདག་ཡོད་གི། ལུས་ཅན་མཁན་པོ་དག་པོ་མ་རེད། ད་ཆི་ཟེར་གི། དེང་སང་ད་གི་དུས་བདག་གི་འདུག་གི་ཡ། ད་འདི་ཆུ་ད་གི་དཔའ་རིས་ར་མ་ར་འདི་ཞུན་ཧྭ་ཡ་ད་གི་འདི་ཡི་ཟིག་པ། འདི་མོ་ཨ་ལགས་ཆུང་ཆུང་ཟིག་རྒྱ་སྐད་དུ་སོ་བཤད་ན་ཧུན་ད་ཧྲ་ནི་དེ་མོ་ཟིག་རེད། ང་དོ་ཚིགས་ཟིག་ད་གི་འདི་ས་ག་ཟླ་བའི་15འི་ཉི་མ་ང་དེ་ཅི་སོང་བས། ད་གི་ལོ་བརྒྱ་སྟོང་བ་ཅི་སོང་ནི་འདི་དེ་དུས་དེའི་ཧར་སར་གི་གྲོང་བ་ད་དེ་མོ་མང་ང་ཡོང་ནས་འདུག་ནི་མང་ང་ཡོང་། དེ་ཡི་རྒྱ་མང་ང་ཡོང་དོ། ཨ་ལགས་ཆུང་ཆུང་ཟིག་དེ་མོ་ཟིག་ཧར་ཆེ་ལོ་སོ་30 40བ་ཡོད་མེད་དེ་མོ་ཟིག་རེད། དེ་མོ་ཟིག་རེད་ད་ར། རྒྱ་སྐད་དུ་སོགས་ཤིག་གི་རྒྱ་སྐད་ཡག་པ་བཤད་ནི་དེ་མོ་ཟིག་རེད། ད་གི་ནང་ང་སོང་བས་ད་དེ་ད་གི་འདི་བདེ་མཆོག་ཡབ་ཡུམ་འདི་འདིའི་རྒྱུ་མཚན་འདི་ར་སྔོན་གི་བཤད་རྒྱུན་འདི་འདི་རྒྱ་སྐད་གི་མཚམས་སྦྱོར་རེད། ད་ན་བདེ་མཆོག་གི་ལུགས་བླངས་བཟོ་གི་ད་སོང་མཚམས་སྦྱོར་རེད་དེ་མོ་ཡོད་གི། དེ་མོ་ཟིག་གི་ད་གོ་ད་གི་ཡོད་གི། ད་འདི་དེང་སང་ཡིན་རྒྱུ་རྡོ་ཡི་ཟན་འཁྲུངས་ནི་རེད། ད་ཟེར་གོ་ནི་འདྲ་ཟིག་རེད། ད་འདི་མྱིང་འདི་ང་ས་བོ་ཟིག་བྱས་ན་མེད་གི། འདི་ང་ན་བླ་བྲང་གི་ཆུ་ད་གི་ཚོགས་པ་ཞིག་དེ་མོ་ཡིན་ན་འགོ་གི། དེ་བླ་མ་ད་དེ་མོ་ཟིག་འགོ་གི། འོ་དེ་མོ་ཟིག་རེད། མཚོན་ཞིང་རྟེན་འབྲེལ་ལས་གནས་གང་ཟག་བྱིན་གྱིས་རློབ་པའི་དུས་སུ་སྣང་ངོ་ཟེར། འོ་དེ་མོ་ཡིན་ནི་རེད། ད་རུང་ཚིག་ཟེར་སྐར་མ་ཆ་ཚིག་གོ་གི། ད་གི་ད་ཆུ་སྐར་མ་ཅི་མ་རུ། དེའི་རྒྱབ་ངོས་སུ་གན་ཀུ་སི་ཟེར། བྲག་རིན་པོ་ཆེ་སྤུངས་པ་ལྟ་བུ་ལ་ཨ་ཀ་རའི་ནགས་དང་དྲི་ཞིམ་པོའི་མེ་ཏོག་ངོ་མཚར་བའི་ཆུ་མིག་སོགས་ཀྱིས་བརྒྱན་པའི་སྒྲུབ་ཕུག་ཏུ་ཐུགས་རྗེ་ཆེན་པོ་རང་བྱོན་བཞུགས། དཀར་ཆག་ཏུ་ཏ་མ་ཡོང་ལོ་རྒྱ་བོད་དུ་ཡུལ་འདིའི་མྱི་གཅིག་ཕྱུགས་འཚོར་ཕྱིན་པས་བྲག་ཁུང་ཁ་བྱང་བསྟན་ཞིག་ནས་རི་བོང་གཉིས་འགྲོ་འོང་བྱེད་པ་དང་། བྲག་ནང་ནས་སྒོ་ཕྱེའམ་ཞེས་སྒྲ་ཐོས་པས་ཟླ་བོ་ལ་བཤད་པས་ཕྱེ་ཞིག་སྨྲས་པ་བཞིན་ཕྱེ་བས་བྲག་ལ་སྒོ་རང་སྟོད་དུ་སོང་བའི་ནང་ནས་ཡེ་ཤེས་ལས་གྲུབ་པའི་སྤྱན་རས་གཟིགས་ཀྱི་སྐུ་བྱུང་བ་རང་ཡུལ་དུ་ལན་ཁ་ཤས་ཁྱེར་ཅིང་འཕྲལ་དུ་བྲག་ཕུག་ཏུ་ཕྱིར་ཕེབས་པའི་གནས་དེར་དགོན་ཆགས། དུས་ཕྱིས་སྔར་གྱི་སྣང་བརྙན་རང་བྱོན་ནང་བཞུགས་སུ་ཕུལ་ནས་འཇིག་རྟེན་གསུམ་ལྷག་པར་དབང་དུ་བྱེད་པའི་སྤྱན་རས་གཟིགས་ཀྱི་སྐུ་འདི་བཞེངས་པ་ཡིན་ཞེས་གསུངས། གཞན་ཡང་རྒྱལ་བ་ལུང་རྟོགས་རྒྱ་མཚོའི་ཞབས་ལྷམ། ཐུབ་པ་མྱང་འདས་ཀྱི་སྐུ་ཆེན་པོ་བཅས་བཞུགས། ཁུན་ཇ་སི། ཝུ་ཅ་སི། ཧོང་ཙོ་སི། ད་ག་ད་ཆི་ཟིག་རེད་ཟེར་གྱི་ན། ཁྲེ་ཅིན་ཧོང་ཧྭ་སི་མཛོ་མོ་མཁར་ཟེར། ད་ར་མཛོ་མོ་མཁར་ཚ་བོ་སོང་ཟིག་ད་དེང་སང་མཛོ་མོ་མཁར་ངོ་སྦྱོར་ཡིན་ནོ་ཡང་ཕལ་ཆེར་འདི་ངོ་གི་འདི་ཇི་མ་ཇི་བཞིན་དུ་ད་མ་ད་ཅིག་ག་ངོ་སྦྱོར་ཡེད་ཀྱི་ཆི་གི་མེད་གི་གོ་ག། མང་ང་གི་འདི་ཡུ་བྲིས་བཏང་བ་ནི་མང་གི། ད་དེ་མོ་ཅིག་ཤོག་རེ་རེ་ངོ་དཔར་བཏང་བ་ནི་དེ་མོ་ཡོད་གི། ད་མང་ཆེ་བ་མདོ་སྨད་ཆོས་འབྱུང་ནང་གི་འདི་རེད། རྗེའི་དངོས་སློབ་མི་དབང་གཙུག་ན་མཛེས་པའི་དུ་ཤྲཱི་གཉིས་ཀྱི་ནང་ཚན་བྱམས་ཆེན་ཆོས་ཀྱི་ཕྱག་རྒྱ་ཡེ་ཤེས་འཁྲུངས་ལོ་ཤིང་རྟ་ལ་བཞེད་པ་ལྟར་ན་རྗེའི་ལོ་གསུམ་གྱིས་བགྲེས་ཟེར་གོ། ཡིན་རྒྱུ་རྗེ་རིན་པོ་ཆེའི་སློབ་མ་ཡིན་ནོ་མི། རྗེ་རིན་པོ་ཆེ་བལྟས་ན་ལོ་གསུམ་གི་ཆེ་གོ། བྱམས་ཆེན་ཆོས་རྗེ་དེ་མོ་ཡིན་གོ། ད་གི་སྔོན་ནས་རྗེས་དྲན་སོགས་མངོན་པར་རྟོགས་པའི་ཡོན་ཏན་གྱིས་ཕྱུག་རྒྱལ་ཆེན་རྣམ་ཐོས་སྲས་ཀྱིས་རྗེས་སུ་བཟུང་བའི་རྗེའི་ཚབ་ཏུ་གོང་མ་ཏ་མང་རྒྱལ་པོའི་སྤྱན་དྲངས། འགྲན་ཟླ་མེད་པའི་བླ་མར་མངའ་གསོལ། མཆོད་ཡོན་གྱིས་དཔལ་ཡན་སི་ཟེར་བའི་དགོན་པ་བཏབ་ཚེ། ད་རྗེའི་རྣམ་ཐར་ན་མང་ང་ཡོད་ནི་རེད། སྔ་ན་ར་ཨ་ཆོ་གི་ད་གི་སློབ་ཁྲིད་ཟིག་ཡེད་དུས་ཟིག་ག་ད་བཤད་གི་ད། རྗེ་རིན་པོ་ཆེ་གོང་མ་གི་གདན་འདྲེན་ཡིན་ནི་རེད། གོང་མ་གི་གདན་འདྲེན་ཡིན་ནོ་དགོས་པ་ལས་དགག་བྱ་ཆེ་གི་གསུངས། མ་ཕེབས་ནི་རེད། བྲོས་ཡི་ད་ཧང་དེ་ཅི་ན། དེང་སང་ཟེར་གྱི་ན་ད་གོང་མ་ཟིག་དགོས་ནི་མ་རེད་ད། ད་ཁྱོད་ལོ་པཎ་ཆུང་ཆུང་ཟིག་རེད་ཟེར་དུས་གི་ནི་ད་གི་རྫ་བརྗེ་གི་དེ་ཧ་གི་ངོ་ཟིན་དགོས་ནི་མ་རེད། ད་ད་ཡི་དེ་རྫ་འདི་རེད་ཅིག་དགོས་ནི་རེད། སྔ་ན་རྗེ་རིན་པོ་ཆེ་ད་གི་གདན་འདྲེན་ཡིན་ནོ་གོང་མ་རེད། མིན་ཁྲོ་གི་གོང་མ་རེད། ཨོ་ཡ། ད་ཧ་འདི་ཅི་ན་ཨ་ཆོ་གནམ་གྱི་སྲིད་ཟེར། 天子 གནམ་འོག་ན་金字塔 གི་རྩེ་ན་བུད་རྒྱུ་ཁིར་ཀ་རེད་ད། ཁིར་བོ་མི་ཆག་གི་འདུག་ནི་མ་རེད། འོ་དེ་ཐ་སོ་དེ་རེད། དེ་ད་ཡིན་ནོ་མ་ཧེ་བི་ནི་རེད། དགོས་པ་ལས་དགག་བྱ་ཆེ་གི་ཟིག་ད་ཆོས་རྣམ་དག་ན་དེ་མི་ཟེར་ནི་རེད་ད། ད་ཆོས་སྔོན་བྱོན་དམ་པའི་རྣམ་ཐར་རྗེས་འཇུག་སློབ་མའི་ཉམས་ལེན་ཟེར་གྱི་བཟོ་ཀ། འོ་ངོ་མ་ཆོས་རྣམ་དག་ན་དེ་རེད། དེ་མི་ཟེར་ནི་རེད་ད། མ་ཧེ་བ་ད་ཁོང་རིག་གི་སློབ་མ་གི་ནང་ནས་མཐར་ང་གོང་མ་གི་བཀའ་བ་བས། འོ་དེ་ཡིས་ད་བཀོད་པ་མ་བོ་ད་ཆི་ཟིག་རེད་ཟེར་གྱི་ན་བྱམས་ཆེན་ཆོས་རྗེ། ཁོང་རིག་གི་ད་གི་སུ་ཐ་ཕ་ཡན་དེ་མི་ཟེར་ནི་ར་ཡོད་ཀ། འོ་དེ་མི་ཡོད་གི། ད་གི་ད་བྱམས་ཆེན་ཆོས་རྗེ་བཀའ་བ་བས་དེ་ཡིས་ཁ་མ་ཡོད་ནི་རེད། བྱམས་ཆེན་ཆོས་རྗེ་ཟེར་གོ་ནོ་ར་རྒྱ་སྐད་ནས་སུ་ར་བསྒྱུར་འོང་ནི་རེད། 大慈法王 ཟེར་ནི་རེད། ཨ་གོ་གི། ཆེ་བོ་མིན་ཁྲོ་གི་བཞིན་ནོ་གི་མྱིང་རེད། 慈悲 གི་慈 རེད། 大慈法王 ཟེར། དེའི་ཆོ་ལོ་དུ་བཞིན་ནི་རེད། དེ་སུ་ར་བསྒྱུར་བཞག་དུས་བྱམས་ཆེན་ཆོས་རྗེ་ཟེར། ད་法王 ཅན་པོ་ཆོས་རྗེ་ཆོས་རྗེ་ཟེར་བསྒྱུར་རོགས་གི་ངན་ཅན་པོ་ནང་ན་གོ་ག། ཨོ་ཡ། དེ་ག་ད་མིང་གི་ཐ་སོ་འདི་མི་གི་མིང་འདི་ཡིན་ནི་རེད། ཆེ་བོ་ཀརྨ་པ་ཆི་ཟེར་ནི་རེད། 大宝法王 ཟེར་གི་མོ་རེད། ཨོ་ཡ། རིན་ཆེན་ཆོས་རྗེ་ཟེར་ནོ་དེ་རེད་མོ་རེད། ས་སྐྱ་བ་གི་ད་གི་ཐེག་ཆེན་ཆོས་རྗེ་ཀུན་དགའ་བཀྲ་ཤིས་ཡ་ཆི་ཟེར་ནི་རེད་ཟེར་གྱི་ན། 大乘法王 ཟེར། དེ་ཐེག་ཆེན་ཆོས་རྗེ་ཟེར་གོ། དེ་ཟེར་གོ། དེ་ཡིས་ད་མིན་ཁྲོ་གི་གོང་མ་གི་བཞིན་ནི་གི་ཐོམ་ཏག་ཏག་རེད། བྱམས་ཆེན་ཆོས་རྗེ་ར་དེ་རེད། ཨོ་དེ་རེད། བྱམས་ཆེན་ཆོས་རྗེ་འདི་ད་ཆི་ཟིག་རེད་ཟེར་གྱི་ན། ཆོས་གི་ད་གི། གོང་མ་ཏཱ་མང་རྒྱལ་པོའི་སྤྱན་དྲངས། འགྲན་ཟླ་མེད་པའི་བླ་མར་གསོལ། མཆོད་ཡོན་གྱིས་དཔལ་ཡན་སི་ཟེར་བའི་དགོན་པ་བཏབ། དགེ་ལྡན་པའི་ཕྱག་ལེན་དར་བར་མཛད། དབུས་སུ་ཕེབས། སེ་ར་ཆོས་སྡིངས་དུ་རྗེའི་ཆོས་འཁོར་བསྐོར་བའི་ཞབས་ཏོག་དང་ཞབས་སྐོར་ཞུས་ཏེ་སེ་ར་ཐེག་ཆེན་གླིང་བཏབ། མཛད་ནས་ད་སེ་ར་དགོན་པ་འདེབས་ནོ་འདི་རེད། དེ་ག་ད་ཁོང་རིག་གི་སྐུ་འདྲ་ཚང་མ་ཅིག་དབུ་རྒྱན་ཟིག་རིགས་ལྔ་གི་ཚིག་ག་ཟིག་ཞྭ་ཟིག་ནག་པོ་ཟིག་དེ་མི་བཟོ་ག། དེ་གོང་མ་གི་བཞིན་ནོ་གི་ཐོབ་ཡིན་ནི་རེད། ད་དེ་ཞྭ་དེ་ཡིན་ནི་རེད། དེ་ཡིན་ནི་རེད། ད་ཨ་སུ་འདི་ན་ར་ད་གི་དེ་རྗེས་དྲན་ཡེད་རྒྱུ་ཡོད་ནི་རེད། ངས་ཡིན་གྱི་ན་གྲོང་བ་གི་ནང་ན་ར་ཡོད་ནི་རེད། ཆུ་དགའ་ལྡན་ལྔ་མཆོད་གསེར་རིའི་བཞི་མཆོད་དུ་ཟེར་ནི་རེད། 24ཉི་མ་ཁོང་རིག་གི་གདུང་མཆོད་ཡིན་ནི་གི་ད་གསེར་རིའི་བཞི་མཆོད་དུ་ཟེར་ནི། 25འི་ཉི་མ་རྗེ་རིན་པོ་ཆེ་གི་གདུང་མཆོད་དྲི་མོ་རེད། དགའ་ལྡན་ལྔ་མཆོད་ཆེན་མོ་དུ་ཟེར་ག། འོ་དུ་ཟེར་ནི་རེད། དེའི་རྫ་ནས་ད་སེ་ར་ཡག་ཅིག་ཧེ་བའི་ཕྱི་ར་ཕོ་བྲང་ང་བྱོན་ནུ་མིང་གི་གོང་མ་སྔོན་མ་བོ་དག་གཤེགས་སོང་ཟིག་ཟེར་གོ། སའི་ཟོན་ཏེ་སྐུ་མཆོད་ཆེན་པོ་མཛད་པ་ལས་སྙན་གྲགས་དང་གཞན་དོན་མཐའ་ཡས་པ་བྱུང་། ཡུལ་དབུས་སུ་གདན་བཏགས་པ་མཛོ་མོ་མཁར་དུ་སླེབས་པའི་མོད་ལ་སྐུ་གཤེགས་པས་དགའ་ལྡན་ཆོས་འབྱུང་ལས་གསུངས་ཟིག། ད་ལ་ལ་གི་ཨ་ཆུ་ད་གི་པེ་ཅིན་ནས་གཤེགས་སོང་བས་ད་གི་ད་ཕྱི་ར་ད་གི་སྐུ་གདུང་གདན་དྲངས་བོ་མཛོ་མོ་མཁར་ནས་འདི་ཡིན་ནི་རེད་ཟེར་གོ་གི། ལ་ལ་གི་ད་མིན་ན་ཕྱི་ར་ཕེབས་གོ་ནི་ལམ་ནས་མཛོ་མོ་མཁར་ནས་གཤེགས་ནི་རེད་ཟེར་གོ་གི། ད་དེ་མི་མཐུན་པ་མང་གི། ཨ་གོ་གི། དེ་མིན་ཟེར་གོ་གི། འབེ་སེར་དུ་ཆོས་རྗེ་རྒྱ་ནག་ཏུ་བྱོན་པའི་མར་ལམ་ས་འདིར་དགོན་པ་བཏབ་ན་ལེགས་ཞེས་ལུང་བསྟན། རྒྱ་ནག་ཏུ་ཞིང་འཕོས་པའི་སྐུ་གདུང་ཡར་གདན་དྲངས་སྐབས། འདི་ཐང་ཤིང་རྟ་འདམ་དུ་ཟུག་པ་སོགས་འགྲོར་མ་ཉན་པས་སྔར་གྱི་གསུང་དྲན་ཏེ། ཡུང་ལི་རྒྱལ་པོའི་མཁར་བརྩིགས། གསེར་གདུང་སོགས་རྟེན་མང་བོ་བཞེངས། བུ་ཆེན་སེང་གེ་བཟང་བོ་གདན་སར་བཞག་ཞེས་གྲགས། རྒྱལ་བ་བསོད་ནམས་རྒྱ་མཚོ་གནས་འདིར་ཕེབས། དེ་གི་ད་དབང་ཆོས་རབ་བྱུང་བསྙེན་རྫོགས་མང་དུ་བསྒྲུབས། རྒྱལ་བ་ཡོན་ཏན་རྒྱ་མཚོ་སོག་ཡུལ་དུ་འཁྲུངས་པའི་གཏམ་སྙན་ཐོག་མར་འབུལ་མཁན་གྱི་གྲས། ནང་སོ་མཛོ་མོ་མཁར་བ་ཡང་འདི་ནས་ཡིན་ཟེར་ཟེར་གོ། དེ་རེད་ད། ས་ཆ་འདི་གི་ང་ན་མཛོ་མོ་མཁར་བ་གཅིག་གཅིག་མཛོ་མོ་མཁར་བ་གཉིས་གཉིས་ཟེར་གྱི་ཡོད་གི། ད་འདི་ཁ་ཚང་བོ་ད་གི་ཨ་ཅེ་བོ་ད་གི་ས་འདི་གི་ཡིན་གོ་གི། ཡིན་འཇོག་ད་བྱམས་ཆེན་ཆོས་རྗེ་གི་གདུང་བཞུགས་ས་བོ་རེད་ད། བྱམས་ཆེན་ཆོས་རྗེ་ཡར་མར་ར་ཕེབས་གི་འདུག་ས་དེ་མོ་ཡིན་གོ་གི། ཡང་བྱམས་ཆེན་ཆོས་རྗེ་རྒྱ་ནག་ནས་ལི་ཐང་གི་ས་ཆ་བརྒྱུད་དེ་དབུས་སུ་ཕེབས། མར་ལམ་མཚོ་སྔོན་ཙོང་ཁ་ཟི་ལིང་མཛོ་མོ་མཁར་ཀ་ཅི་འཕགས་པ་ཤིང་ཀུན་ཐུའུ་ཅི་མན་ཇུ། ད་ག་ད་སི་ངན་བུ་ཤན་སི་ཨུ་ཐུའི་ཤན་བཅས་བརྒྱུད་དེ་ཕོ་བྲང་དུ་ཕེབས་ཟིག། དེ་དུས་ཀྱི་གནས་འདི་བྱིན་གྱིས་བརླབས་ནས་བུ་ཆེན་ཤཱཀྱ་ཚུལ་ཁྲིམས་ཀྱིས་དམ་ཆོས་ཐར་བ་གླིང་བཏབ་ཟིག། ད་བུ་ཆེན་ཤཱཀྱ་ཚུལ་ཁྲིམས་ཟེར་རྒྱུ་འདི་མཛོ་མོ་མཁར་དམ་ཆོས་ཐར་བ་གླིང་ཟེར་རྒྱུ་འདི་བཏབ་ཟིག་ཟེར་གོ། ད་འདི་དེང་སང་ཨ་ཅེ་བོ་རྒྱ་ཡིག་གི་སྟེང་ནས་བྱམས་ཆེན་ཆོས་རྗེ་གི་ཕེབས་ལམ་འདི་ཞིབ་འཇུག་གིས་བཏང་ཡོད་ན་འདི་བྲིས་ཡོད་ནི་མང་ཡོད་ནི་རེད། ད་རྒྱ་གི་ཨ་ཅེ་བོ་འདི་ཕྱོགས་གི་མིན་ཁྲོ་གི་ད་གི་བོད་ཟླ་གཉིས་ཀྱི་ལོ་རྒྱུས་ཡ་ཞིབ་འཇུག་ཡ་ནི་ནང་ན་དཔྱད་རྩོམ་འདབ་ཏུ་འགྲོ་གོ་ནི་ཞིབ་འཇུག་སློབ་མ་འབུམ་རམས་པ་འདི་མོ་གི་ནང་ན་འདི་མོ་བྲིས་ཡོད་ནི་རྫོགས་མེད་ཡོད་གི། ས་སྐྱ་བ་བསོད་ནམས་ཡེ་ཤེས་ཀྱིས་རྒྱུད་སྡེ་བཞིའི་གྲྭ་བཙུགས་ཟེར་བ་ནི་སྐལ་ལྡན་གྱི་བྱམས་ཆེན་རྗེ་དང་གྲོང་ཤ་རི་བའི་མཛོ་མོ་མཁར་དུ་ལྷ་ཁང་བཞེངས་ཟེར་ཡོད་གི། ཡ་ད་སྐར་མ་10ཐམ་པ་མ་ཧྲུལ། འོ་དེ། དགེ་འདུན་གྱི་སྡེ་བཙུགས་གསུངས་པ་དང་མཐུན་ནམ་སྙམ་ལ། ཆོས་རྗེ་བ་དགུང་ལོ་82བཞེས་པ་ཤིང་ཡོས་ཟླ་བ་དགུ་པའི་ཚེས་24ཉིན་འདས་པའི་སྐུ་གདུང་མཆོད་རྟེན་རྒྱལ་པོའི་བཀའ་ལྟར་ཆོས་རྗེ་བསོད་ནམས་ཤེས་རབ། ཆོས་རྗེ་ཤེས་རབ་བཟང་བོ་གཉིས་ཀྱིས་མཛོ་མོ་མཁར་དུ་གདན་དྲངས་ནས་གཙུག་ལག་ཁང་ཁྱད་པར་དུ་འཕགས་པ་བསྐྲུན་ཏེ་བཞུགས་སུ་གསོལ། དེ་ལ་བརྟེན་ནས་དགེ་འདུན་གྱི་སྡེ་ཡང་ཆགས་ཏེ་ད་ལྟ་མ་ཉམས་པར་ཡོད་གསུངས་ཏེ། ད་ཐུའུ་བཀྭན་རིན་པོ་ཆེ་གི་ད་གི་གསུང་དུ་ན། མི་དབང་ཏཱ་མང་རྒྱལ་པོའི་བསོད་ནམས་དང་བྱམས་ཆེན་ཆོས་རྗེ་འཕྲིན་ལས་ཟུང་འབྲེལ་གྱིས་བསྐྲུན་པའི་མཛོ་མོ་མཁར་གྱི་གཙུག་ལག་ཁང་ཕྱི་རྟེན་ནང་རྟེན་ཡོད་དགུ་མཇལ་ལགས་སམ། ད་ང་ན་ད་ཞིག་གི་ཡ་མཚན་གི་རྟེན་འདྲ་མང་རྒྱུ་རེད། ད་གོང་མ་གི་དབུ་བླ་རེད་མོ་རེད། འོ་ད་གི་འབྱོར་བ་ར་ཆེ་རྒྱུ་རེད། ཡ་མཚན་ཡིན་རྒྱུ་རེད། ད་དེང་སང་ལྷ་ཁང་ཁར་ཟིན་མེད་གི་མོ་རེད། ཞེས་གསུངས། སྡེ་པ་ཆོས་རྗེ་ཕེབས་ཏེ་བསྟན་རྒྱ་གཙང་བ་བཀའ་བཅུ་ནང་སོས་གཙོས་པའི་རྒྱ་བོད་ཀྱི་གདུལ་བྱ་ཁྲི་ཕྲག་དུ་མ་ལ་ཆོས་གསུངས་ཚུལ་རྣམ་ཐར་དུ་སྣང་ཟེར། ད་གྲྭ་བ་ཁར་ཟིག་ཡོད་གི། ང་འཇའ་ནས་འཇོག་དུས་དེ་མོ་གྲྭ་བ་ལོ་ལོན་ཟིག་ཁར་ཟིག་ཡོད་གི། དེ་ཡོད་གི། དེ་ཧར་ནང་ན་ཨ་ཆོ་དེ་ང་ན་འདི་གི་དེ་ད་ཨེ་གོ་ཀྲུའུ་ཡི་ཅན་པོ་དེ་འདི་གོ་རྒྱུ་ཟེར་ལི་པ་ཧྥུ་ཟེར་རྒྱུ་ཟོ་ག་ལི་པ་ཧྥུ་དེ་ཟིག་གིན་ཟེར་གོ་གི། དེ་གི་གྲྭ་བ་དེ་དེ་ཟེར་གི་ཡ། ད་ལི་པ་ཧྥུ་གི་ཅི་ཉན་ཀོན་ཟིག་དེ་ཟིག་གི་ལི་ཡ་ཟེར་གོ་ནི་རེད། དེ་ཡི་ཚིག་གི་ད་དགོན་པ་ཙི་གེ་ཟིག་དར་རྒྱུ་རེད་ཟེར་གོ་གི་ཡ། དེ་མ་ད་ཡོང་ནི་མེད་གི་ཟིག་ལྷ་ཁང་ད་དེ་ཅང་མེད་གི། ད་མཆོད་རྟེན་ཟིག་ད་དེ་མི་རེད་འོ་གི་ད། དེ་མི་ཟིག་རེད། ད་གི་འདི་མཛོ་མོ་མཁར་གི་འདི་ན་དེ་མི་ཟིག་རེད། ནང་སོ་གཙོ་བྱས་པའི་རྒྱ་བོད་ཀྱི་གདུལ་བྱ་ཁྲི་ཕྲག་དུ་མ་ལ་ཆོས་གསུངས་ཚུལ་རྣམ་ཐར་དུ་སྣང་། བྱམས་ཆེན་ཆོས་རྗེའི་སྐུ་གདུང་རྒྱལ་པོས་བཞེངས་པའི་འདྲ་སྐུ། བཀའ་འགྱུར་གསེར་བྲིས་ཁྱད་འཕགས་དང་གསེར་དངུལ་དཔེར་མ། བསྟན་འགྱུར་ཚ་པར། ཆོས་རྗེའི་ཐུགས་དམ་རྟེན་ཙན་དན་ལས་གྲུབ་པའི་བདེ་མཆོག་ལྷན་སྐྱེས། བདེ་མཆོག་བྲིས་སྐུ། རྣམ་རྒྱལ་མཆོད་རྟེན། དབུ་ཞྭའི་གཙོས་ན་བཟའ་ཆ་ཚང་། བཞུགས་ཁྲི་ཉ་ཕྱིས་སོགས་ཀྱི་ཁྲ་ཅན། གསོལ་ཕོར་གཡུ་རིང་། ཚ་གསེར་གྱི་གསོལ་ཐབ་སོགས་ངོ་མཚར་བ། ཆིབས་སྒ་ཆ་ཚང་ཧྲབ་ཀྱིས་བཞུགས། སྤྲུལ་སྐུ་ཞིག་བཞུགས་པའི་སྐྱེ་རྒྱུ་ཚོ་ཟེར། ད་སྤྲུལ་སྐུ་ཟིག་ཡོད་གི། ད་ལ་སུ་ཟིག་གི་སྐྱེ་རྒྱུ་ཡིན་ན་མི་ཤེས་གི། རྫ་ནས་ཚུའུ་ཅན་པོ་དེ་དོན་ཁྲིད་ད་ཁོང་རིག་གི་བྲག་དགོན་པ་ཚང་གི། མ་ཡིན་སྲིད། གོང་སྨོས་འདི་དག་གི་ཆུ་རྣམས་དངོས་བརྒྱུད་ཅི་རིགས་ཀྱིས་བྱང་ངོས་ནས་འབབ་སྟེ་རྨ་ཆུ་དང་འདྲེས་པའི་བྱང་ཐང་དུ་བཀོད་དོ། བྱ་ཁྱུང་དགོན་མ་ལག་སོགས་ཙོང་ལ་ལྷོ་རྒྱུད་ཀྱི་སྐབས་ཏེ་བྱང་རྒྱུད་རྫོགས་སོ་ཟེར་གི། ད་ལྷོ་རྒྱུད་ཀྱི་ཐོག་མ་རྨ་སྟོད་མགོ་ལོག་སོགས་བཤད་པ་ཟེར་གི། ད་ཆུ་བོ་ཐུག་ལ་འོག་གི། གཉིས་པ་ལྷོ་རྒྱུད་ཀྱི་ཚུལ་ཇི་ལྟར་གླེང་བ་རུ་བཤད་ཞེ་ན། དེ་ཡང་བ་ཡན་ཧ་རིའི་ཁ་ཚུར་ལྟའི་ཆུ་རྣམས་རྨ་གཡང་ཕྱུག་མོའི་གཞུང་དུ་འབབ་པ་རྨ་ཆུའི་མགོ་ཡིན་ལ། དེ་ནས་ལྷོ་ངོས་སུ་འབབ་པ་གཉན་པོ་གཡུ་རྩེའི་གཡོན་ནས་ཐོན། རིམ་གྱིས་བྱང་དུ་འཁྱོག་པ་དཀར་གི་རྐ་ཆུ་དང་། ཚ་གན་བེ་ཤང་གི་མདུན་ནས་རྨ་ཆུ་དང་འདྲེས་ཏེ། ནུབ་ངོས་དྲང་བོར་བགྲོད་པའི་ཁུག་སོ་གཅིག་ཕྱི་མདོ་དང་རྩེ་མདོར་ཕྱི་ཆུ་དང་རྩེ་ཆུ་འདྲེས་ཤིང་། རྭ་རྒྱ་ནས་སླར་ཡང་བྱང་དུ་འབབ་པ། འབའ་མདོ་ནས་ཤར་ངོས་དྲང་བོར་འབབ་པའི་ཁུག་སོ་གཅིག་ལོ་རྒྱ་སྟོང་ངོས་ནས་བྱང་དུ་འཁྱོག་པའི་རིམ་གྱིས་ཤར་དུ་རྒྱ་ནག་ཞིང་ས་13གྱི་ནང་ཚན། ལན་གྱི་འཁོར་མོ་ཆེའི་མདུན་ལ་ཞེས་སོག་ཡུལ་དུ་འབབ་བོ། རྩེ་མདོའི་ཤར་ངོས་ཧ་ཅང་མི་རིང་བ་ན་བསང་གི་ཅི་མོའི་གོང་བ་ཡོད་ལ། དེ་ལས་ཆུ་གསུམ་བྱུང་བའི་ཆུ་ནག་བྱང་དུ་ཐོན་པ། མགོན་ཕྱི་ཆུ་དམར་དང་མཉམ་དུ་དགུ་ཆུ་དང་འདྲེས་ཟེར། ད་ཅི་མོའི་གོང་བ་ན་ནང་བླ་བྲང་གདན་རབས་ཐ་སོ་ར་བཤད་ནི་དེང་སང་བསང་ཁོག་དང་ཨ་མཆོག་གཉིས་ཀྱི་མཚམས་གི་ད་ཧར་ཆུ་བསང་ཁོག་ས་ཡི་དོ་ཀ་ཅི་མོའི་གོང་བ། ང་ན་བཀའ་གདམས་གླེགས་བམ་གི་ལུང་གི་ཟིན་ནི་ས་སྲིབ་རྒྱབ་ལུང་བ་ཕྱོགས་སུ་ཅི་ཟེར་རྒྱུ་ད་ཡིན། དེ་མི་ཟེར་ནི་རེད། ད་རེད། ད་འདི་གི་བཤད་གོ་རྒྱུ་ད་ཞིག་མགོན་ཕྱི་ཆུ་དམར་དགྲ་ལི་ར་ཨ་ཆུ་བོ་ཞིག་ད་འདི་ཁྲི་རྒན་འཇམ་པའི་དབྱངས་དང་ཡོངས་འཛིན་གི་ད་གི་དགེ་སྟོང་ཡོངས་འཛིན་གི་ཆབ་ཤོག་དང་དེ་ཚོའི་ནང་ན་མང་ང་ཡོང་གོ་ནོ་ད་རེད། བསང་ཆུ་ཤར་དུ་འབབ་ཞིང་། ཁག་ཆུ་ལྷོར་འགྲོ་བ་ཁོ་ཆུ་ཟེར་ནས་འགྱུར་དགོས་འདུག་ཁོ་ཚོའི་གཞུང་བརྒྱུད། ཁྱུང་འབྲོག་ནས་ཀླུ་ཆུ་དང་འདྲེས་པའི་སྒག་ལབ་བསང་གསུམ་ཡང་རིམ་གྱིས་རྨ་ཆུར་འབབ་ལ། སྟག་ཚང་ལྷ་མོ་འབྲང་ཁོག་བཟའ་ཚང་ཨར་སྐྱིད་བཅས་ཀྱི་ཆུ་རྣམས་ཕྱོགས་འདྲེས་ཀྱིས་རོང་སྨད་དབང་ཚང་དགོན། རོང་སྨད་དབང་ཚང་དགོན་ཞེས་རྒྱལ་བཟང་གནམ་རྩེའི་རི་འདབས་ནས་གསེར་ཐང་གི་ཆུ་དང་འདྲེས་པའི་སི་ཁུ་མཁར་དང་སྐད་ཅིག་མཁར་བརྒྱུད་ནས་ལྷོར་འགྲོ་ཞིང་ཟོང་ཆུའི་རྒྱ་ཆུ། དམུ་དགེའི་རོང་ཆུ་ནག་ཚ་ཁོ་ཡག་ཤ་ལའི་ཚུར་ངོས། ཁྲི་བཅུའི་གཞུང་གི་ཆུ་རྣམས་དང་རིམ་པར་འདྲེས་ཏེ་ཀོན་ཤན་དུ་འབབ། རྡོ་ཆུའི་འགོག་གཡུ་རྩེའི་མདུན་ནས་ཐོན་པའི་དེ་དང་མགོ་ལོག་རྨ་ཆུ། རྨ་ངོས་ཀྱི་ར་ཆུ་དང་ཚ་བ་ཁག་གསུམ་གྱི་ཆུ་བཅས་ཐམས་ཅད་དངུལ་ཆུར་གྲགས་པ། རྒྱལ་མོ་རྔུལ་ཆུ་ཟེར་གོ་རྒྱུ་དེ་རེད། ཆུ་ཆེན་དང་འདྲེས་ཏེ་རྒྱ་རོང་ངོས་ཕྱིའི་ཆུ་འདིར་འགྲོ་བའི། ཆུ་འདི་ཕར་འགྲོ་བའི་ཟེར་ད་ཆུ་འདུ་ཟེར་གོ་ནོ་དེ་ཚ་རེད། འགྲོ་བའི་དེ་དག་གི་ཆུ་རྒྱུན་རྣམས་གོ་རིམ་མཐར་ཆགས་སུ་བྲི་བར་བྱའོ། དེ་ཡང་སྔོན་སྨད་འགྲམ་སྟོད་ཀྱི་ས་ཐམས་ཅད་གླིང་རྗེ་གེ་སར་རྒྱལ་པོས་དབང་བསྒྱུར། དེ་ཉིད་ཀྱི་འཁྲུངས་ལོ་ལྕགས་བྱི་དང་ཆུ་སྦྲུལ་ལ་འདོད་མཁན་གཉིས་སྣང་བ་གང་ཡིན་ཡང་རབ་བྱུང་དང་པོ་ཚིགས་ཁ་མའི་60སྐོར་དེར་གཏོགས་ལ། ད་ཆུ་སྦྲུལ་ར་འདོད་རུང་ལྕགས་བྱི་སྐོར་རུང་རབ་བྱུང་དང་པོ་ཚིགས་ཁ་མའི་ཆུ་ད་གི་འདི་60སྐོར་དེའི་ནང་འདི་གི་ཟེར་གོ། གླིང་བྱང་ཆུབ་འདྲེ་བཀོད་དང་མི་རྟ་འཇའ་ན་ཀིརྟི་སྤྱན་དྲངས་ཏེ་ཆོས་ཞུ་བ་དང་། ད་འདི་ཆུ་བོ་གླིང་གི་འོག་ཏུ་གསེར་རི་ན་ར་ཙི་གེ་ཟིག་ཡོད་ནི་རེད། གཙུག་ལག་ཁང་བཞེངས་པར་བཤད་པས་ཀྱང་ཤེས་ནུས་ལ། འཁྲུངས་ས་ཡང་ཆབ་ཚ་དགོན་གྱི་ཉེ་འདབས། རྫ་སྲིབ་ངོས། ཁ་སང་གི་རྒྱལ་བ་བསོད་ནམས་རྒྱ་མཚོ་ཡོད་ས་བོའི་ཆབ་ཚ་དགོན་དུ་མ་རེད་འདི། སྲིབ་ངོས་རྫ་ཆུའི་རྒྱུན་མཚོ་སྐོར་ཁ་ཡིན་ཟེར་བ་དང་། ཇི་ལྟར་ཇི་ལྟར་ས་ནག་ལུང་ཡིན་ཟེར་ཡང་ཟེར། གང་ལྟར་འདིའི་ལོ་རྒྱུས་འདྲ་མིན་མང་བོར་སྣང་ངོ་། ད་ལྟ་ས་འདི་ཕལ་ཆེར་མགོ་ལོག་གི་བཟུང་། དེ་ཡང་བར་ཁམས་ལྷོ་མགོ་ལོག་གི་ཡུལ་ནས་འབྲི་རིགས་ཀྱི་དཔོན་ཞིག་ཡོང་སྟེ་དཔོན་རབས་མང་བོའི་བར་དུ་འགུག་ཁུ་ལུང་བ་ནས་བསྡད་པའི་དཔོན་ཆེན་ཞིག་བསྟན་པ་སྔ་དར་གྱི་དུས་ནས་ཡོད། བར་སྐབས་ཤིག་ལ་འབྲི་ལྷ་རྒྱལ་ཞེས་པ་ཞིག་བྱུང་། དེའི་བུ་ཨ་འབུམ། དེས་ཀ་ཐོག་བླ་མ་དང་བོན་པོ་འགའ་ཞིག་ལ་ཆོས་ཞུས་པས་སྔགས་བོན་ཆོས་ཕྱོགས་གཉིས་ཆར་སྤྱོད་པའི་སྔགས་པ་གཉན་པོར་བརྩི། ཡུལ་དཔོན་གླིང་རྗེ་དང་འགལ་ནས་ཡུལ་བུད་ཟེར་གོ་གི། ད་གླིང་གི་རྒྱལ་པོ་ཅང་པོ་དང་འགལ་ཡི་ད་གི་ཡུལ་བུད་བཏང་ཟིག་གི་ཟེར། རྡོ་རོ་སྟོད་གོས་ལུང་གི་སྨན་མོ་བཞི་མདོ་སོགས་སུ་རུ་བ་བྱས་ཏེ་བསྡད། དེའི་ཚེ་རྨ་རོ་སྟོད་གཡུ་རྩེའི་དཔོན་བར་མཁའ་རིའི་དཔོན་སྨད་ས་ལའི་དཔོན་གྱི་ས་ཡིན། མཁའ་རིའི་ཞབས་ཀྱི་མི་མ་ཚེ་མི་རྒྱུད་ལ་མ་ཚེ་གོང་མ་རབས་བརྒྱད་ཟེར་བའི་བླ་མ་མང་བོ་བྱུང་། མཐུ་དཔོན་འབངས་འཛེམ་པའི་གཡུལ་སྤྲད། གཉན་རྩེའི་དཔོན་གླང་ཆེན་འབུམ་བསད་པས་ གཉའ་མཁར་བ་གསུམ་གྱིས་མགོ་བཏགས་ཟེར་ནི་རེད། ད་འདི་ནོར་སོང་ནི་རེད། འདིའི་བ་འདི་བ་ལས་ཟེར་རྒྱུ་དེ་ཡིན་ནི་རེད། འདི་བ་ཁ་གསུམ་ཡིན་དགོས་ནི་རེད། འདི་པ་རེད་བསམ་མེད་དུ་ས་ནོར་སོང་ནོ་དེ་རེད། གཉའ་མཁར་བ་གསུམ་གྱིས་མགོ་བཏགས་ཟེར་ན་འགྲིག་འདུག་གི། འདི་བ་ཡིན་ནི་རེད། ཨ་འབུམ་སྡེ་བཅས་དམར་གྱི་སྔོ་མཚོ་ཁར་ཡོང་། བུ་གསུམ་ཡོད་པའི་ཆེ་བ་འབུམ་སྐྱབས། འབྲིང་བོ་འབུམ་དགེ། ཆུང་བ་འབུམ་ཡག་ཆེ་བ་གཉིས་ཀྱིས་ཁྱིམ་རེ་བཟུང་། ཆུང་བ་ཕ་ཁྱིམ་དུ་བསྡད་པས་མགོ་ལོག་ཁ་གསུམ་དུ་གྲགས། ད་ཡིན་རྒྱུ་འདི་ཡིན་ནི་རེད་ཡ། ཁ་གསུམ་ཁ་གསུམ་ཟེར་གོ་ནོ་འདི་ཁྱིམ་གཅིག་ཡིན་དགོས་ནི་རེད་ཡ། ད་ཧར་འདི་རྒྱུ་ནི་ཁྱིམ་གཅིག་ནས་བུད་ནོ་དེ་མྱིང་ང་བ་ཁ་གསུམ་ཟེར། དེང་སང་ར་དེ་ཟེར་གི་མོ་རེད་ཡ། ད་གི་ཁ་གསུམ་ཟེར་རྒྱུ་དེ་མོ་ཟིག་ཡིན་དགོས་ནི་རེད། ད་དེང་སང་འབྲི་སྲོལ་གི་ནང་ནས་དེ་ཡིན་འབྲི་གི་མེད་ནི་ར་རྫོགས་མེད་ཡོད་གི། ད་རང་སྣང་གང་དྲན་ཡིན་དེ་ཡིན་འབྲི་གོ་ནི་ར་ཡོད་གི། རབ་མདོ་ཡན་མངའ་འོག་ཏུ་བཅུག་པས་མགོ་ལོག་ཨ་འབུམ་དེ་མཚོ་ཆེན་འཁྱིལ་བ་འདྲ། བོད་ལ་ལ་མཚོ་ཁའི་སྦྲང་མ་འདྲ་ཞེས་གླུ་ལེན། ཨ་འབུམ་གཡུ་རྩེའི་རི་རྟ་ཞིག་ལ་བྱིན་སྐབས་རེ་ལྟད་མོ་བསྟན་ནས་མགོ་ལོག་ཨ་འབུམ་དུ་སོང་དུས། ལུང་ཁའི་བྱེ་མཚོ་ཟེར་བའི་ཁར་གྲོ་བཏབ། ཁོ་རང་གཉིད་དུ་སོང་བའི་རྨི་ལམ་དུ་ཟེར། ད་དེ་ནས་ཟ་མ་ཟོས་བྱེ་མཚོའི་ཁ་ནས་ད་ཅིག་གྲོ་ཁ་ཟིག་ཁྱེར་རེ་སོང་ནི་སོག་གི། དེ་ཡི་སོང་བ་གཉིད་སོང་སོག་གི། གཉིད་སོང་དུས་རྨི་ལམ་མ། ས་གནམ་དམག་གི་བཀོད་ཀུ་ཅོའི་སྒྲས་གཉན་སྲས་ཞིག་ཁྱེར་རོ་ཞེས་འཕྲལ་གཉིད་ལས་སད་ཟེར། ད་རང་ཨ་གི་ས་གནམ་དག་དམག་གི་གང་གོ་ནི་དེ་མོ་གི་སྒྲ་གི་ཀི་བཏབ་དེ་ཡི་དང་གཉན་སྲས་ཟིག་ཁྱེར་སོང་ཟིག་ཟེར། དེ་མོ་ཟིག་གོ་ནོ་དེ་མོ་ཟིག་གོ་བཞག་ཟིག། གཉིད་སད་བཞག་དུས་ད་སོ་བྱ་ཞིག་གིས་སྦྲུལ་ཞིག་ཁྱེར་བ་ལ་ཞྭ་འཕངས་ཀི་བཏོན་པས། བྱ་དེས་སྦྲུལ་ཐང་ལ་འཕངས་པས་མཚོ་ནང་དུ་མཆོངས་ཟེར། ད་མཆོངས་དེ་ར་འབྲི་སྲོལ་གི་འདི་ཡི་བྲིས་ཡོད་གི། འདི་ན་གོ་ག། འདི་ད་བཅོས་མི་དགོས་ཅི་ར་བྱུང་། མཚོ་ནང་དུ་མཆོངས་ཟེར་ནོ་འདི་ཡི་བྲིས་ཡོད་གི། ད་འདི་མ་ཡིག་གི་ངོ་ན་ཕལ་ཆེར་འདི་ཡོད་ནི་ཨེ་ཡིན་ན། བཟང་རྩིས་སུ་གོ་སྟེ་དེར་བསྡད། ནུབ་མོ་རྨི་ལམ་དུ་མཚོ་ནང་ནས་བུད་མེད་མཛེས་མ་ཞིག་ཐོན་ཏེ། མོའི་བུའི་སྲོག་བསླུས་པས་ཁྱོད་ལ་ཁྱོད་ཡབ་གཉན་གྱི་མདུན་དུ་ཁྲིད་ཟེར། མོའི་བུ་གི་སྲོག་ཁྱོས་བསླུས་བཞག་ཐལ་ཟེར། རྨི་ལམ་ནང་ཁྱོད་གཉན་རྩེའི་མདུན་ན་ད་གི་གཉན་པོ་གཡུ་རྩེའི་མདུན་ན་ཁྲིད་ད་ཟེར། དེའི་མདུན་ན་བྱ་ཁྲ་གཅིག་དབྱུག་འདབ་གཅིག་ཁྱི་གཅིག་ཡོད་པ་དེ་གསུམ་ཀ་ལྷུང་ཟེར་ཁྲིད་དེ་སོང་ཟེར། ད་བློ་ནི་འགྲོ་རྩ་བའི་ནུབ་མོ་རྨི་ལམ་མ་ད་མོའི་ཧི་ཟེར་ར་ད་གི་ཁྱོད་ཁྲིད་ད། ཁྲིད་དུས་ད་སོ་ངན་ཚོ་ན་ཆི་ཟིག་ཡོད་ཟེར་རྒྱུ་ན་བྱ་ར་ཆ་ཆ་ཟིག་ཡོད། དབྱུག་པ་ཟླ་བོ་ཟིག་ཡོད། ད་ལྟ་ཟེར་ནོ་དེ་དོན་འདྲི། ཨ་སུ་ཟླ་བོ་ཟེར་གི་མོ་ཁར་ཀ་ད་རེ་ཨ། དབྱུག་སྐྱ་པོ་གི། དེ་མོ་ཟིག་ཡོད་ཟེར། ཁྱི་ཟིག་ཡོད། དེ་གསུམ་ཀ་ཁྱོས་ད་གི་བཙོང་བ་ཞོག་ཟེར་དེ་ཟེར་ཟིག། ཤེལ་ཁང་ཞིག་གི་ནང་ན་མི་དར་གྱི་ལ་ཐོད་ཅན་སྨ་ར་དང་སྨིན་མ་རིང་བ་དར་སྔོན་གྱོན་པ་ཞིག་ཁྲི་སྟེང་ན་འདུག། འཛུམ་ཞིང་ཁྱོད་ལ་ཅི་དགོས་དྲིས་པས་དེ་གསུམ་བླངས་པས་བྱིན་པ་མེད། སྲས་མོར་དངོས་གྲུབ་གནང་བའི་དུས་སུ་ཤེས། རང་ཡུལ་དུ་སོང་ནས་བསྡད་སྐབས་རྨི་ལམ་དུ་གཉན་པོ་གཡུ་རྩེའི་ངོ་མཚོའི་ནང་འདི་ནས་གཡག་དཀར་ནག་གཉིས་འཛིང་ཡོང་། ནག་པོ་དེ་ཁྱོད་ཀྱིས་སོད་དང་། ངས་ཁྱོད་ཀྱི་བུའི་ཆུང་མ་ལ་སྦྱིན། ངས་ཁྱོད་ཀྱི་བུའི་ཆུང་མ་སྦྱིན་ཟེར་བ་མེད་ཟེར་གོ། ཡང་ནུབ་མོ་རྨི་ལམ་ཟིག་རྨིས་དུས་གཉན་པོ་གཡུ་རྩེ་ཡོང་ངས། དེ་ཡིས་ད་ཆི་ཟིག་རེད་ཟེར་རྒྱུ་ན། ངོ་མཚོའི་ནང་ནས་ནམ་མཁའ་གཡག་དཀར་ནག་གཉིས་ཡོང་ངས་འཛིང་ང་། དེ་དུས་ནག་པོ་དེ་ཁྱོས་མདའ་གིས་རྒྱུ་བ་སོད་ད་གཏོང་ད་ར། ངས་ཁྱོའི་བུའི་ཆུང་མ་ཟིག་བྱིན་ན་ཟེར་དེ་ཟེར་གོ་ནོ་རྨི་ལམ་དེ་མོ་ཟིག་རྨིས་ཟིག་ཟེར་གོ། སྐབས་ཤིག་དེ་ལྟར་བྱུང་བས་གཡག་ནག་པོ་དེ་མདས་བསད་ཟེར། མདའ་གིས་བརྒྱབ་པའི་སྐབས་ཤིག་མཚོ་ནང་ནས་གཡག་དཀར་ནག་གཉིས་ཡོང་ངས་ད་རང་འཛིང་ངས་མགོ་ཐུག་བརྒྱབ་དེ་ཡི་དུས་དེ་གོ་ཡི་དེ་ཡི་ད་རིག་ཡི་ཤེས་གཡག་ནག་པོ་དེ་མདའ་གིས་བསད་བཏང་ཟིག། དེའི་ནུབ་རྨི་ལམ་ལ་གཡུ་རྩེས་སང་ཁྱོད་ཀྱི་སྦྲ་སྒོར་ན་བུན་འཐིབས་ནས་འབྲུག་སྒྲ་སྒྲོག་དུས་ལྟོས་ད་སེང་ལྕམ་དཀར་མོ་གཡུ་རལ་རྒྱས་པ་ཞིག་ཡོང་། དེ་ལ་མདའ་དར་གྱིས་རེག་ན་ངའི་བུ་མོ་ཆེ་བ་ཡིན་ཟེར་བ་བྱུང་ཟེར། ད་ནངས་ཁ་ནུབ་མོ་རྨི་ལམ་རྨིས་ཡི་དེ་ཡི་དུས་ད་སོ། གཡུ་རྩེ་ཟེར་ནངས་ཁ་ཁྱེད་ཀྱི་བར་སྒོ་ད་སྨུག་པ་འཐིབས་པའི་འབྲུག་སྒྲ་གྲགས་གི་དེ་ཡི་གནམ་ངོ་ནག་གི་དེ་གོ་དུས་ཁྱོས་ལྟོས་ད་ར་ད་སེང་གེ་ཟིག་ག། དེ་མོ་ཟིག་ག་ད་གཡུ་རལ་རྒྱས་དོ་ནི་ཟིག་ཡོང་བ། དེ་ད་ཁྱོས་མདའ་དར་གིས་ལོག་པ་ཅིག་རེག་པ་གཏོང་ད་ད་ངའི་བུ་མོ་ཆེ་བ་རེད་ཟེར། ད་ཁྱོའི་བུའི་ད་གི་བག་མ་བྱིན་ན་ཟེར་དེ་ཟེར་ཟིག་ཟེར་གོ་གི། ཕྱི་ཉིན་གཉན་གྱི་མཐོང་སྡུག་གི་མདའ་དར་གཡབ་པ་ལས་རེག་པ་མ་བྱུང་བས་ཤོར་ཟེར་གོ་གི། གཉན་གྱི་མཐོང་སྡུག་གི་ཟུར་ར་བཅར་མ་ཐུབ་པ་མདའ་དར་འདི་ཤི་ཆ་གཡུག་ནོ་མི་ཐུག་གི་ར་མ་སོང་བ་ཤོར་སོང་ཟེར་གོ་གི། བུ་མོ་ཆེ་བ་དེ་ཡི་ཤོར་སོང་ཟེར་གོ། ནུབ་དེར་རྨི་ལམ་དུ་སང་གཡུ་འབྲུག་སྔོན་མོ་ཟེ་བ་རྒྱས་པ་ཞིག་ཡོང་། དེ་ལ་རེག་ཟེར་ཀྱང་རེག་མ་ནུས་ཟེར་གོ། དེའི་ཕྱི་ཉིན་ཡང་དེ་ཡི་འབྲུག་ཟིག་ཡོང་བ་ཟེར། དེ་ཁོས་ཟེར་དུས་རེག་མ་ཐུབ་ཟེར་གོ། དེའི་ནུབ་སང་མཚོ་མོ་བྲག་ཀ་ཡི་རྩར་ཤོག། བསང་ཐོངས་དང་སྦྲུལ་ཞིག་རྒྱུག་ཡོང་། དེ་ལ་མདའ་དར་གཡོབ་ཅིག་བྱས་པ་ལྟར་བྱས་པས་གཉན་མོ་ལག་ཏུ་ཆུད་ཟེར་གོ། དེའི་ཕྱི་ཉིན་ད་བྲག་ཀ་བ་ཟེར་རྒྱུ་རྩ་ནས་བསང་ང་ད་དེ་བྱས་ད་སྦྲུལ་ཟིག་ཡོང་བ། དེ་དུས་ད་མདའ་དར་ཀ་ཡི་ག་དེ་ཅིག་ཁོས་ད་ར་གཉན་མོ་ད་གི་ལག་ག་ཡོང་བ་ཟེར། ད་དེ་ལག་ག་བུད་ཡོང་ཟིག་ཟེར་གོ་གི། བུའི་ཁྱིམ་ཐབ་བྱས། མིང་ལ་གཉན་མོ་དངོས་གྲུབ་ཟེར། ཆག་ལང་ཞིག་ནོར་ཁྱེར་ཡོང་། ནོར་འཕེལ་ཏེ་འབྱོར་བ་རྒྱས། བུ་ཆེ་བ་ཤི་བའི་བཀག་གསེར་དུ་འབུམ་བྲིས་འཕྲལ། གཉན་མོ་ལ་བུ་བཙས་པའི་འབུམ་སྐྱབས་དང་། ཧག་ལོར་སྐྱེས་པའི་ཧག་ཐར་དུ་བཏགས་ཟེར། གཉན་མོ་དེ་བུ་ཟིག་ཡོད་ཟེར་གོ། དེ་མྱིང་ང་འབུམ་སྐྱབས་ཟེར། ཧག་གི་ལོ་སྐྱེས་ནི་གི་མྱིང་ང་ཧག་ཐར་ཟེར། ཨ་དེ་ཟེར་ར་ཟེར་གོ། ཨ་འབུམ་ལོ་93ལོན་དུས། གཉན་རྩེ་ཟེར་བ་ལྟར་གཉན་མོ་གཉན་ཡུལ་དུ་བླངས་ཟེར། ད་ཨ་འབུམ་ཟེར་རྒྱུ་ལོ་དེ་93ཡིན་དུས་ད་སོ་ད་གཉན་པོ་གཡུ་རྩེ་ང་ན་ཕྱིར་ར་མངགས་ཟེར་ཡོད་ནོ། གཉན་མོ་ཕྱིར་ར་གཉན་གི་ཡུལ་ར་མངགས་བཞག་ཟིག་ཟེར་གོ། 97དུ་ཉིན་ཞིག་རྨ་རྒྱལ་སྤྱོད་པ་དང་། སྤྱན་རས་གཟིགས་དབང་རྣམས། འོ་ད་འདི་མགུར་ནས་འགྲོ། ད་གི་ཁུར་གི་མགུར་བླངས་ནས་སོ། རྨ་རྒྱལ་སྤྱོད་པ་དང་སྤྱན་རས་གཟིགས་དབང་རྣམས། དབྱེར་མེད་ཐ་དད་མེད་བདག་གི་ཡི་དམ་ཡིན། དེ་རིང་དེ་དག་གི་དྲུང་དུ་ང་འགྲོ་ཡིན། བུ་དང་ཚ་བོ་འབངས་ཐམས་ཅད་བདེ་བར་སྨོན་ཞེས་གླུ་བླངས་ནས་འདས། ཧག་ཐར་གྱི་རིང་ལ་ཧག་ཐར་དང་མཉམ་མོ་ཡིན་ཐ་མོ་ར། གཉན་གྱི་དངོས་གྲུབ་ཀྱིས་དམར་བོད་མ་ལག་དྲུག་གི་ས་ཆ་ལ། ས་ཆ་དང་མི་སྡེ་ལ་དབང་བྱས་ཟེར་གོ་གི། ད་ཨ་ཅོ་ད་གི་ཅིག་དམར་བོད་མ་ལག་དྲུག་ཟེར། དམར་མ་ངན་མ་ལ་བོད་བཟང་དྲུག་ཟེར་དེ་མོ་བཤད་སྲོལ་ཡོད་ནི། དམར་ཁོག་ཏུ་ཅིག་དམར་ཆུ་དུ་ངན་པ་ཟིག་ཡིན་ཟེར། དམར་ཁོག་ཏུ་དེ་གི་དེ་ར་ལག་ཆ་བོ་ཡ་མཚན་ཧྲ་ཟེར། ད་དེ་མོ་ད་གི་ཡོད་ཐ་མོ། མའོ་གདོང་དྲུག་གི་རུས་མཛོད་ད་དུ་ན། ད་ཅིག་འཛི་སྐ་ལྷ་མོ་དར་ཐང་དམར་གྱི་ལག་སོ་ཟེར་གྱི་ནི་འདྲ་ཡོད་ཐ། དེ་གི་རྔ་ཁོག་བ་ལང་ལྕམ་མོ་དམར་གྱི་ལག་ཟེར་གྱི་ནི་འདྲ། དེ་མོ་ད་གི་འདི་ལུང་ལག་དྲུག་ཡོད་ནི་རེད། ད་དེ་མྱིང་ང་ད་འདི་ནི་དམར་བོད་མ་ལག་དྲུག་ཟེར་གོ་ནོ་དེ་རེད། མི་སྡེ་ལ་དབང་བྱས། དམར་བོད་ཆེན་མོ་དང་མདའ་གསེར་གཞོང་དང་། ཁོ་ལེ་སྒང་ཐོག་ཏུ་མཁར་རྫོང་གཉིས་བཙུགས། ད་མང་ཟོན་དེ་ནས། ཐང་ལོ་ཡེ་ཤེས་ཁྲི་དཔོན་གྱིས་ལུང་ལས་གནང་། ཁོ་རང་ལ་བུ་བཞི་ཡོད་པའི་གཅིག་ཀ་ཐོག་བླ་མ་ཆོས་འབུམ་ཡིན་ཟེར་གོ་གི། ད་འདི་རེད་ཡ། ཕག་ཐར་གི་བུ་ཆེ་བོ་དེ་ཀ་ཐོག་བླ་མ་ཆོས་འབུམ་ཡིན་གོ་གི། ད་མགོ་ལོག་གི་རུས་མཛོད་ཟིག་བྲིས་བྲིས་བོ་རྣམ་ཐར་ཟིག་བྲིས་བྲིས་བོའི་ནང་ནས་ང་ཡིན་གྱི་ན། ཀ་ཐོག་བླ་མ་ཆོས་འབུམ་གི་རྣམ་ཐར་རག་དེ་གོ་གི། དེང་སང་ད་དེ་དེ་ཁར་ཟིག་གི་ད་ཆག་གི་མེད། མགོ་ལོག་ཕྱོགས་ར་འདི་ན་ཐབས་མང་བཞག་ད་དེང་སང་མགོ་ལོག་ཕྱོགས་ན་དཔེ་ཆ་ད་དེ་མོ་མང་ཡོད་གོ་གི། འདི་ལ་ཡོང་གི་མེད་ག་ཅི། ད་འདི་བླ་བྲང་རུས་མཛོད་སོ་ན་འདི་དཔེ་མཛོད་སོ་ན་ཨེ་ཡོད་ད། ད་དེ་མིན་ན་མེད་དུས་ད་ཕལ་ཆེར་ཡོད་རྒྱུ་མ་རེད། ད་འདི་གི་བླ་མ་ཆོས་འབུམ་ཟེར་གོ་ནོ་དེ་རེད། ཆེ་བ་རྡོ་རྗེ་འབུམ་ལ་རྡོ་རུ་གྱི་ས་ཆ་མི་སྡེ། འབྲིང་བོ་པདྨ་འབུམ་ལ་འཛི་སྐའི་ཁོག་ཆུང་བ་པདྨ་ཡག་ལ་དམར་བོད་ཀྱི་ས་ཆ་དང་མི་སྡེ་བྱིན། རྔ་ཁོག་གི་མི་སྡེ། གསེར་ཁོག་གི་ཁྲལ། གཡུ་དང་གཙང་ཁོག་གི་ས་ཆ་མི་སྡེ་རྣམས་ཐུན་མོང་དུ་བཞག་སྟེ་བཅར་དགའ་བ་ལ་འདུས་ཟེར་གོ། ད་འདི་ལྗོངས་འདི་གང་ཡིན་བཏང་ནི་རེད་ཟེར་གྱི་ཟིག་གི། ཨ་ཆེ་བོ་ད་གི། ཕག་ཐར་ཧར་ཆེ་ད་ཡིན་གོ་ནི་འདྲ་ཟེར། རྡོ་རྗེ་འབུམ་གྱི་བུ་ཆེ་བ་འབུམ་ཕྱུག་རྒྱལ། ཆུང་བ་དབང་ཆེན་འབུམ། འབུམ་ཕྱུག་རྒྱལ་ལ་བུ་གཉིས་བྱུང་བའི་ཆེ་བ་ཨ་སྐྱོང་། འདི་སྟོབས་འབྱོར་མངའ་ཐང་མཐོ། བུ་བདུན་བྱུང་བའི་དཔོན་གོང་མ་ཁང་རྒན་ཁང་སར་རྨེ་ཉོ་སང་སྡེ་ནང་མཚོ་འགྲམ་པ་སྡེ་ནང་རབ་ཁ་འདིའི་དཔོན་རིགས་ཐམས་ཅད་ཨ་སྐྱོང་གི་རྒྱུད་པ། དེ་གི་ད་ཕྱག་བྱུང་སང་བླ་མ་དགེ་འདུན་རྒྱ་མཚོ། བླ་མ་ཡོན་ཏན་རྒྱ་མཚོ། བླ་མ་འགྱུར་མེད་མཆོག་གྲུབ། བདུད་ཕུ་ཆོས་རྗེ་སྤྲུལ་སྐུ། བླ་མ་བསོད་ནམས་རབ་དགའ་སོགས་བྱུང་། སྨར་ཧོར་བ་ཚང་ཡང་འདིའི་ཚ་རྒྱུད། ཨ་སྐྱོང་གི་ནུ་བོ་རྒྱལ་མཚན་གྱི་རྒྱུད་པ་ཚེ་རྒྱལ་འབུམ་ལ། དཔལ་བཟའ་བུ་དྲུག་བྱུང་བ་ལས་མཁའ་རི་དཔལ་སྐོར་ཟེར། ཞྭ་དམར་བདུན་པ་གར་དབང་ཡེ་ཤེས་སྙིང་པོ་ཡང་འདི་ལ་འཁྲུངས་ཟེར་གོ། དམར་བོད་འཛིན་མདའ་མན་ཆད་དང་དམར་རོང་མིག་མདའ་ཡན་གྱི་དཔོན་རིགས་རྣམས་འདིའི་རྒྱུད་པ་ཡིན། ཡང་དེའི་མི་རྒྱུད་ཨ་ཟི་བུ་ལྔ་ཟེར་བའི་རྒྱུད་ལ་བླ་མ་བསོད་ནམས་རིན་ཆེན། འཛམ་ཐང་གཙང་བ་སྐུ་སྐྱེ་དང་འཛམ་ཐང་ཆོས་རྗེ་སྐུ་སྐྱེ་སྔ་ཕྱི། གཙང་སྤྲུལ་སྐུ་རྣམས་ཀྱང་འཁྲུངས། དབང་ཆེན་འབུམ་གྱིས་དམར་གཉན་དཔེ་རྩེའི་ས་ཆ་ཆེན་པོ་གདོང་དུ་མཁར་གྱང་ཁང་བཞི་བརྩེགས། རྡོ་ཁང་གི་ཡང་ཐོག་ཅན། མཁར་མགོ་ནག་མ་ཟེར་བ་བརྩིགས། དེའི་བུ་ནག་ཐེར་དང་བླ་མ་ཀརྨ་རིན་ཆེན། དང་པོ་ལ་ནག་ཐེར་བུ་བཞིར་གྲགས་པ་བྱུང་བའི་རྒྱུད་པ་མང་དུ་མཆེད་པས་རྨེ་ཚང་སོགས་རྒྱ་ཆེ། དེའི་རྒྱུད་པར་ཀརྨ་དགུ་པ་དབང་ཕྱུག་རྡོ་རྗེ་དང་སི་ཏུ་ཆོས་ཀྱི་རྒྱལ་མཚན་གྱི་སློབ་མ་ཀརྨ་ཡོངས་འཛིན་ཟེར་བའི་མཁས་གྲུབ་གཉིས་ལྡན་ཞིག་དང་བླ་མ་ཀརྨ་ཚུལ་ཁྲིམས། དྲི་མེད་ཞིང་སྐྱོང་མགོན་པོའི་སློབ་མ་བླ་མ་ཀུན་བཟང་བསྟན་འཛིན། བླ་མ་ནོར་བུ་རྒྱ་མཚོ། འདིར་སྨན་བླ་མཁས། བླ་མ་བསྟན་འཛིན། འདན་སྒོམ་ཆོས་གྲགས་ཀྱི་སྐྱེ་བ་དབང་ཟླ་སྤྲུལ་སྐུ། བླ་མ་བསོད་ནམས་ཚེ་རིང་། བླ་མ་རིན་ཆེན་རྣམ་རྒྱལ། བླ་མ་ཨོ་རྒྱན་རིན་ཆེན། བླ་མ་རིག་གྲོལ། བླ་མ་འཕྲིན་ལས་རྒྱ་མཚོ། བླ་མ་ཀློང་ཡངས་སོགས་གཞན་ཕྱོགས་ཀྱི་བསྟན་པ་མང་དུ་ཐོན། ཧག་ཐར་གྱི་བུ་ཆུང་བ་པདྨ་ཡག་གིས་གཉའ་ནང་དུ་གཞི་བཟུང་བའི་རྒྱུད་པ་ཨ་སྐྱོང་གི་མངའ་འོག་ཏུ་ཡོད། གཞན་མགོ་ལོག་ངང་བ་སང་། ཉོབ་ལོ་སང་། ཕེ་ཁེ་སང་ཟེར་ནི་འདི་འདྲ་ཟིག་རེད་འདི། ཕི་ལེ་སང་ཟེར་ཨོ་ཀ། འདི་ཡི་གེ་ནོར་སོང་ཨེ་ན་བསམ་ཆ་ཟིག་རེད་འདི། རྟགས་ཟིག་བརྗོད་པ་དང་ད་ད་རུང་ལས་བརྗོད་མ་ལས། སོགས་མང་ཟིན་ད་རྩ་ནས་མི་གདོང་དྲུག་གི་རུས་མཛོད་ད་འདི་སོགས་ཀྱི་གཏུག་རྒྱུ་ན་གཏུག་རྒྱུ་ཡོད་ཁ་འདྲ་ཟིག་རེད། ལྕགས་མོའི་རིགས་ལ་ཀརྨ་དེ་བཞིན་གཤེགས་པའི་སྒར་ཆེན་དུ་བཞུགས་པ་ལྕགས་མོ་ཀིར་ཞི། ལྕགས་མོ་ལྷུན་པོ་རྩེའི་ཡོངས་འཛིན། སྡེ་དགེའི་བློན་རིགས་ཨ་ལོ་བ་སང་གི་མི་རྒྱུད་ལ་སི་ཏུ་ཆོས་ཀྱི་འབྱུང་གནས་འཁྲུངས་ཟེར་གོ། ད་སི་ཏུ་མཁས་ཆེན་སང་རེད། ཨ་ཆེ་བོ་དུ་བ་རེད། དེང་སང་པདྨ་འབུམ་དབང་ཆེན་ཨ་སྐྱོང་གསུམ་ལ་མགོ་ལོག་ཁག་གསུམ་ཟེར། དམག་ཟོར་མགོན་པོའི་བུ་བསོད་ནམས་བསྟན་པ་གཉན་པོ་གཡུ་རྩེའི་འཁོར་དུ་སྐྱེས་པར་བབས་པས་གཡུ་རྩེའི་དགེ་བསྙེན་བསྒྲུབས་པས་དེང་སང་མི་འབབ། རྨ་ཆེན་གྱི་བྲན་གཡོག་གི་གྲངས་ཡིན་ཡང་ལོ་གཅིག་ལ་ཞལ་ལན་རེ་ཙམ་ལས་མ་མཐོང་། ས་སྟེང་གི་རྩྭ་སི་ཤིང་ནགས་ཚལ་དང་ཆུ་ཀུན་ལ་བདག་བྱེད་དགོས་པས་མི་ཁོམ། བསང་གཏོང་མཁན་མང་བས་བཟའ་བཏུང་འབྱོར་ཀྱང་དམར་བསང་གནོད། དཀར་བསང་བདེན་སྟོབས་བརྗོད་དེ་བསྔོས་ན་ཐོབ་ཀྱང་བཟའ་ལོང་མི་འདུག་ཟེར་བ་ཐོས་ཟེར་གོ། ད་ཨ་སོག་གཞི་བདག་གི་འཁོར་ར་སྐྱེས་ན་ཟེར་རྒྱུ་ཟོ་ཀ། ཨོ་གཞི་བདག་གི་འཁོར་ར་སྐྱེས་ན་ཁོམ་རྒྱུ་ཟིག་ཡོད་ནི་མ་རེད་ཟེར་རྒྱུ་དེ་མོ་ཡོད་གོ་མོ་རེད། འདི་གི་བཤད་གོ་རྒྱུ་ར་དུ་བཤད་གོ་གི། ད་ཧར་འདེད་རྒྱུ་ན་དེ་རེད། ཨ་ཅག་གི་ད་གི་དམག་ཟོར་མགོན་པོའི་བུ་བསོད་ནམས་བསྟན་པ་གཡུ་རྩེའི་འཁོར་ར་སྐྱེས་བཞག་གི། རྫ་ནས་ད་གཡུ་རྩེ་དགེ་བསྙེན་བསྒྲུབས་བཞག་གི། དེང་སང་འབབ་ནི་མ་རེད་ཟེར་གི་ཟེར། ཁོ་རྨ་ཆེན་གི་བྲན་གཡོག་གི་གྲངས་ཡིན། ལོ་གཅིག་གི་ནང་གཡུ་རྩེའི་ཞག་ཐེངས་མ་ཁུར་རེ་མཐོང་ནི་རེད་དུ་ཟེར་གི་ཟེར་གོ། ས་སྟེང་གི་རྩྭ་རྩི་ཤིང་ནགས་ཚལ་ཆུ་ཀུན་པོ་བདག་པོ་ཡེ་དགོ་ནི་རེད། མི་ཁོམ་གི་ཟེར། བསང་ཨ་ནི་མང་ནི་གི་བཟའ་བཏུང་ཡོད་གི། ད་གི་འབྱོར་བ་ཡོད་གི། ད་ར་དམར་བསང་ཨ་ཙི་གི་གནོད་གི་ཟེར་གི་ཟེར་གོ། དཀར་བསང་ད་བདེན་སྟོབས་བརྗོད་དེ་བསྔོས་ན་ཐོབ་ཀྱང་བཟའ་ལོང་མི་འདུག་ཟེར་བ་ཐོས་ཟེར་གོ། འོ་ད་ཟ་རྒྱུ་ཁོམ་པོ་མེད་གི་ཟེར། ད་གཞི་བདག་གི་འཁོར་ར་སྐྱེས་བཞག་ནི་མ་ར་ཟེར་རྒྱུ་ད་རེད་མོ་རེད། འོ་དེ་རེད། དེའི་དོན་དེ་རེད། དེ་ག་ད། དམར་བསང་ནི་ཕྱི་རོལ་མུ་སྟེགས་པའི་ཕྱུགས་ཀྱི་མཆོད་སྦྱིན་དུ་གྲགས་པའི་ལོག་ཆོས་དང་རང་གཞན་ལ་གནོད་ཚུལ་བསྟན་པ་མང་བོའི་སྐབས་དུ་མར་གསུངས་ལ། དེ་ལས་ཀྱང་འདི་འདྲའི་ངག་ལ་ཡིད་རྟོན་པའི་སྙིགས་དུས་ཀྱི་མི་རྣམས་ཕན་དུ་རེ་བའི་གནོད་པའི་རྒྱུ་སྒྲུབ་མི་རིགས་པ་འདིས་ཀྱང་ཤེས་སོ་ཟེར་གོ། ད་མར་སང་ན་མི་ཧྲ་ནོ་དེ་འགོག་པ་ཞིག་གོ་གོང་རིག་པདྨ་འབུམ་གྱི་སར་ར་སྟོན་ཐུགས་མཆོག་རྡོ་རྗེའི་སྐྱེ་བ། དཀོན་མཆོག་ཐུབ་བསྟན་རྒྱ་མཚོས་བསྟན་པའི་སྤྱི་ལུང་རི་ཁྲོད་དམ་སྤྱི་རིའི་དགོན། སྤྱི་ལུང་སྤྲུལ་པའི་སྐུ་ཉིད་མགོ་ལོག་དཔོན་རྒྱུད་དུ་འཁྲུངས་ཟེར། ད་སྤྱི་ལུང་སྤྲུལ་པའི་སྐུ་སྤྱི་ལུང་ཐུགས་མཆོག་རྡོ་རྗེ་ཟེར་གྱི་བཟོ་ག་དེ་བ་ད་རུས་མཛོད་རྩོམ་ནོ་དེ་རེད། དཔོན་རྒྱུད་དུ་འཁྲུངས། ལོ་89་ནས་དཔལ་རྩལ་ཕུན་སུམ་ཚོགས། 14་དུས་རྡོ་གྲུབ་ཆེན་ལས་རབ་ཏུ་བྱུང་། དགེ་རྩེ་འགྱུར་མེད་ཚེ་དབང་མཆོག་གྲུབ་ལ་བརྟེན་ནས་རིག་གནས་སྦྱངས། དགེ་རྩེ་འགྱུར་མེད་ཚེ་དབང་མཆོག་གྲུབ་ཀྱི་གསུང་འབུམ་དེང་སང་དཔར་སྐྲུན་ཡིན་དང་ནོ་དེར་སི་ཁྲོན་གི་ཧི་དེ་ཡོད་ནོ་དེར། དེ་ག་ད་སེར་བྱེས་དགེ་བཤེས་བསོད་ནམས་དོན་གྲུབ་ལས་ལམ་རིམ་ཆེ་ཆུང་སོགས་གསན། བཀྲ་ཤིས་འཁྱིལ་དུ་གུང་ཐང་འཇམ་པའི་དབྱངས་ལས་བསྙེན་པར་རྫོགས་ཟེར། ད་དགེ་སློང་སྒྲུབ་སྟངས་ནས་ད་གི་གུང་ཐང་བསྟན་པའི་སྒྲོན་མེ་ལས། ཕར་ཕྱིན་བཤད་པ་དང་འཇིགས་བྱེད་དབང་སོགས་ཞུས། སྤྱི་ཆེན་བསོད་ནམས་དཔལ་ལྡན་ལས་སྙིང་བཀའ་མང་བོ་དང་ཨ་མཆོག་དགེ་བཤེས་ལ་ཡང་ཆོས་མང་དག་གསན། རྡོ་རྗེ་གཡུང་དྲུང་ཟེར་བའི་རི་ལས་གཏེར་བཏོན། སྔོ་མདོར་དགོན་གསར་བསམ་འགྲུབ་བདེ་ལྡན་ཨ་མཆོག་སྤྲུལ་པའི་སྐུ་ནས་བཏབ། དེ་གི་ད་སྔོ་མདོ་དེ་ན་ཨ་མཆོག་སྤྲུལ་པའི་སྐུ་བཏབ་ནས་དགོན་པ་བཟོ་ཟེར་གོ་གི། འདི་ཨ་མཆོག་སྤྲུལ་པའི་སྐུ་ཟེར་གོ་ནོ་ཨ་མཆོག་དགེ་བཤེས་སྤྲུལ་པའི་སྐུ། ཨ་མཆོག་དཀོན་མཆོག་བསྟན་པའི་རྒྱལ་མཚན་དུ་བ་རེད། དུ་བ་གོ་དགོས། ཁུ་འཇོ་དཔོན་པོ་བྱམས་པ་བསྟན་དར་སོགས་ཀྱིས་བསྐྱངས། ཕྱོགས་དེར་ཞྭ་སེར་གྱི་དགོན་སྡེ་འདི་གཅིག་པུ། གནའ་དུས་བར་གཞིར་དགེ་དགོན་ཆེན་པོ་བཞི་དང་བདག་པོ་ཕྱོགས་བཞི་ཟེར་བ་ཡོད་ཀྱང་མགོ་ལོག་ནག་ཐེར་གྱིས་བརྩིས་པས་ད་ལྟ་ཤུལ་མེད། བདེ་ལྡན་གྱི་རྒྱབ་རིར་ཡར་ལྷ་དཔོན་གསུམ་དང་འདར་གཡུ་རྩེའི་སྒོ་སྲུང་ཟླ་བའི་གསེར་ཁྲབ་སོགས་གཞི་བདག་གྲགས་ཅན་མང་། ཀརྨ་ཆོས་དབང་རྡོ་རྗེའི་འཁྲུངས་ཡུལ། མཁའ་རིའི་རྒྱུད་སྡེ་དགོན། དབང་ཆེན་སྟོད་པར་རྒྱ་དང་གཅོད་ཀྱི་བླ་བརྒྱུད་དུ་བཞུགས་པ་ཀུན་མཁྱེན་གངས་པའི་མི་རྒྱུད་དང་གདུང་རྟེན་འདི་གངས་ཅན་ཆོས་ཀྱི་ཤཱཀྱ་བཤེས་གཉེན་ཡིན་ནམ་སྙམ། དབང་ཆེན་སྨད་པར་འཕྲང་གཉིས་བར་དུ་རྙིང་དགོན་ཀ་ཐོག་པའི་འཛིན་བདག་བྱེད། མགོན་པོ་དབང་གི་གནས་སུ་གྲགས་པ་མགོ་ལོག་ལྕགས་རི། དེར་དོན་ཚ་ཧི་ཙིའི་ལྷ་ཁང་གི་ཕྱི། འགབ་འདར་ཀརྨ་བཅུ་པ་ཡེ་ཤེས་རྡོ་རྗེ་འཁྲུངས་ཟེར། ད་གི་མགོ་ལོག་པ་ཀརྨ་པ་སྐུ་འཕྲེང་གི་ནང་ནས་ཀརྨ་བཅུ་པ་ཟིག་འཁྲུངས་ནོ། དེང་སང་དེ་གསུང་ད་ལྟ་ར་ད་གི་ཙ་གི་ཙི་གི་ཟིག་དཔར་སྐྲུན་ཡོད་ནོ་དུ་བ་རེད། ཁང་རྒན་དུ་ལུང་དཀར་དགོན། ཨར་སྐྱོང་གི་སར་མཆོད་རྟེན་བླ་མས་བཞེངས་པའི་མཆོད་རྟེན། བར་གཞིར་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པའི་མཆོད་རྟེན་བརྒྱ་རྩ་བརྒྱད་ཀྱི་ནང་ཚན་ཡིན་ཟེར་བའི་མཆོད་རྟེན་བཀྲ་ཤིས་སྒོ་མང་། རྡོ་ཆུ་དང་འཛི་ཆུ་འདྲེས་པའི་རྡོ་ཆུའི་སྟོད་དུ་གྲུབ་དབང་ཀུན་བཟང་གཞན་ཕན་པའི་བཞུགས་གནས་ཤུགས་ཆེན་སྟག་མགོ་དང་སྔོན་གྱི་གདུང་རིགས་རྣམས་སུ་སྐྱེས་པའི་ས་རྡོ་ཁང་དྲུག་ཏུ་གྲགས་པ་དང་འཛི་ཀ་ཕྱོགས་ལ་ཆོས་རྗེ་དོལ་པོ་བའི་དངོས་སློབ་དཀོན་མཆོག་བཟང་གིས་བཏབ་པའི་འཛམ་ཐང་ཆོས་སྡེ་སོགས་སྣང་། དམར་ཆུ། རྔ་ཆུ། རྨ་ཆུ་གསུམ་གསུམ་དུ་འཛོམས། གསུམ་གྱི་འཛོམས་སོགས་མཉམ་པོ་གཡུ་རྩེ་ཟེར། འདིར་ཟླ་ཆུ་མིན་མཁན་འདྲ་ཟེར། རྔ་ཆུ་མཁན་འདྲ་ཟེར། དེའི་མཐའ་སྐོར་དུ་སྔོ་ཕུག་སྟག་མོ་རྫོང་། འཕགས་ཡུལ་ཡང་རྫོང་། ཤ་ཆུ་ར་མ་རྫོང་། ཨར་རྩེ་ཁྲབ་རྫོང་། འབྲིང་མོའི་རྟ་རྫོང་སོགས་རྫོང་ཆེན་18་དུ་གྲགས་པ་ཡོད་དོ་ཟེར་གོ། ད་ཆེ་བོ་ས་ཐུག་སོང་ཟེར་ད་རེད། ད་ཆེ་གོ། ཨོ་ཡོ་ཁུ་ཤེས་ཁོམ་ཚིག་ཡོད་ཟོ། རྨ་ཁོག་པོ་ཏིའི་མདོ་སོགས་སུ་དབའ་ཤོད་སྟོད་སྨད་ཟེར་ཡོད། ད་འདི་རེད། ཁོ་ག་རྨ་ཁོག་པོ་ཏིའི་མདོ་ཟེར་ནོ་དཔེ་ཆ་མ་རེད་ཁོ་ག་ཨོ་ཡ། རྨ་ཁོག་པོ་ཏིའི་མདོ་ཟེར་ནོ་ཨུ་སུ་ཡུལ་སྐད་ཀྱི་ནང་གི་ལུང་བའི་མདོ་ཅན་པོ་དེ་རེད་ཁོ་ག་རྨ་ཁོག་པོ་ཏིའི་མདོ་ཟེར་གོ་རྒྱུ་དེ་རེད། ལ་ལ་གི་པོ་ཏིའི་མདོ་འདི་དཔེ་ཆ་གོ་ས་ཡོད་ནི་རེད། དབའ་ཤོད་སྟོད་སྨད། འདི་དག་གདོང་གི་རིགས་ཡིན་ཏེ་ཟེར་གོ་གི། ད་དེའི་ལུང་མདོ་དེ་ན་ཡོད་ནོ་འདི་དག་གདོང་གི་རིགས་རེད་ཟེར། རི་རྩེ་མོ་གསུམ་དེ་གདོང་ལ་ཐོབ། གདོང་ཞྭ་མགོ་མཐོ་བ་དེ་ཡི་དོན་ཟེར་བ་ལྟར་མངའ་ཐང་ཆེ། བེ་རི་ཡང་གདོང་རིགས། ཀརྨ་ཞྭ་དམར་བ་གསུམ་པ་ཆོས་དཔལ་ཡེ་ཤེས་ཀྱི་སློབ་མ་མངོན་པ་ཞབས་དྲུང་ནམ་མཁའ་རྒྱལ་མཚན་ལུས་མ་སྤངས་པར་མཁའ་སྤྱོད་དུ་གཤེགས་པ་གདོང་། དེའི་མི་རིགས་ངམ་ཤོད་དུ་ཡོད། མདོ་ཁམས་འདིར་གདོང་ཕྱི་ཆེན་18་དུ་གྲགས་པ་དབའ་ཤོད་རག་ཤོད་ཕྱག་ཕྱི་སོགས་ལས། དབའ་ཤོད་ནི་གདོང་དཔལ་ཆེན་སྐྱབས་ཀྱི་མི་རིགས་ལས་སྐབས་ཤིག་དབའ་ཤོད་ཕུར་བ་ཐར་ཟེར་བ་མདོག་ནག་ཞིང་། ལུས་རིང་ལ་གུག་པ་ར་སྐད་འདོན་པ་བྱུང་བས་མིང་ངན་ལ་གདོང་མི་ནག་གུག་གི་ར་སྐད་ཟེར་ཟེར། ཨོ་ཡ། དེ་ཟེར་ར་ཟེར་གོ་གི། གདོང་མི་ནག་གུག་གི་ར་སྐད་ཟེར། དབའ་ཤོད་གི་རྒྱུད་པ་དེ་དེ་མོ་ཟིག་བྱུང་བ་ཟེར། ད་དེའི་ཡུལ་རྨ་ཁོག་ར་རྒྱ་ཆུ་ཁ་སོགས་ཡིན་ཟེར་གོ་གི། ད་དེའི་ཡུལ་རྨ་ཁོག་ད་ར་ད་ར་རྒྱ་ཆུ་ཁ་ལ་སོགས་པ་རེད་ཟེར་གོ་གི། གདོང་འབྲི་གཉིས་ཀ་འཁྲུག་དུས་ད་སོ། གདོང་དང་འབྲི་གཉིས་ཀའི་འཁྲུག་པ་རྒྱག་གི་འདུག་དུས་ད་སོ། ད་འདི་གནའ་གནའ་ཟིག་ཡིན་གྱི་རེད། ད་འདི་བར་སྐབས་ཟིག་མ་རེད་ཨ་གོ་གི། དེང་སང་གི་མྱི་ལ་ལ་གི་འདི་ཅིག་བར་སྐབས་ཟིག་ཡིན་ནོ་ཡིན་འདྲ་གོ་ནི་དེ་མོ་ཡོད་གི། ད་འདི་གནའ་ཟིག་ཡིན་ནོ། ད་གི་དུས་ཚིགས་ག་དེ་ཡོད་གི། གདོང་འབྲི་འཁྲུག་ནི་ཟེར་རྒྱུ། གདོང་མི་ནག་ལ་རྨ་ཆེན་གྱི་བསམ་ཆོད་ཀྱི་རལ་གྲི། ཡུལ་རྨ་ཁོག་འདི་རལ་གྲི་རྩེ་དགུ་བ་དངོས་གྲུབ་ཏུ་བྱིན་པའི་གཡུལ་ལས་རྒྱལ་ཟེར། བསམ་ཆོད་ཀྱི་རལ་གྲི་ཡིན་དུས་ད་སོ་སེམས་མ་ཤར་བཞག་དུས་སྐད་བཅད་དུས་ཡོད་རྒྱུ། གོ་ག་རྩེ་དགུ་བ་དེ་ལག་བཟུང་ཡིན་འདི་ཡིས་ད་སེམས་མ་ཅིག་ཤར་བཞག་དུས་དགྲ་གི་སྐད་བཅད་དུས་ཡོད་རྒྱུ་ནི། དེ་བསམ་ཆོད་ཀྱི་རལ་གྲི་རེད་མོ་རེད། ཨོ་དེ་མོ་ཟིག་བྱིན་ནི་ཟེར་གོ། ད་ག་ད་ཁིར་གི་ད་གི་གཡུལ་ལས་རྒྱལ་སོང་ཟེར་གོ། འོན་ཀྱང་གདོང་མི་ནག་ག་སའི་གེ་ལི། གཞན་དབའ་ཤོད་དཔོན་རིགས་ཨར་སྐྱབས་དང་བུ་ཆུང་མང་བཅས་རྨ་རུ་རོང་གི་ས་ཆ། སག་ཏུ་ཟེར་བར་ཡོང་ཟེར། འདི་འདི་རེད། སག་ཏུ་ཟེར་ཡོད་གི། འདི་ར་འདི་ཆི་ཟིག་ཡིན་ས་བོ་མི་ཤེས་གི། མཚམས་མཚམས་མ་འདི་པག་རྒྱུ་ཟེར་རྒྱུ་ར་ཡིན་ནི་འདྲ། སག་ཏུ་ར་མིན་ནི་འདྲ་ཨ་གོ་གི། དབུ་མེད་གི་སྟེང་ནས་འདི་གཉིས་ནོར་ཉེན་ཆེ་ག་རུས་མཛོད་ད་འདི་སྟེང་ནས་ཙི་གེ་ཟིག་མི་འདྲ། སག་ཏུ་ཟེར་གོ་ནོ་དེ་པག་རྒྱུ་བདག་པོ་ཡིན་ན་སག་ཏུ་ཡིན་ན་དབུ་མེད་གི་སྟེང་ནས་ཧ་ར་དབུ་མེད་དུ་རིག་ཁ་ཡིན་ནི་གི་དེ་ནོར་རྒྱུ་གི་འདི་ཉེན་དུ་ཆེ་གི། འདི་ས་ཟིག་ག་ཀ་ཅན་ཟིག་རེད། ཞི་བར་ཡོང་ཟིག་ས་དེ་འགྱོ་རྒྱུ་ཟིག་གི་དེང་སང་ཆི་ཡིན་འབོད་གོ་ད་དུ་ཤེས་རྒྱུ་ན་ཧར་ཆི་ཙི་གེ་ཟིག་ད་གི་བསྡུར་རྒྱུ་ཡོད་རྒྱུ་རེད། དེ་ག་ད་སི་ཀེ་ལ་ཟེར་གོ་གི་མོ། གདོང་མ་ན་ག་སི་ཀེ་ལ་ཟིག་འདི་ན་སི་ཀེ་ལ་མི་མེད་ནོ་དེ་མོ་ཟིག་ཡིན་བཤད་འདུག་ཡང་རུམ་ཟིག་ད་འདི་གཉིས་ཙི་གེ་ཟིག་འདྲ་མི་འདྲ་ར་ཡོད་ཐལ། ད་ཧར་འདེད་རྒྱུ་ན་དེང་སང་ཧ་ཤུ་ཟིག་གི་སྐོར་ཟིག་བྲིས་བྲིས་གཉིས་ཀ་ད་ལྟ་ཧ་ཤུ་དཔོན་པོ་ལུག་གིས་བྲིས་ན་ཆོག་གི། ཧ་ཤུ་བསོད་ནམས་དབང་རྒྱལ་གིས་བྲིས་ན་ཆོག་གི། ཧ་ཤུ་གི་དེ་མ་མང་ག་བསོད་ནམས་རིན་ཆེན་བདག་པོ་ཟིག་ན་ད། ད་ཅིག་ག་སྐྱ་རོ་གིས་བྲིས་ན་ཆོག་གི། མ་མ་གིས་བྲིས་ན་ཆོག་གི། སུས་བྲིས་ན་ཁོང་ཐུག་ས་ད་ཉི་མ་མེད་གི། ད་ཧར་འདེད་རྒྱུ་ན་ད་ཚིག་ཐག་བཅད་དུས་བཤད་ཐུབ་གི། ཡིག་ཐོག་ན་བ་ནི་ཟིག་མ་གདོང་དྲུག་གི་རུམ་བཟོ་ད་ར་མདོར་མ་ཆུང་ཆུང་གཉིས་ཀ་མི་མེད་གི། མ་ཡིག་ཟིག་སོང་བའི་འདྲ་ཁ་ཟེར་གོ་འདུག་གི་ནི་བློ་བཟོ་རེད། དེའི་ནང་ང་ཆུ་བཞག་འགོ་འདུག་གི་ནི་གོ་ག་འོ་ད་ཧར་འདེད་རྒྱུ་ན་དེ་རེད། ད་ཚིག་ཐག་བཅད་དེ་ཧར་ཆུ་བཤད་ན་བཤད་ཐུབ་གི། དེ་མ་མེད་གི། ད་དཔེ་ཆ་དེ་མ་མེད་གི། ད་རེད། ཨ་ཆུ་བོ་ཆི་ཟིག་རེད་ཟེར་རྒྱུ་ན། ལོ་རྒྱུས་ཡིག་ཚང་གི་ཕྱོགས་ནས་ཁུངས་གཏུག་དགོས་ན་ཧར་ཆེར་འདི་གཉིས་ཀྱི་གོང་ང་ད་གཏུག་ས་མི་ཆད་ནས་དེ་མོ་ཟིག་རེད། ད་དེའི་འཕྲོ་ནས་ཧ་ཤུ་གི་རུམ་བཟོ་ཟེར་རྒྱུ་ཟིག་བ་བཞག་ན་ཁྲིག་ཁྲིག་མེད། འོ་འཕྲོ་ནས་ཡིག་རྙིང་ཟིག་ཡང་ཛ་ནི་ཟི་ནས་ཟིག་བ་ན་ད་དེ་ཅང་གཏུག་རྒྱུ་མེད་གི་མོ་རེད། དེ་ཡིན་འདི་ཡིན་དོ་གི། དེ་ཡིན་ད་མདོར་མ་ཆུ་མྱོང་ངོ་ན་བ་ནོ་ད་རུམ་བཟོ་ཉ་ཡིན་ད་མིན་ད་གཏུག་དགོས་ནི་རེད། མོ་གདོང་དྲུག་གི་རུམ་བཟོ་མེ་ཏོག་སྐྱེད་ཚལ་ཟེར་རྒྱུ་ཟིག་དཔར་སྐྲུན་ཡོད་ག་འོ་ཡ། སྤྱི་ལོང་ད་གི་ཐུགས་མཆོག་རྡོ་རྗེ་ད་ར། སྤྱི་ལོང་བཀྲ་ཤིས་རྒྱ་མཚོ་གཉིས་ཀྱིས་མཛད་ནི་རེད་མོ་རེད། འོ་དེ་ད་གི་ད་གཏུག་དགོས་ནི་རེད། ད་འདི་དེང་སང་རྒྱ་ཡིག་ག་ར་བསྒྱུར་ཡོད་གི། དཔེ་འཇོག་རྒྱུ་ན་རྒྱ་བོད་གཉིས་ཀ་ཤན་སྦྱར་ཡིག་ར་ཡོད་གི་རེད། འདི་དཔར་གཞི་མི་འདྲ་བ་ར་ཆ་ཙིག་ཡོད་གི། དེ་མོ་ཟིག་རེད། འདིའི་ད་གི་མ་ཡིག་ཏག་ཏག་གོ་ང་ཚོ་ད་གི་ཅིག་རྩར་ཟིག་བྱ་ཐུབ། ཧར་ཆེར་ལག་ཅིག་ཡོང་ལ་ཡོད་ནི་འདྲ་དེ་མོ་ཟིག་ཡིན་ད། ད་འདི་PDF་བཞག་ནི་ཡོད་ཀ་དབུ་མེད་གི་བྲིས་མ་ཟིན་ནི་རེད་ཟེར་གོ། ཁོ་འདི་རྩ་ཆེན་པོ་དེ་མོ་ཟིག་ནི་PDF་བཞག་ནི་ཟིག་ཡོད་གི་ཡོད་ཁ་འདྲ་ཟིག་རེད། ད་རྩར་ཟིག་བྱ་ཐུབ། དེ་མོ་ཟིག་ད་མགོ་ལོག་བླ་མ་ཆོས་འབུམ་གི་རྣམ་ཐར་ད་ལྟ་འདི་ཡོད་གི་མེད་གི། ཁུར་ཆེ་བའི་ར་ཡ་མཚན་ཚར་བཅད་གོ་གི་ཟེར་གོ། ད་ག་ད་དེང་སང་མགོ་ལོག་རུམ་བཟོ་རྒྱས་པ་ཟེར་གྱི་བཟོ་ག་འདི་འདྲ་ན་ཅམ་པོ་འདི་མི་གདོང་དྲུག་གི་རུམ་བཟོ་གི་མ་དཔེ་ཏག་ཏག་གོ་བལྟས་ཡོད་ནི་རེད་ཟེར་གོ་གི། ད་དེ་བལྟས་ཡོད་ནི་རེད། ད་ལྟ་དཔེ་མེད་དཔེ་རྒྱན་དཀོན་མོ་དེ་མོ་ཟེར་ནི་རེད་ཟེར་གོ། ཐོག་དང་པོ་དཔར་སྐྲུན་ཡིན་ནོ་མཚོ་སྔོན་གི་གནའ་དཔེ་ལེགས་སྒྲིག་ཁང་གི། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དཔར་སྐྲུན་ཡིན་ནི། རྒྱབ་ཤོག་སེར་བོ་ཅན་གི་སྟེང་ན་ད་ཅིག་གཡག་ར་གི་ཚིག་ག་བཟོ་ས་དེ་མོ་བཟོ་རྒྱུ་དེ་རེད་མོ་རེད། འོ་དེ་རེད། དེ་མོ་ཟིག་རེད། ད་ག་ད། གདོང་འདྲེན་འཁྲིག་འདུག་ཟེར་གོ། ད་ག་ད་འདི་མྱིང་ང་དེ་རེད། ད་ཅིག་གི་མདོག་ནག་ནི། སྐད་སོ་ཅིག་ར་མ་ཟིག་གི་སྐད་ནི་འདྲ་ཟིག་ཡིན་ནི། ད་ཁིར་ཀ་རུས་མཐོ་ནོ་མི་དེ་རེད། ད་སྐད་ཡིག་དཔའ་མེད་ཟིག་ད་ར་མ་ཟིག་གི་སྐད་ནི་འདྲ་ཟིག་འདུག་ག་མི་ཡག་ག་དེ་མོ་ཟིག་ནི་གི་ཀི་ཀི་ར་སྐད་ཟིག་ར་ཟེར་གོ། ངོ་ནག་ཟིག་ག་དེ་མོ་ཟིག་གོ། ད་ག་ད་དེ་བ་ད་གི་འདི་ཀེ་ལི་བས་ཀེ་རྩེ་ཀེ་འཕན་ཀེ་རྒྱལ་བན་དེ་སྐྱབས་ཟེར་རྒྱུ་བཞི་ཡོད་ཟེར་གོ། མི་ནག་ཕྱག་རྡོའི་ཞལ་ཆེམས་ལྟར་བོན་པོ་ཞིག་གི་ཕག་དེའི་རྫས་སྦྱར་གྱི་ཞོ་དག་གདུང་བཞུ། གདུང་རུས། གདུང་རུས་དང་བསམ་སྤྱོད་ཀྱི་རལ་གྲི་རྩེ་དགུ་བ་དཔལ་ཆེན་རྒ་ལོའི་གྲུབ་རྟགས་ཀྱིས་བཅག་ཅིང་སླར་ཡང་རག་གཅོད་ཀྱི་རལ་གྲི་རྩེ་གསུམ་པར་གྱུར་པ་དེ་དང་ཟེར་གོ། དཔལ་ཆེན་རྒ་ལོ་ཟེར་རྒྱུ་འདི་གྲུབ་ཆེན་ཟེར་རེད་མོ་རེད། རྒ་ལོ་རྣམ་རྒྱལ་རྡོ་རྗེ་ཟེར་རྒྱུ་བཟོ་ག་འོ་དེའི་གྲུབ་རྟགས་ཀྱིས་བཅག་བཏང་ངས་རག་གཅོད་ཀྱི་རལ་གྲི་རྩེ་གསུམ་ཅན་ཟིག་གིས་བཏང་ཟེར་གོ། ད་ལི་ཡན་ཧོ་གི་ལག་ནས་འོ་རྒྱུ་ཧར་ཅི་དེ་མོ་ཟེར་འགྱུར་གོ། རབ་ཁོང་ཟིག་གི་ནང་ལེན་ནས་སོང་བ་ད་དེ་མོ་ཟེར། ཡོད་ད་མོ་རེད། ད་ཨ་ཆོ་ཤང་ཤང་ཡེ་ཅི་ན་ཧར་ཅི་དེ་མོ་ཟེར་ཨེ་ཡིན་ན་འདང་རྒྱག་ཅི་ན་དེ་མོ་ཟེར་འགྱུར་བསམ་གི་ད། ད་ཡི་ད་ལྟ་ཟེར་ནི་ད་རག་གཅོད་ཀྱི་རལ་གྲི་རྩེ་གསུམ་ཅན་ཟིག་གི་ལོག་གི། གོ་མཚོན་རྣམས་ནང་བཞུགས་ཀྱི་མཆོད་རྟེན་བཞེངས་པ་ད་ལྟ་ཡང་ཡོད་སྐད་ཟེར་གོ། ད་བྲག་དགོན་པ་ཁོང་རིག་གི་མ་གཟིགས་ནོ་དག་རེད། འདི་ནི་ད་གི་ད་ད་དུ་གི་གོ་མཚོན་དང་འདི་སོ་ནང་ང་བཞུགས་ནི་མཆོད་རྟེན་ཟིག་བཟང་ཅིག་ག་བཞག་བཞག་ནི་མཆོད་རྟེན་ཟིག་དེང་སང་ར་ཡོད་གི་ཟེར་གི་ཟེར་གོ། ད་འདི་ས་འདི་སོ་ཅིག་འཇོག་རྒྱུ་ན། དེ་ཡོད་གོ་ནི་ཨ་ཡ་ན། ས་སྒྲོན་གྱི་རྟེན་འབྲེལ་བརྟག་པ་རུ་བརྫིས། ད་སྔ་ན་དུར་ས་དང་དེ་མོ་ཡ། སྐུ་འདྲ་དང་དེ་མོ་བཞག་ན་དུར་ས་བཞག་ན་ས་དེ་དཔྱད་པ་བཏང་ངས་ས་བ་ཡིན་གྱི་ན། ད་གི་ད་དཔེར་འཇོག་རྒྱུ་ན་ཁྱོད་ཅ་ལག་ཟིག་ཁྱེར་ར་ཤོག་དེ་རིང་ཁྱོད་ས་བཞག་ནོ་དེ་ཁྱོད་འཕྲོག་གི་མ་འཕྲོག་གི་དེ་ལྟ་ཡ་ཟིག་ས་བ་ད་དེ་ས་སྒྲོན་གྱི་རྟེན་འབྲེལ་བརྟག་ནི་ཟེར་གྱི་དེ་ཡོད་གོ། དེ་ཡིས་ད་ས་སྒྲོན་གྱི་རྟེན་འབྲེལ་ཟིག་བརྟག་དུས་ཐ་སོ། རྟེན་འབྲེལ་བརྟག་པ་ལ། ཧ་ཀེ་ལི། འགི་ཡ་ཕ་ཙི། གཡོ་ལ་ངོ་ཡ་ར་ད་ས་བ་དེ་འདི་ཡི་བཞིན་དང་ཟེར། དེ་ཡི་དུས་ད་ཕྱིར་ར་ཆི་ཟིག་ཟིག་ཟེར་གྱི་ན། ཀེ་ལག་ཡར་རྒྱར་ཁེབས་དང་ཆེ་ཟེར། བུ་ཀེ་རྩིས་ཚ་ཐུམ་ཞིག་ཕུད། འདི་ཐུམ་ཟེར་བ་ཡ། ཐུབ་མ་རེད། ཐུམ། ཐ་ཞམ་ཅི་ཐུམ་མ་བཞག་ཐུམ། ཚ་ད་ཤོག་ཐུམ་ཡོད་གི་མོ་རེད། ཚ་དམར་བོ་ད་ཤོག་ཐུམ་ཡིན། དེ་མོ་ཟིག་ཡ་ར་བཞིན་དུས་ད་སོ། ཀེ་རྩིས་བྱེ་བྲག་ཀུན་ལ་དམར་ཟེར། ཀེ་འཕན་གྱི་མདའ་ཞིག་ཕུལ་བས་ཟེར་གོ། ཀེ་འཕན་གྱི་མདའ་ཟིག་ཕུལ་དུས། ཀེ་འཕན་ཉག་ཕྲན་དགྲ་ལ་དཔའ་ཟེར། ཀེ་རྒྱལ་གྱིས་སྣམ་དམར་འདོམ་གང་ཕུལ་བས་སྣམ་བག་དམར་བོ་ཟིག་ག་འདོམ་པ་གང་ན་འདྲ་དེ་མོ་ཟིག་བཞིན་དུས་ད་སོ། ཀེ་རྒྱལ་རྟ་ཤ་ཀུན་ལས་ལོ་ཟེར། བན་ཞར་གྱིས་ཁ་དར་ཞིག་ཕུལ་བས། བན་ཞར་ཟེར་གོ་ནོ་འདི་ད་ཐམ་འདི་གོང་ན་ཡོད་རྒྱུ་ཆི་ཟིག་ཡོད་ད་གོ་མྱང་ང་། བན་དེ་སྐྱབས་ཟིག་ཡོད་ཀ། ད་བན་ཞར་ཟེར་དུས་མཚང་བཏགས་བཞག་འདི་རེད་མོ་རེད། ད་སྙིང་ར་ཡི་མེད་ནི་འདྲ་ཡང་མིན་ན་ཅི་ཞིག་གི་ནང་ན་སྐྱོན་ཟིག་ཡོད་ནི་འདྲ་དེ་མོ་ཡིན་དུས་ད་མཚང་མྱང་ང་བན་ཞར་ད་ཟེར་གོ་གི་མོ་རེད། ཁ་དག་ཟིག་ ད་ཁྱོད་ཅིག་ཁྱོད་སྐད་དེ་རེད་འཇི་ད་དར་ཁ་ཟིག་ད་འདི་ཡིན་ཟིག་གོ་གི། ད་འདི་ཟིག་ཡིན་དུས་ད་སོ་བཞིན་དུས་ད་སོ། བ་འདི་ཁ་དར་དགུང་ལ་དར་ཟེར་བའི། ལོ་རྒྱུས་གཞན་ལས། ཟེར་བ་བྱུང་ཟེར་གོ་གི། ལོ་རྒྱུས་གཞན་གི་ནང་ན་ཡང་། ཕུར་བ་ཐར་གྱི་བུ་གེ་ལི་གེ་རྩེ་གེ་འཕང་གསུམ་ཟེར་དེ་ཡུལ་བྲིས་ཡོད་ས་ཡོད་གི། གེ་ལི་དང་གེ་རྩེའི་རྒྱུད་པ་འབུམ་སྐྱབས་གཡག་དང་ཁྲོ་ཁོ་སོགས་ཡིན་དུ་ཟེར་གོ་གི། གེ་འཕན་གྱི་རྒྱུད་པ་དབའ་ཤོད་བན་དཔོན་ཟེར་བའི་རྒྱུད་དུ་ཀུན་མཁྱེན་བླ་མ་འཁྲུངས་ཟེར། ཡང་འདི་དབའ་ཤོད་ངག་དབང་བརྩོན་འགྲུས་ད་ཟེར་གི་མོ། ཀུན་མཁྱེན་འཇམ་དབྱངས་བཞད་པ་ཟེར་ག་འོ་དེ་ད་གི་དེ། ཆེ་བོ་ད་གི་འདི་མགོ་ན་ཙི་གེ་ཟིག་ཡོད་ནི་རེད། རྣམ་ཐར་བཙན་པོ་མིའི་མགོ་ན། ཀུན་མཁྱེན་འཇམ་དབྱངས་བཞད་པའི་རུས་རྒྱུད་ཀྱི་སྐོར་དུ་ཙི་གེ་ཟིག་ཡོད་ནི་རེད། འོ་དེ་རེད། ཡང་གེ་འཕན་གྱི་རྒྱུད་པ་ཚང་གཅིག་ཡང་བསྐྱར་རྭ་རྒྱ་ཆུ་ཁར་སོང་བའི་རྒྱུད་པ་སོག་པོ་དང་ཨ་མདོ་ཕྱོགས་སུ་འཕེལ་བ་ལ་དབའ་མང་ཟེར། དབའ་མང་སོགས་ཡིན་ཟེར་རེད་ཟེར། ད་དབའ་མང་ཟེར་རྒྱུ་བོ་ག་སོག་པོ་གི་ནང་ནས། འོ་དེ་ད་དབའ་ཤོད་མང་མ་ཟེར་རྒྱུ་དེ་ཟུར་ཆག་སོང་བས་ད་དབའ་མང་ཟེར། དེའི་རྒྱུད་པ་ཚང་གཅིག་ལྷོ་ཕྱོགས་གཡུ་ཁོག་གཙང་ཁོག་སྒེར་ཁོག་རྣམས་སུ་སྒག་ཁོག་རྣམས་སུ་བཟུང་བས་གེ་འཕན་གཡུ་གཙང་སྒག་གསུམ་ཟེར། གསེར་སྟོད་དང་ཉི་སྟོད་དུ་ཆགས་པའི་གེ་འཕན་རྙིང་བ་དང་བར་སྐོར་མ་བཅས་ལ་གེ་འཕན་སྟོད་ཟ་ཚང་ཟེར། ད་ལྟ་ཡང་གེ་འཕན་གྱི་བུ་རྒྱུད་བར་ཁམས་སོགས་སུ་མང་། གེ་རྩེའི་རྒྱུད་པ་གེ་ཚེ་མ་ལག་ཐུང་གསུམ་དུ་གྲགས་པ་རྒྱ་ཆེ། ཟླ་ཆུ་སྟོད་སྡེ་དགེ་མངའ་ཞབས་ཀྱི་དཔོན་རིགས་རྣམས་ཀྱང་གེ་རྩེའི་མི་རྒྱུད་ཡིན། གེ་རྩེ་དཔོན་པོ་དང་གེ་རྩེ་ཁྲོ་ཤུལ་ཀྱང་འདི་ལས་སྐྱེས། ཁྲོ་ཤུལ་གྱི་རྒྱུད་དུ་ཀ་ཐོག་གེ་རྩེ་སྤྲུལ་སྐུ་འཁྲུངས་ཟེར། ད་འདི་ན་གེ་རྩེ་ཟེར་ཡོད་གི། ད་ཡིན་ཅོ་ཀ་ཐོག་གེ་རྩེ་ཟེར་གོ་ནི། གེ་རྒྱལ་གྱི་བུ་རྒྱུད་བར་ཁམས་སུ་ཡོད་ཀྱང་ས་སྒྲོན་རྟེན་འབྲེལ་གྱི་དབང་གིས་དཔོན་རིགས་མ་བྱུང་ཟེར་གོ། གེ་རྒྱལ་གི་ཐམས་ཅད་བཞིན་ནན་ད་གོ། གེ་རྒྱལ་གི་རྣམ་པ་དམར་བོ་འདོམ་གང་བཞིན་ནན་ཐ་མོ་རེ། ད་བཞིན་ནན་འདི་གི་གེ་རྒྱལ་རྟ་ཤ་ཀུན་ལས་ལོ་འཛིན་ནན་ཐ་མོ་རེ། ད་ག་ད་ཆི་ཟིག་རེད་ཟེར་གྱི་ན་འདི་ནི་དཔོན་རྒྱུད་ད་གི་འདི་ཡོང་མ་ཐུབ་ཟིག་ཟེར་གོ། ས་སྒྲོན་རྟེན་འབྲེལ་གྱི་དབང་གིས་དཔོན་རིགས་མ་བྱུང་ཟིག་ཕུར་བ་ཐ་ཅིའི་དཔོན་མི་རྒྱུད་ལ་མཚོ་སྔོན་དུ་མཆེད་པ་ཆེ་བའི་དུས་འཁྲུག་དུས་སླར་སོང་བ་ལི་ཐང་དང་ཉེ་བར་དབའ་ཤོད་གཡོན་རུ་མ་ཟེར་རྒྱུ་སྡེ་གཞུང་མ་ཟེར་རྒྱུ་དེ་སོའི་དཔོན་རིགས་རེད་ཟེར་གོ། དབའ་ཤོད་ཁྲོམ་མཐའ་མ་ཟེར་རྒྱུ་དེ་སོ་རེད་ཟེར་གོ། གེ་ལི་བུ་ཆུང་བ་བན་ཞར་གྱི་མི་རྒྱུད་དབའ་ཤོད་སྟག་སྐྱབས་ཀྱིས་རྡོ་སྟོད་ཇིམ་རྡོར་མགོ་ལོག་ལ་ས་བླངས་ནས་མཁར་གཞི་བཟུང་། འདི་ལ་བུ་གཉིས་ཡོད་པའི་སྐྱེས་པ་སྟག་ལ་འཕན་གྱི་བུ། ཆུ་ཁོག་ཏུ་རུ་བ་བྱས་ནས་བསྡད་པའི་རྒྱུད་པ་གསེར་རྟ་དཔོན་རིགས་ཡིན་ཟེར་གོ། བན་ཞར་ནས་མི་རབས་འགའ་སོང་མཚམས། ཁྲོ་ཁོ་ཞེས་པའི་ཟེར་འདི་ར་འདི་རེད། བན་ཞར་གི་བུ་ཡིན་ནོ་ཡོད་ནི་མ་རེད། མི་རབས་འགའ་སོང་མཚམས་ཟེར་དེའི་བར་གི་མི་རབས་དེ་མ་ཤེས་ནོ་རེད། མི་རབས་འགའ་སོང་མཚམས་ཟེར་དུས་ཨ་ཀོ་ག་མི་རབས་ཆི་མོ་ཟིག་སོང་ནི་མ་ཤེས་ནོ་གི་དོན་རེད། མི་རབས་ཆ་ཙིག་སོང་ནས་རྫ་ནས་ཁྱོ་ཁོ་ཟེར་གྱི་ཟིག་ཟེར། ཁྱོ་ཁོ་དེའི་བུ་ཆེ་བའི་དམར་གྱི་མི་ནང་དུ་འབྲོག་བཟུང་བའི་མི་ཐ་རེད་ཟེར་གོ། ཆུང་བའི་ཁེར་སྟོད་དུ་འབྲོག་བཟུང་བའི་རྒྱུད་པ་ཁེ་ཐ་དཔོན་རིགས་རེད་ཟེར་གོ། ཁྱོ་ཁོ་ཁག་གསུམ་ཟེར་གོ་ནོ་འདི་ད་ཁེ་ཐ་གི་རྒྱུད་པ་རེད། ང་ད་སུ་ཡིན་གྱི་ན་གོ་ག་ཨོ་ཧར་འདི་གྱི་ན་དེ་རེད། ད་ངག་བཤད་པ་བཏང་ནོ་དེ་མི་ཟེར་རེད། ད་ལོ་རྒྱུས་གི་འདི་ཆོ་སྒྲིག་གི་དེ་གྱི་ན་དེ་ཡོད་གི། དེང་སང་ད་ཧར་སི་ར་ཧྲི་དང་མི་ཐ་དེ་སོ་དེའི་བར་ཟིག་ག་བཞག་ཨོ་དེ་མི་ཡོད་ནོ་གི་ད་ད་ནི་མ་རེད། དེ་རུ་མཛོད་ད་དེ་ད་གྱི་ན་ཆོ་ས་བོ་ཡི་ཤེས་ཐུབ་གི། དེ་གི་ད་དབའ་ཤོད་བུ་ཆུང་གི་རྒྱུད་པ་བུ་ཆུང་རྟ་གཡག་ཆོས་གསུམ་འཕན་དང་བཞི་ཟེར་བ་བྱུང་། ཆོས་ཤོད་གི་རྒྱུད་པ་ལ་རྡོ་གྲུབ་ཆེན་འཁྲུངས། ཨ་སྐྱབས་ཀྱི་མི་རིགས་གསེར་རྟ་མའི་མངའ་ཁོངས་ན་ཡོད། དབའ་ཤོད་སངས་རྒྱས་འབུམ་གྱི་བུ་འབུམ་སྐྱབས་གཡག་དེ་ལ་རྡོར་སྨད་དུ་བུ་མགོན་པོ་ལྷུན་གྲུབ་དང་། རྡོར་སྟོད་དུ་ཨེར་ཁེ་ཐི་ཅི་ནམ་མཁའ་ཚེ་རིང་། འཛི་སྐུའི་མདར་རྣམ་རྒྱལ་བཀྲ་ཤིས་དང་གསུམ། ཐི་ཅི་ལ་དཔོན་རྒྱལ་ནང་གི་བདག་རྐྱེན་ཆེ། སི་ཏུའི་རྒྱན་དང་མགོན་པོ་ལྷུན་གྲུབ་ཀྱིས་སི་ཏུ་པཎ་ཆེན་གདན་དྲངས། རྡོར་སྨད་ཀྱིས་རྟག་བརྟན་ཆོས་གླིང་བཏབ། སངས་རྒྱས་འབུམ་གྱི་མི་རྒྱུད། འཛི་སྐུའི་དབའ་འབྲི་མགོ་སུམ་མདའ། རྡོར་སྟོད་སྤྱི་ར། རྡོར་སྨད་སྐར་མདའ་རྣམས་སུ་ད་ལྟ་ཡང་ཡོད། ཆོས་གཡག་ཟེར་བའི་ཕྱི་ལ་ཆོས་ཤོད་དང་། ཕྱག་ཕྱི་དེང་སང་ཕྱག་ཚའི་མི་རིགས་ཡིན་ཟེར། ཀ་ཐོག་ཕྱག་ཚ་སྤྲུལ་སྐུ་ཡང་འདིའི་རྒྱུད་པ། ཏོག་ཚ་རྨོག་ཚ་མགོ་ཚ་སྦུ་ཚ་རྐང་ཚ་སོགས་ཚ་ཆེན་18དུ་གྲགས་པ་ཡང་གདུང་ཡིན་ནོ་ཟེར་གོ། ད་འདི་དག་གོ་ད་དབའ་ཤོད་གི་སྐོར་བྲིས་ནོ་རེད། འདིའི་ནང་ནས་མདོ་སྨད་ཆོས་འབྱུང་གི་སྐོར་བྲིས། དེའི་ནང་ནས་དབའ་ཤོད་གི་སྐོར་བྲིས་ནོ་དེ་རེད། ཆ་ག་མི་ས་ཨུ་རྒྱན་བན་བཞི། ཨུ་རྒྱན་བླ་བཞིར་འབོད་པ་ཟེར་གོ། ཆ་ག་མི་ཟེར་འདིའི་ནང་ན་འདི་ཡིག་བྲིས་ཡོད་གི། མདོ་སྨད་ཆོས་འབྱུང་གི་ནང་ན་ཆ་ག་མ་ཟེར་ཡོད་གི། ཨ་གོ་གི། ཆ་ག་མ་ཟེར་གོ་ནོ་འདི་ཨ་ཆོ་གཉིས་ཀྱི་ཆ་ག་འདི་བྲིས་ཚིག་གི་ལ་ཆ་ག་འདི་ཡིན་འབྲི་གོ་ག་ཡོད་གི། དེ་གི་ཨ་ཆོ་འབྲོག་སྐད་གི་ནང་ནས་ཨ་ལ་ཆ་ག་ཉམ་པོ་དེ་ཆ་ག་དེ་ར་འདི་ཡིན་འབྲི་གོ་གི། ཨ་གོ་གི། ཨོ་དེ་འབྲོག་པ་གི་སྐད་མི་མ་ཡིག་གི་ནང་ན་ཆ་ག་ཟེར་རྒྱུ་མེད་གི། ཨོ་དེ་མེད་གི། ཆ་ག་ཟེར་རྒྱུ་མེད་གི། ད་མི་ཞིག་གི་འདི་ཅི་ཡོང་ནི། ད་ལ་ལ་གི་ཆ་ཁ་མ་རེད་ཟིག་ད་ག་ད་ཆ་ག་མའི་ཨ་ཁུ་ཟིག་གི་ཆི་ཟེར་གོ་གི། ཆ་བལ་མ་ཡིན་ཟེར་གོ་ག་རེད་མོ་རེད་ཨ། ཨོ་ཡ་དབའ་ཤོད་གི་མྱིང་བཏགས་ད་འདི་བྱ་སུ་མང་གི། ཨོ་དེ་མི་ཟེར། ཆ་ག་མི་ས་ཨུ་རྒྱན་བླ་བཞིར་འབོད་པ་སྤྱོད་པ་བསྟན་གསར་གྱི་མཚམས་ཁང་བཙུགས། དེར་བརྟེན་རི་ཁྲོད་པ་ཁ་ཤས་ཆགས་ཟེར་གོ་གི། ད་མིན་ད་ད་ཆ་ག་མའི་སྐོར་ར་ཅིག་ཅིག་ག་མེད་གི། མདོ་སྨད་ཆོས་འབྱུང་ནང་ན་དེ་རེད། མདོ་སྨད་ཆོས་འབྱུང་འདི་རྩོམ་ནོ་གི་བྲག་དགོན་པ་བསྟན་པ་རབ་རྒྱས་འདི། ཧར་འདི་བརྒྱུད་ན། ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་གི་སྐུ་ཚེའི་མཇུག་ཀུན་མཁྱེན་ཐུབ་བསྟན་དབང་ཕྱུག་ཚང་གི་སྐུ་ཚེའི་མགོ་དེའི་བར་གི་མྱི་རེད། གོ་ག་ཨོ་དེ་གི་འདི་འབྲི་དུས་ད་འདི་ར་གཏུག་རྒྱུ་ཡོད་ནི་རེད། དེ་ཡར་སར་གཏུག་རྒྱུ་ན་འདི་གཏུག་རྒྱུ་མང་ཟིག་ཨོ་དེ་རེད། དབའ་ཤོད་སྨད་པར་ཟེར་གོ། མཚན་བྲག་དགོན་དགའ་ལྡན་བཀྲ་ཤིས་ཆོས་འཕེལ་གླིང་ཟེར་གོ། འདི་འདེབས་པ་བོ་མཚན་དྲངས་མཁན་སྤྲུལ་དཀོན་མཆོག་འཕྲིན་ལས་ནི་རབ་བྱུང་13པའི་མེ་ལུག་ལ་མཛོད་དགེ་བཞག་སྡོམ་དུ་དབའ་བཞེད་ཀྱི་རིགས་ལས་འཁྲུངས་ཟེར་གོ། འདི་འདེབས་ནོ་མཚན་དྲངས་མཁན་པོ་དཀོན་མཆོག་འཕྲིན་ལས། ད་འདི་གི་འདི་གོང་མ་དང་འདི་གང་ཡིན་ན་རྔ་བའི་ཐ་སོ་དེ་ན་ཅིག་ཡོད། མཚན་དྲངས་མཁན་པོ་ཡོན་ཏན་གྲགས་པ་ཟེར་རྒྱུ་ཡོད་ཐ་མོ་ར། ཨ་ཏི་མཛད་ནི་འདི་ཡི་རྒྱུ་མ། འདི་འདེབས་གི་འདུག་ནོ་འདི་བཞག་སྡོམ་གི་དབའ་ཞུ་གི་རིགས་ཏི་ཟིག་ག་འཁྲུངས་ནི་ཟེར་གོ། རེ་ཞིག་ཤིས་ཚང་ཧོར་ནང་ཆེན་གྱིས་བླངས་ཏེ་བླ་མ་བྱས་ཟེར། ཤིས་ཚང་གི་ད་གི་འདི་ཧོར་ཚང་ཟེར་གྱི་བཟོ་ག་དེང་སང་ར་ཡོད་གི་མོ་ར། དེའི་ནང་ཆེན་གི་བླངས་ཡོད་བླ་མ་ཡིས་དེ་ཡི་དུས་ད་སྔོན་ནས་རྗེས་དྲན་གི་ད་མཚན་དྲངས་མཁན་པོ་ཡིན་ཟེར་དེ་མོ་མང་ང་གི་གསུངས་ཡོད། དེ་ཡི་སྟེང་མཛད་ནས་ད་ཆི་ཟིག་རེད་ཟེར་རྒྱུ་ན་རྔ་བ་གི་རྒྱ་སྟོད་གི་མཚན་དྲངས་མཁན་པོ་ཡང་སྤྲུལ་རེད་ཟེར། སྔ་ན་ད་ལྟ་ཅིག་ཅང་ཏུང་ཆ་ཚིག་ས་ལི་བ་ཆ་ཚིག་ད་ཕྱོགས་བ་སོང་དེ་ཡིན་ནོ། ད་ཆེ་བོ་ཟེར་ར་ཡོང་རྔ་བ་ཕྱོགས་གི་དེ་ཡི་ད་ཁོང་ག་མཚན་དྲངས་མཁན་པོ་ཡིན་ཟེར་དེ་མོ་སྐྱེ་རྟགས་ཅན་ཡ་མཚན་ཟིག་ཡོད་གི། ཧོར་ནང་ཆེན་ན་དེ་མོ་ཟིག་ཡོད་གི་ཟེར། དེ་ནས་རིམ་གྱིས་ད་རྔ་བ་གི་ད་གི་རྒྱ་སྟོད་ད་འདི་སོང་བློ་ཡི་དེ་ཡི་ཡོང་ནི་རེད་ཟེར་གོ། དེ་ཡི་ད་བླ་མའི་སི་ར་བཙལ་ཡི་ཡོང་རྒྱུ་དེ་མོ་གི་ལུང་བསྟན་ཟིག་ཡོད་ཟེར་ནོ་དེ་གི་ལོག་སོང་ནི་རེད། ད་མཚན་དྲངས་མཁན་པོ་དེང་སང་གི་ཆེ་བ་ལུང་མཚན་དྲངས་སང་ཅན་པོ་མཚན་དྲངས་དགོན་པའི་མཚན་དྲངས་སང་དེ་རེད། ཧོར་ནང་ཆེན་དུ་བླ་མ་ཞུས་ཞེས་མཚན་དྲངས་མཁན་པོའི་ཡང་སྤྲུལ་དུ་ཐག་བཅད་པའི་རྔ་བའི་རྒྱ་སྟོད་ནས་ཧོར་རྒྱ་སྟོད་ཀྱི་ཧོར་ལས་བློས། དེའི་མྱི་རྩ་རྣམས་ཅུང་མ་མཐུན་པས་ཉིད་ཚ་ཁོར་ཕེབས། ཆར་འབེབས་སྐྱོད་ལ་མངའ་བརྙེས་པས་དམ་པ་རྒྱལ་པོ་བློན་འབངས་རྣམས་ཀྱིས་བཀུར་ཟེར། ད་ཆེ་བོ་དེང་སང་གི་ཚ་ཁོ་གི་དམ་པ་ཅན་པོ་ཡོད་གི་མོ་རེད། ཨོ་ཡ། བློན་འབངས་བཅས་ཀྱིས་བཀུར། རྒྱལ་པོའི་མི་སྣས་རྔ་བར་བཅའ་སྟེ། ནང་ཆིངས་ཡིག་དན་ཅན་བཞག་ཅིང་སླར་དབའ་བཞེད་དུ་བྱོན་དགོས་བྱུང་། རིམ་གྱིས་དཔོན་མི་འགྱུར་དང་རྒྱལ་མཚན་གྱིས་བླ་མར་བཀུར་བས་ཟེར། ད་དཔོན་མི་འགྱུར་ཟེར་གོ་ནོ་འདི་ཆེ་བོའི་སྟོད་མ་གི་དཔོན་པོ་རེད། རྒྱལ་མཚན་ཟེར་གོ་ནོ་འདི་སྨད་མ་གི་དཔོན་པོ་རེད། གཉིས་ཀ་དཔོན་གཉིས་ཀ་ཧ་གཅིག་རེད། མི་འགྱུར་དང་རྒྱལ་མཚན་གྱིས་བླ་མར་བཀུར་བས། དབའ་ཞུ་དཔོན་ཁག་སོ་སོའི་མངའ་ཞབས་དང་། དངུལ་རྭ་མཛོད་དགེ་བཅས་ལ་འཕྲིན་ལས་རྒྱས་ཟེར། ད་འདི་ཨར་ཅན་འདི་མ་ཅི་ཁུག་འདི་ཚ་འཕྲིན་ལས་རྒྱས་ནོ་དེ་རེད། པཎ་ཆེན་བསྟན་པའི་ཉི་མར་ཞུས་ཏེ་ཆོས་སྡེ་འདི་བཏབ། པཎ་ཆེན་བསྟན་པའི་ཉི་མ་ཞུས་ཆོས་སྡེ་འདི་བཏབ་ནི་ཟེར་གོ། དགོན་པའི་མཚན་ཀྱང་པཎ་ཆེན་མཆོག་ནས་གནང་། དགོན་འདིའི་གྲྭ་མང་ལ་སྔ་ཕྱིར་དབང་ལུང་རྗེས་གསུམ་མང་དུ་གནང་། ཟང་ཟིང་གི་སྐྱོན་ཁུར་སྐུ་ཚེ་དང་སྙོམས་པར་བསྒྲུབས། རྗེ་ཉིད་ཀྱིས་མཆོད་ཡོན་གྱི་ཐུགས་བཞེད་བཞིན་དབའ་ཞུ་སྟོད་སྨད་ཀྱི་ཁྲི་པ་སྒང་ཁ་སྤྲུལ་པའི་སྐུས་མཚམས་སྦྱོར་ཞུས་ཏེ་བཀྲ་ཤིས་འཁྱིལ་དུ་ཀུན་གཟིགས་མཆོག་ལ་དགོན་པ་ཕུལ་ཟེར། ད་ཨ་ལགས་སྒང་ཁ་སང་ཟེར་གྱི་བཟོ་ག་དེའི་ཐ་སོ་གི་འདི་ཨོར་ཀི་ད་གི་བླ་བྲང་གི་དེའི་ཐ་སོ་ར་ཙི་གེ་ཟིག་ཡོང་ནི་རེད། འདི་དབའ་ཞུ་སྟོད་སྨད་གི་བླ་མ་ཡིན་གོ་གི། ཁྲི་པ་ཡིན་གོ་གི། དེའི་བར་ནས་ད་ཆི་ཟིག་རེད་ཟེར་གྱི་ན་མཚམས་སྦྱོར་ནས་འགྲོ་ཡི། དེ་ཡིས་ད་བླ་བྲང་གི་དགོན་ལག་གི་ལོག་སོང་ཟེར་གོ་གི། དགོན་པ་ད་གི་བླ་བྲང་གི་དགོན་གོ་བླ་བྲང་ང་མགོ་བཏགས་ད་ཡི་ཟིག་ཟེར་གོ། མཆོད་ཡོན་སོ་སོར་གཏམ་དྲུག་གོས་སོགས་བདག་རྐྱེན་བབ་མཐོ་བ་དང་། འདུ་ཁང་སྟེང་དུ་འགན་འཛིན་རམ་མཆོད་རྫས་ཀྱི་རྒྱུར་གོས་ཆེན་མདོག་སྣ་ཚོགས་ཡིག་མང་བོ། རྒྱུད་གྲྭ་གསར་ཚུགས་ལ་བཀོད་ཁྱབ་དང་སྨད་རྒྱུད་དང་སྒོ་བསྟུན་པའི་བཅའ་ཡིག་ཀྱང་གནང་ཟེར། ད་རྒྱུད་པ་གི་ད་གི་ཨ་ཆེ་བོ་ད་གི་ཕྱག་ལེན་ད་དུ་ཚིག་དུ་ཡི་ཟིག་དེ་རྗེས་རྗེ་དེ་ཉིད་ཆོས་གཉེར་གྱིས་ཕེབས། དགོན་པར་མང་འགྱེད་དང་དགའ་གྲོང་ལ་ཆོས་བཀའ་ཅི་རིགས་སྩལ་ཏེ་བཀའ་དྲིན་ཚད་མེད་པས་བསྐྱངས། དེ་ནས་བཟུང་དཔོན་སློབ་རིམ་བསྐོས་ཀྱིས་རྒྱུད་ཀྱི་འཆད་ཉན་སྐྱོང་བཞིན་པར་ཡོད་ཟེར། ད་མཚན་གྲགས་སང་རིམ་བྱོན་གི་སྐྱོང་གོ་ནོ་དེ་རེད། འདི་དང་ཉེ་བར་བཀྲ་ཤིས་འཁྱིལ་གྱི་དགེ་བཤེས་མཁས་བཙུན་འཛོམས་པ་མཁས་མཐའ་ཚུལ་ཁྲིམས་དར་རྒྱས་ཀྱི་རི་ཁྲོད་ཟེར་གོ། ཞྭ་ཤུལ་སང་གི་ཐོག་དང་བོ་རེད། མཁས་མཐའ་ཚུལ་ཁྲིམས་དར་རྒྱས། ཨ་ཆེ་བོ་ད་གི་མདོ་སྡེ་པ་དང་འདི་སོགས་འབྲེལ་བ་བརྩམས་ནས་བླ་བྲང་བཀྲ་ཤིས་འཁྱིལ་གི་དགེ་བཤེས་མཁས་བཙུན་བཟང་གསུམ་འཛོམས་ནོ་དེ་མོ་ཡིན་ཟེར་གོ། འདི་རི་ཁྲོད་འདི་ཡོད་ས་བོ་དེང་སང་གི་ཞྭ་ཤུལ་དགོན་པ་ཡོད་ས་བོ་འདི་ཡིན་གི་མེད་གི། དེང་སང་གི་ཤང་ཡོད་ས་བོ། ཨོ་དེའི་དུ་ཟིག་ཡིན་གོ། གང་ན་དེ་ན་ཅང་ད་དེ་ཤུལ་ར་ད་གི་ཤེས་ཡ་ཟེར་གོ། དེ་ག་ད་དེའི་རི་ཁྲོད་ཡོད་ཟེར་གོ། དེར་ཉིད་ཀྱིས་གཏེར་ནས་བཏོན་པའི་རྟ་ཕྱག་ཁྱུང་གསུམ་གྱི་རྡོ་སྐུ་རང་བྱོན་བཞུགས་ཟེར། ད་དེང་སང་ཞྭ་ཤུལ་དགོན་པའི་ནང་ན་རྟ་ཕྱག་ཁྱུང་གསུམ་གི་སྐུ་ཟེར་བྱིན་ཅན་ཟིག་མཇལ་རྒྱུ་ཡོད་ནོ་དེ་རེད། འོ་དེ་ད་གི་མཁས་མཐའ་ཚུལ་ཁྲིམས་དར་རྒྱས་གི་གཏེར་ནས་བཏོན་ནི་ཡིན་གོ། མདོ་སྔགས་རིག་གནས་ཐམས་ཅད་ལ་མཁས་པའི་ཟིན་བྲིས་སྐོར་རེ་གཉིས་དང་། ཟིན་བྲིས་སྐོར་ཆ་རེ་ཡོད་གི་ཟེར་ནོ། རེ་གཉིས་ཟེར་ནོ་དེ་62ཡོད་གི་ཟེར་ནོ་མ་རེད། རེ་གཉིས་ཟེར་ནོ་རྡོག་ཆ་རེ་ཡོད་གི་ཟེར་ནོ་དེའི་དོན་རེད། བསྡུས་འགྲེལ་བའི་དོན་གསལ་བའི་ཉིན་བྱེད་སྐལ་ལྡན་འཇུག་ངོགས་ཤེར་སྙིང་འགྲེལ་བ་སོགས་བརྩམས་ཟེར་གོ། མདོ་སྡུད་པའི་འགྲེལ་བ། ཤེས་རབ་སྙིང་པོའི་འགྲེལ་བ། འོ་དེ་སོགས་ཡོད་གི་ཟེར། བཀའ་ཆོས་མང་དག་གནང་ཟེར། ད་འདི་སོགས་དཔེ་རྒྱུན་དང་འདི་བླ་བྲང་གི་ད་གི་དཔེ་མཛོད་ད་དེ་ན་ཨེ་ཡོད་ད་མ་གཏོགས་ད་དེང་སང་ཅང་ཕལ་ཆེར་ཡོད་གི་མེད་ཀ་རེད། ད་འདི་ཡོད་ནོ་མ་དེ་དཔེ་རྒྱུན་ད་དེ་ཅང་ལག་ན་ཡོད་ས་མེད་ཀ་རེད། ང་ར་གསལ་འགྲེལ་བྱ་གི་ད་ཅང་མ་ཤེས་ད། ད་ལྟ་སྐྱེ་རྒྱུ་ཅང་ཡོད་ཟེར། ད་སྐྱེ་རྒྱུ་ཡོད་ནི་མི་ཚད་ཞྭ་ཤུལ་མཁས་ཆེན་སང་རེད། དེ་བས་ད་གི་སྤྲུལ་སྐུ་ཞྭ་ཤུལ་ངག་དབང་བསྟན་པའི་རྒྱ་མཚོ་ར་མ་ནས་རྟོགས་བརྗོད་ཀྱི་འགྲེལ་བ་རྩོམ་གི་འདུག་ནོ་གསུང་འབུམ་ཅན་པོ་དེ་བ་རེད། དེ་མཚོན་པའི་ད་ཨ་ལགས་ཞྭ་ཤུལ་སང་སྐུ་ཕྲེང་རིམ་བྱོན། འོ་དེ་རེད། དགེ་བླ་མ་བློ་བཟང་དར་རྒྱས། རི་ཁྲོད་པ་གྲགས་ཅན་མཐའ་ཡས་སོགས་བུ་སློབ་རྣམས་ཐུགས་དམ་གོང་འཕེལ་དུ་གནས་ཟེར། དེ་སོགས་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན། ཞྭ་ཤུལ་གི་ད་གི་འདི་ཆི་བོ་ད་གི་ཞྭ་ཤུལ་རི་ཁྲོད་གི་དེའི་ཐ་སོ་གི་ད་ཅིག་ལྕགས་ཅན་གི་རི་ཁྲོད་པ་ད་དེ་མོ་ཡིན་གོ། ཀོང་སྟོད་སྨན་འགྲམ་གྱི་གསེར་ལུང་དུ་རི་ཁྲོད་བཀྲ་ཤིས་དར་རྒྱས་གླིང་ནི་ཟེར། ད་འདི་ད་ཁི་ཤ་དགོན་ཆགས་ཟེར་རྒྱུ་དེ་རེད། ཨོ་ཡ་འདི་ཡོད་ནི་རེད། ཆི་བོ་དུས་ཚིགས་གི་ཐོག་དང་བོ་དེ་ཡི་ད་ཅིག་རང་ང་ད་ཆི་བོ་དེ་གི་སོང་བས། རྒད་པོ་ཆེ་བོ་དེ་དེ་དུས་ཚིགས་གི་སྙིང་རྗེ་ཁག་པོ་ནི་མ་རེད། དཔེ་ཆ་ལྟ་མི་ཐུབ་གི་མོ། དཔེ་ཆ་ལྟ་རྒྱུ་གི་ནུས་པ་མེད་གི་མོ། སོང་ཡིན་ད་ཨ་རོ་ཆི་ཟིག་ཡིན་ནི་རེད་ཟེར་གི། ད་འདི་ན་གི་དགོན་པ་ཟིག་རྙིང་བ་ཟིག་འདི་གནའ་གནའ་ཟིག་གི་ཡིན་སོ་གི་ཟེར། ཅིག་ཅག་དེ་མིན་ཟེར་གྱི་མི་གཅིག་ག་མི་ཤེས་གི་མོ། ད་ཡིན་རྒྱུ་ཁེ་རེ་གནའ་གནའ་ཟིག་གི་ཡིན་ནི་མ་རེད། རྒྱ་མཁན་པོ་གྲགས་པ་རྒྱལ་མཚན་གིས་བཏབ་ནི་རེད། ཨ་ཆོ་ད་གི་རྒྱ་མཁན་པོའི་རྣམ་ཐར་ན་ར་ཡོད་ནི་རེད། ད་གི་ད་འདི་རེད། ཨ་ཆོ་འདི་ན་ར་ཡོད་ནི་རེད། དེ་མཚོན་པའི་དེ་ཀུན་མཁྱེན་གི་རྣམ་ཐར་ན་ར་སྐྱེས་བུ་གསུམ་གི་གཏོར་བསྔོས་ད་དག་གསུངས་ནི་རྒྱུ་མཚན་ད་དུ་ཡོད་ནི་རེད། གུང་ཐང་འཇམ་པའི་དབྱངས་དང་རྣམ་པ་གཉིས་ཀ་འདི་ཡི་དེ་ཡི་བཏབ་ནོ་ཡོད་ནི་རེད། ད་གི་ད་འདི་ད་ཨ་ཆོ་ད་གི་འདི་སྦྱིན་བདག་ཡེད་གི་འདུག་ནོ་འདི་ད་མི་ཐ་ཀོང་པོ་ཡིན་ནི་རེད་ཟེར་གོ། དེ་དུས་ད་མི་ཐ་གི་མཚེར་ཟེར་གྱི་མི་ཐ་དེ་ན་ཡོད་གོ། དེ་ན་ཡོད་གོ། ཀོང་སྟོད་སྨན་འགྲམ་གསེར་ལུང་དུ་རི་ཁྲོད་བཀྲ་ཤིས་དར་རྒྱས་གླིང་ནི་རྒྱ་མཁན་པོ་གྲགས་པ་རྒྱལ་མཚན་གྱིས་ཐོག་མར་གནས་གཟིགས་མཛད། ཀུན་གཟིགས་ཡབ་སྲས་ལ་ཞུས་པར་བླ་བྲང་སྐུ་མདུན་ནས་ཐུབ་སྐུ་དང་གུང་ཐང་འཇམ་པའི་དབྱངས་ཀྱིས་རྒྱ་བོད་ས་འདུལ་དུས་ཀྱི་སྒྲོལ་དཀར་གསུང་བྱོན་མ་བསྟན་བཀའ་ཡག་གནང་ཟེར། གུང་ཐང་བསྟན་པའི་སྒྲོན་མེས་དེ་སོགས་བསྟན་བཀའ་ཡག་གནང་ཟེར། བརྒྱུད་པ་བླ་མ་ཆེ་འབྲིང་ཆུང་གསུམ་དུ་གྲགས་པ་དཔོན་གསུམ་ཡོད་པའི་ཆུང་བ་ལ་ཡང་རྡོ་གྲུབ་ཆེན་གྱི་གནས་འདིར་དགོན་པ་འདེབས་པའི་ལུང་བསྟན་ཡོད་པའི་མཐུན་རྐྱེན་བསྒྲུབས། འདི་བས་ཧོར་བྲག་མགོ་ས་འདིར་སྐྱེས་དུས་སྐྱེ་བོ་ཕོ་མོ་3000་ཐུབ་འོག་ཏུ་འཁོར་བ་ལ་དྲིན་དུ་བྱས་པས། བྱས་པ་ནས་བཟུང་ཕྱག་བྱེད་ཀྱིས་མང་མི་སྲིད་པའི་ནུས་ལྡན་དུ་བརྩི་ཟེར། ཧོར་བྲག་མགོ་ནས་དེ་རིང་ས་འགུལ་ཡོང་བས། ད་འདིའི་སྟེང་ནས་ར་ཨ་ཆོ་ད་ཡིག་ཐོག་ག་ད་གི་ང་ན་ས་འགུལ་ད་དེ་གནས་ཚུལ་བཀོད་ནི་མེད་ནོ་མིན། འདི་སོ་ད་རྒྱུ་ན་ར་ང་ན་ས་འགུལ་ངར་བ་ཡོང་ནི་རྟགས་རེད་མོ་ར། ཨོ་ད་གི་ད་ས་གི་ཁ་འོག་ག་སྐྱེ་བོ་མོ་3000་ནི་འདྲ་ཟིག་ས་གི་ཁ་འོག་ག་མནན་བཞག་ཟེར། ད་ཅིག་གི་ས་འགུལ་ཡ་མཚན་ཡོང་ཟིག་མ་བཏང་སང་ར་དེ་མེད་ན་འཇི་མྱོང་ག། དེ་མོ་གི་ས་འགུལ་ཆེན་པོ་ཡོང་ནོ་འདི་སོ་ར་ད་གི་ཤེས་ཐུབ་གི། འདི་བས་ད་ཆི་ཟིག་རེད་ཟེར་རྒྱུ་ན་དྲིན་འདིར་ཡིས་ད་གི་ནི་ད་ཤག་ཤི་ད་དེ་མོ་གི་མྱིང་མེད་ནོ་དེ་མོ་གི་ལོག་ཟིག་ཟེར་གོ་གི། རྡོ་བླའི་ཙན་དྲ་གོ་མི་སོགས་ཀྱི་སྐྱེ་བར་ལུང་བསྟན་པ་དེ་ཉིད་ཀྱི་གནས་བརྟན་དང་ཟེར། རྡོ་བླ་ཟེར་གོ་ནོ་རྡོ་གྲུབ་ཆེན་ཟེར་གོ་ནི་རེད། དེ་ད་གི་འདི་བརྒྱུད་པ་བླ་མ་ཆེ་འབྲིང་ཆུང་གསུམ་གི་ཆུང་བ་འདི་སློབ་དཔོན་ཙན་དྲ་གོ་མིའི་སྐྱེ་བ་ཡིན་ཟེར་ལུང་བསྟན་ནོ། དེ་གནས་བརྟན་ཡིན། ལྔ་བའི་མཁྱེན་པ་ཅན་དགེ་བསྐོས་ཡིས་རི་ཁྲོད་ཚུགས་ཟིག་ཟེར་གོ། ཕྱི་མ་འདི་མངོན་ཤེས་གསར་བཞེངས་འདིའི་རྟགས་ངོ་མཚར་བ་ཅིག་བྱ་ཟེར། ད་འདི་ཙ་གི་ཙི་གི་ཡོད་ནི་རེད། ང་ན་ད་གི་ཧོར་གཙང་འཇིགས་མེད་བསྟན་པའི་ཉི་མ་དེ་འཁྲུངས་དུས་ར་དབུས་ལམ་ནས་བླ་མ་སེང་གེ་མཚན་ཅན་གི་ད་གི་སྤྲུལ་པའི་བཀོད་པ་བསྡུས་ཡིས་དེ་ཡིས་ཁོང་ག་འདི་ཚ་ཟིག་ག་འཇོག་རྒྱུ་ཟིག་བུད་ཐལ་ཟིག་དེ་མོ་ཟིག་ནོ། དེ་མོ་ད་གི་འདི་ཡོད་ནི་རེད། ལྔ་བའི་མཁྱེན་པ་ཅན་ཟེར་རྒྱུ་དེ་ད་གི་འདི་ཟིག་ཡིན་གོ། སྔོན་ཆད་ན་ཐོགས་པ་མེད་ནི་དེ་མོ་ཟིག་ཡིན་གོ། བཀྲ་ཤིས་འཁྱིལ་གྱི་དགེ་བཤེས་རྩེར་སོན་ཐེ་བོ་བློ་བཟང་ཤེས་རབ་ཀྱིས་གསོ་སྦྱོང་གི་ཕྱག་ལེན་བསླབས། འདི་དབུས་ཀྱི་རྒྱུད་སྟོད་ཡུན་རིང་འགྲིམས་པ་ཨ་ཚབ་བླ་མ་གདན་དྲངས་ཏེ་སྔགས་ལ་སྦྱངས། མདོ་སྔགས་ཀྱི་དཀའ་གནད་དུ་མ་དྲིས་པའི་ལན་ལ་མགུ་བའི་བསྔགས་བརྗོད་ཆེ་ཟེར། འདི་བ་དེ་མོ་ཟིག་ཡིན་ཟེར་གོ། ཨ་ཚབ་བླ་མས་ཝ་ནམ་སེར་སྡེ་ལ་འཇིགས་བྱེད་བདག་འཇུག་ཚུགས་ཟེར། ཨ་ཚབ་བླ་མ་དག་གོ་འདི་ད་འདི་རེད། འདིའི་ངོ་ད་གི་ནུར་མ་གི་ཝ་ཤུ་གི་འདི་ཡོང་ང་ནོ་འདི་རེད། མདོ་སྨད་ཆོས་འབྱུང་ངོ་ཡོང་ནོ་འདི་རེད། ཨ་ཚབ་བླ་མ་ཟེར་རྒྱུ་ཟིག་གི་ཝ་ནམ་སེར་སྡེ་འཇིགས་བྱེད་གི་བདག་འཇུག་ཚུགས་ཟིག་ཟེར། དེ་དུས་དགོན་པ་མེད་གི། ནུར་མའི་དགོན་པ་མེད་གི། སེར་སྡེ་རེད། ཕྱག་རྡོའི་ཐུགས་དམ་ངོ་མཚར་ཅན་ལ་བཞུགས་ཟེར། ཨ་ཚབ་བླ་མ་ཟེར་གོ། གཞན་ཡང་རྡོ་རམས་པ་བློ་བཟང་ཤེས་རབ། ཀུན་མཁྱེན་བར་མའི་དངོས་སློབ་མཚན་བརྗོད་འབུམ་གསུང་བ་དཔལ་མཚོའི་བླ་མ། བཀྲ་ཤིས་འཁྱིལ་གྱི་བུ་རྗེའི་བླ་མ། ལྷ་མོའི་གྲྭ་བ་སྟག་བླ་མ་སོགས་གྲྭ་བགྲེས་སྐུ་ཡོན་ཅན་འགའ་བྱུང་ཟེར། རི་ཁྲོད་འདིའི་ནང་ང་། དཔལ་མཚོའི་བླ་མ་ཡང་ཐུགས་དམ་གྱི་ཕྱག། རྒྱ་མཁན་ཆེན་ནས་མི་ཏྲ་100་རྩ་སོགས་བཀའ་ཆོས་མང་དག་གནང་ཟེར། རྒྱ་མཁན་ཆེན་གི་ད་འདི་ཕྱི་གི་ཅིག་ཡར་རྒྱས་ཨེ་ཡོང་ང་། ད་ཐུགས་སྨོན་ད་དེ་མོ་གནང་། ཁོང་རིག་སོང་བས་འདི་ནས་མི་ཏྲ་100་རྩ་གནང་། རྒྱ་མཁན་པོ་གྲགས་པ་རྒྱལ་མཚན་རེད། ད་དེ་མོ་གི་མཁས་ཆེན་རེད་མོ། ད་གི་ཀུན་མཁྱེན་འཇིགས་མེད་དབང་པོ་ངོ་ན་སྐྱོང་ཁུར་རེད། གྲྭ་ས་སློབ་གཉེར་ར་ངོགས་འཇོག་ཏུ་བ་རེད། གཟིམ་ཁང་བུ་སྤྱིར་རྫས་སྦྱིན་རྒྱ། དུས་བཟང་གི་ཐེབས་ཀྱི་ཕོན་ཆེ་བ་བཞག། ཁུ་ཤ་སྐུ་སྐྱེ་ཟེར་བ་ལ་རི་ཁྲོད་བསྟད་ཟེར། ཁུ་ཤ་སྐུ་སྐྱེ་ཟེར་གྱི་བཟོ་ནོ་ད་ཆོས་བདག་ཞིག་ཟེར། དེ་ཡིས་དེ་ད་གི་རྒྱ་མཁན་པོ་ཆོས་བདག་ཞིག་ཟེར། དུ་བ་ལྟ་དུས་འདི་བ་ཆུང་དུས་ནས་ཉིད་ཀྱི་རྩར་བླངས། གངས་ཀྱིས་དོ་དམ་མཛད། ཁུ་ཤ་དགོན་པར་བཞག་ཅིང་། ཁོང་འདིར་རྒྱུན་བཞུགས་མ་བྱུང་བས་ད་ལྟ་སྟོང་ཟེར། ད་ཁུ་ཤ་སྐུ་སྐྱེ་འདུག་མ་ཐུབ་བ་སྟོང་སོང་ཟེར། འདི་སྔོན་ན་འདི་མི་ཟིག་མི་ཡོད་ནི་མ་རེད། ད་འདི་སྟོང་སྐྱེ་པོ་ཆུ་ངག་རྒྱུ་ན་མང་བཤད་རྒྱུ་ཡོད་གི། ནད་ཡམས་ཟིག་ངན་པ་ཟིག་ཡོང་། དེ་མིན་སྟོང་སོང་ནི་རེད་ཟེར། ད་ལྟ་ཁོང་སྔོན་ཟིག་གི་ནས་བཤད་རྒྱུ་ཡོད་གི། ཡིན་རྒྱུ་ད་ཟ་ནས་མི་ཐ་དཀོན་ཅང་ཨ་ནོ་དེ་རང་འབྲེལ་བ་ཡོད་གི་བསམ་ཁྱེད་ཟེར། ད་སྦྱིན་བདག་མེད་སོང་ཟིག་མོ་རེད། ཁུ་ཤ་སྐུ་སྐྱེ་ཟེར་རྒྱུ་འདི་རང་མི་ཐ་ཡང་འབྲེལ་བ་ཡོད་ནི་ཟིག་ན་ལ་ཐང་མེད་གི། ད་ཤི་ད་ར་ད་སྟོང་སྐྱེ་པོ་འདི་མི་མང་ང་ཟིག་གི་སྟོང་སོང་ཟིག། ད་དགོན་པ་འདི་ཤུ་ཡོད་གོ་གི་བཏང་སོང་། ད་ར་ད་འཇོ་འཇོ་ཧོན་དར་ཀ་ནི། ད་གི་རླངས་འཁོར་ད་དུ་མི་ཐར་ནི་དེ་མི་ཟེར། ད་གི་ང་ཐང་མ་ཆ་ཙི་ག་ཚར་དྲ་ཡ་ད་ད་རུང་འཇོ་མ་ཐུབ། ཡ་ཐོག་ཟ་འཇོ་གོ་གི་བསམ་དོ། འོ་དེ་མི་ཟེར། ཨ་ཆེ་བོ་ད་གི་འདི་དེང་སང་གི་སློབ་གཙོ། འདི་དཔེ་ཆའི་རྣམ་དག་ཡོད་ནོ་ཚེ་རིང་བཀྲ་ཤིས་འདི་ཅང་པོ་ངི་ན་ཁོ་ཆུང་དུས་ངི་ན་ད་སོང་ནས་ལུག་འཚོ་ཡིན་འདུག་ས་བོ་རེད་ཟེར་གོ། ས་མཉམ་པོ། ད་ཅིག་ཆེ་བོ་ཅིག་འདྲེ་ད་མི་མིན་ད་དེ་མི་ཡོད་ཟེར་ས། དེ་མི་གི་ས་ཟིག་ཡིན་ནི་རེད་ཟེར་གོ། དེ་མི་ཟེར་གོ། དེ་མི་ཟེར། ལྕམ་མདོ་དང་ཉེ་བར་ཟེར། ད་ལྕམ་མདོ་ད་དེའི་མཚམས་ད་ན་མཚམས་རང་ཡོད་ནི་རེད་ཟེར། འདིར་བླ་མ་བླ་བྲང་ནས་གཏོང་སྒོ་མང་དགེ་བཤེས་གསན་རྒྱ་ཆེ་བ་ཆེ་ཞིང་གསར་རྙིང་གི་ཆོས་རྒྱུན་མང་དུ་སྤེལ་འགའ་སྐུ་ཞིང་ངག་དབང་ཆོས་འཕེལ་བས་འདི་ཕྱོགས་ཀྱི་སློབ་མ་མང་བོ་སྐྱོང་བཞིན་ཡོད་ཟེར། འདི་བ་རྣམ་ཐར་གཙོས་ཨ་བརྟན་གྱི་མཛད་ནི་ཡོད་ནོ་དེ་རེད། ད་འདི་ག་ད་ཆོག་ནོ་བཤད་དོ། དེ་རིང་ད་འདི་ག་མཚམས་མེད།